ད་ང་ཚོ་ག་བ་སླེབས་ཡོད་རེད་ཟེར་ན་ད། བཤེས་གཉེན་བསྟེན་ཚུལ། ཨོ་ད་ག་བ་སླེབས་ཡོད་རེད་ཟེར་ན་ད་ལྟ་འདི་ད་ས་བཅད་འདིར་ད་ངས་མར་བསྐྱར་བཤད་ཅིག་བྱས་རེད་བ། ད་ས་བཅད་དྲུག་དེ་ངེས་པ། ས་བཅད་དྲུག་དེ་ཡག་པོ་ངེས་སོང་ན། ཨ་ནི་ག་རེ་ཟེར་དགོས་རེད། དེ་དུས་ཨོ་སྒོམ་སྐྱོན་ཡོང་དུས་སང་ཉིན་སྒོམ་སྐྱོན་ཡོང་དུས་ཨ་ནི་ཕན་གྱི་རེད། ཨོ་དེ་ས་བཅད་དྲུག་དེ་ག་རེ་ཟེར་ན། ཨོ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། ཨ་ནི་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི་དོན་བསྡུ་བ། ཨོ་དོན་བསྡུ། Conclusion། ཨོ་དེ་འདྲ་བྱས་ནས་དྲུག་འདུག་བ། ས་བཅད་དྲུག་དེ་ས་བཅད་དྲུག་དེ་ངེས་གནང་དགོས་རེད་ད། ས་བཅད་དྲུག་དེ་ངེས་སོང་ན་ཨ་ནི་སང་ཉིན་སྒོམ་སྐྱོན་དུས་ཨ་ནི་ལས་སླ་པོ་ཡོད་རེད། ས་བཅད་དྲུག་དེ་མར་གྲངས་ཀ་བགྲངས། ཨ་ནི་འདུག་བྱས་ནས་འདུག་སྐྱོན་ཡ་རེད། དེ་བྱས། ད་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ལ་ཨ་ནི་ཁྱད་ཆོས་10་ཡོད་པ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེ་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ཨོ་10་བྱས། ད་དེ་ནས་ཨ་ནི་ག་རེ། ཨོ་སློབ་མའི་མཚན་ཉིད་དེ་ལ་ཨ་ནི་ཁྱད་ཆོས་ལྔ་ལྡན་ཡིན་པ། རྩ་བ་བྱས་ན་གསུམ་བྱས། ཨ་ནི་དེ་ག་ལ་འགྲེལ་པའི་གི་གཉིས་སྣོན་པའི་སྐྱོན་བྱས། ཨ་ནི་ཨོ་ག་ས། གཟུར་གནས་བློ་ལྡན་དོན་གཉེར་བ། དོན་གཉེར་བའི་ཉན་པོ་ནུས་ཀྱིས་བྱ་བ་ཤེས་གཉིས་བྱས། ཨ་ནི་དེ་ག་ནི་ཆོས་དང་ཆོས་སྨྲ་བ་ལ་གུས་པ་བྱས་རེད་བ། ཆོས་སྨྲ་བ་བྱས་ན་དགེ་རྒན་ཟེར་བ། ད་དགེ་རྒན་ཆོས་སྟོན་མཁན་དགེ་རྒན་ལ་གུས་པ་དང་། ཆོས་དང་ཆོས་དེ་འདྲའི་གི་ཨ་ནི་ཆོས་གསུང་མཁན་གྱི་དགེ་རྒན་དང་གུས་ཞབས་ཡོད་པ་དང་། ཨ་ནི་དེ་ག་ལ་ཨ་ནི་ག་ཡིད་གཏོད་པ། ཆོས་ཉན་ཆོས་གསན་དུས་ག་ལ་ཨ་ནི་ཡིད་གཏོད་པ་དེ་ལ་ཡིད་གཏད་པ། ད་ཁ་སོགས་ལ་དྲན་པ་གཏད་པ་རེད་བ། ཁ་ཡང་མིག་ཡང་བྱས་པ་མ་ཡིན་པ། ཨོ་དེ་འདྲ་ཟེར་བ་ད། དེ་བྱས་ནས་ད་གང་ཅི། ཨོ་དྲུག་བྱས་རེད་བ། དྲུག་བྱས། དྲུག་ས་ག་ས། ལྔ་བྱས་རེད་བ། ད་བསྟེན་བྱ་དགེ་བའི་མཚན་ཉིད་ཀྱི་མཚན་ཉིད་བྱས། ཨེ་ནི་བསྟེན་བྱའི་སློབ་མའི་མཚན་ཉིད་བྱས། ད་དེས་དེ་ཇི་ལྟར་བསྟེན་པའི་ཚུལ། ད་དེས་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་དེ་ལ་སྤྱིར་བཏང་བྱས་ན་ས་བཅད་གསུམ་ཡོང་གི་ཡོད་རེད། ས་བཅད་གསུམ་དེ་ཕར་བཞག་ས་བཅད་གསུམ་དེ་བཞག་ནས། ཨ་ནི་ག་སོགས་རེད་འདི་རེད། ཨོ་ས་བཅད་གཉིས་སྒང་ལ་ཕར་གཙོ་བོ་གནང་བཞག་འགྲིག་པ་རེད། ད་གཉིས་དེ་ག་རེ་ཟེར་ན་འདི་རེད། རྩ་བ་དད་པ་སྦྱང་བ་དང་། ཨ་ནི་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། ད་འདི་རེད། ཨོ་དེ་འདྲའི་བྱས། ཨོ་ཡ་ད་དེ་འདྲ་ཡིན་དུས་ད་ཡིན་ད། ཨོ་འདུག་བྱས་ནས་ད། ས་བཅད་དྲུག་དེ་མར་ངེས་པ་བྱས་རེད་བ། ས་བཅད་དྲུག་དེ་ངེས་ནས་ཨ་ནི། ས་བཅད་དྲུག་དེ་ངེས་ཨ་ནི་དེ་ནས་བྱས་ནས་ཨ་ནི་ད་ཡིད་ཤར་བྱེད་དགོས་རེད། ཤར་སྒོམ་བྱས་ནས་རེད་བ། ཤར་སྒོམ་བྱས་ནས་ཨ་ནི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་10་དེ་མར་ཤར་སྒོམ་བྱས། ཨ་ནི་བསྟེན་བྱའི་སློབ་མའི་མཚན་ཉིད་ལྔ་དེ་ཤར་སྒོམ་བྱས། ཨ་ནི་དེ་འདྲས་སུ་མར་ཕྱིན། ད་དེས་དེ་ཇི་ལྟར་བསྟེན་པའི་ཚུལ། ད་སློབ་མས་ཀྱི་བླ་མ་ག་འདྲས་བསྟེན་དགོས་རེད་དེ་འདི་རེད་བ། སློབ་མས་བླ་མ་བསྟེན་ཚུལ་དེ་རེད་བ། ད་སློབ་མས་བླ་མ་བསྟེན་ཚུལ་དེ་ལ་ཨ་ནི་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། ད་དེ་ཡིན་པ། དེ་བྱས། ད་དེ་གཉིས་དེ་ང་ཚོ་རོབ་ཕྱིན་པ་རེད་ད། དེ་བྱས། ད་རྩ་བ་དད་པ་སྦྱང་ཟེར་དེ་སླེབས་ཡོང་དུས་དེ་ནི་ཁ་སང་ངས་ཞུས་པ་ནང་བཞིན་རེད། ད་སོ་སོ་གི་བླ་མ་མང་པོ་ཡོད་པའི་ནང་ནས་བླ་མའི་གཙོ་བོ་གཅིག་རེད་བ། ཨོ་བླ་མའི་གཙོ་བོ་གཅིག་ཡར་གསལ་བཏབ། བླ་མའི་གཙོ་བོ་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཡར་གསལ་བཏབ། ཨོ་དེ་ལ་ཨ་ནི་བཤེས་གཉེན་གྱི་ཆོས་10་ཡོད་བ། དགེ་བའི་བཤེས་གཉེན་གྱི་ཆོས་10་ཡོད་རེད་བ། ཨོ་10་དེ་ཨ་ནི་ག་རེ་ཟེར་དགོས་རེད་ད། བསམ་བཏང་བྱས། ཨ་ནི་དེ་རེ་རེ་ནས་སྦྱར་ནས། ཨོ་བཤེས་གཉེན་དུལ་བ་ཟེར་བ། ཨ་ནི་ཞི་བ། ཉེ་བར་ཞི་བ། ཡོན་ཏན་ལྷག་པ། བརྩོན་ཆེ། ལུང་གིས་ཕྱུག་ཨོ་དེ་འདྲའི་བྱས་ནས་མར་རེ་རེ་བྱས་ནས་ཆོས་10་པོ་དེ་རེ་རེ་སྦྱར་ནས་ཨ་ནི་དད་པ་སྐྱེ་ཐབས་བྱེད་པ་ད། རེད་བ། བཤེས་གཉེན་ལ་དམིགས་པའི་དད་པ་སྐྱེ་ཐབས་བྱེད། ཨོ་དེ་འདྲའི་བྱས། ཨ་ནི་དེའི་གཞུག་དེ་ལ་ཨ་ནི། ཨོ་རེད། ད་དེའི་གཞུག་དེ་ལ་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་ཨང་ཀི་གཉིས་པ་འདྲ་བོ་དེ། དེ་འདྲའི་ཐུགས་བསམ་བཞེས་ན་འགྲིག་གི་རེད། ཨོ་འདུག་བྱས་ཨ་ནི། དེ་འདྲའི་ཅིག་འདི་ལ་ཡང་དེ་ནང་བཞིན་བསམ་བཏང་། ཁ་སང་ཞུས་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་ཆོས་10་དེ་གཅིག་པོ། ཆོས་10་དེ་གཅིག་པོ་མ་ཡིན་པ། ཨོ་ག་སོ་སོ་སོའི་གི་དཔེ། མཐོང་ཐོས་བྱུང་བའི་གི་ད་བླ་མའི་ཡོན་ཏན་ཆེ་ཚག་ཆུང་ཚག་གང་འདྲས་ཅིག་ཡིན་ན་ཡང་དེ་ལ་བསམ་བཏང་ཞིང་དད་པ་སྐྱེ་ཐབས་བྱེད་ཡ་དེ་རེད། ད་གང་ཅི་གཙོ་བོ་དེ་བླ་མ་ལ་སྐྱོན་འདོགས་ཀྱི་བློ་མི་སྐྱེ་བ་བྱེད། སྐྱེ་མ་བཅུག་པ་བྱེད། ཨ་ནི་དད་པ་སྦྱང་ཡ་དེ་རེད་ད། ད་གཙོ་བོ་དེ་རེད་ད། བསྒྲུབ་བྱ་གཙོ་བོ་དེ་ག་རེ་ཟེར་ན། བཤེས་གཉེན་བསྟེན་ཚུལ་གྱི་བསྒྲུབ་བྱ་གཙོ་བོ་དེ་ག་རེ་ཟེར་ན། བླ་མ་ལ་དཔེ་ཆེད་དུ་གཉེར་ནས་སྐྱོན་རྟོག་ཡ་ཞིག་འདུག་བ། ཨོ་སྐྱོན་འཛུགས་བྱེད་ཡ་ཞིག་འདུག་བ། སྐྱོན་བཏགས་བྱས་ནས་ཨོ་བླ་མ་འདི་ལ་འདི་འདྲའི་སྐྱོན་འདུག་འདི་འདྲ་འདི་འདྲ་འདུག་ཨོ་འདི་བསམ་བློ་ཁྱོན་བཏང་རྒྱུ་མེད་བྱས་ད། ད་ཁ་སང་ཞུས་པ་ནང་བཞིན་རེད། ཨོ་བླ་མ་ལ་ཆེད་དུ་གཉེར་ནས་སྐྱོན་འདོགས་ཀྱི་བློ་ནམ་ཡང་མི་སྐྱེ་བ་བྱེད་པ་ད་རྩ་བ་ཉིད་ནས། འདི་བསྒྲུབ་བྱ་འདི་རེད་ད། འདི་བྱས། ད་དེ་ནས་ཨ་ནི་དད་པ་སྐྱེ་ཐབས་བྱ། ད་བླ་མའི་ཡོན་ཏན་ག་རེ་ཡིན་ནའི་ཁ་སང་ཞུས་པ་ནང་བཞིན་རེད། བླ་མའི་ཡོན་ཏན་ཆུང་ཆུང་ཅིག་ཡིན་ནའི་དེ་དཔེ་བསམ་བཏང་བྱས་ཨ་ནི་དད་པ་སྐྱེ་ཐབས་བྱེད་པ་ད་འདུག་བྱས། ད་འགྲིག་སོང་བ། ད་རྒྱལ་བ་རིན་པོ་ཆེ་ལ་འདུག་ཐུགས་བསམ་བཞེས་བྱས་ཨ་ནི་དེ་ལ་ཆོས་བཅུ་དེ་འདུག་ཟེར་རེ་རེ་ནས་སྦྱང་ཡོང་དུས་ནི་དད་པ་སྐྱེ་ཡོང་འདུག་བ། ཨ་ནི་སོ་སོ་གི་བླ་མ་ད་ཨང་གཉིས་པ་ལྟ་བུ་དེ་འདུག་ཐུགས་བསམ་བཞེས་ན་འགྲིག་གི་རེད། དེ་ལ་ཡང་འདུག་ཐུགས་བསམ་བཞེས་ནས་དེ་ལ་ཡང་དེའི་ཡོན་ཏན་བཅུ་དེ་ཆ་ཚང་སྦྱང་ཐུབ་ན་ཡག་ཤོས་རེད། སྦྱང་མ་ཐུབ་ན་ངས་ཁ་སང་ཞུས་སོང་། བླ་མ་རེ་རེ་ལ་སོ་སོ་སོ་ལ་ཡོན་ཏན་རེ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 ་ཡོད་རེད་དམིགས་བསལ་གྱི། འོ་དེ་ཡོན་ཏན་དེ་ཐུགས་བསམ་བཞེས་ནས་ཨ་ནི་དད་པ་སྐྱེ་བ་ད། དད་པ་སྐྱེས་ནས་སེམས་དགའ་སྣང་ཡོང་གི་འདུག་བ། འོ་སེམས་དགའ་སྣང་བྱུང་ན་འོ་ད་དེ་དད་པ་རེད་ཟེར་ཁ་ཅིག་ཞུས་སོང་ཨ། འོ་དེ་ནང་བཞིན་རེད། འོ་དེ་འདྲའི་བྱས། ད་དེ་ནས་ཨ་ནི་འདུག་སེ་མར་རིམ་པས་ཞུས་ནས་ད་དེ་ནས་ཨ་ནི་ཐ་མ་དེ་ལ་ཡ། ཨ་ནི་ད་སོ་སོ་གི་དགེ་བའི་བཤེས་གཉེན་ཡང་དེ་ཐུན་མོང་སྣང་ངོ་ལ་དེ་ནི་དེ་ཐུགས་གཏུམ་པ་དང་རེད་བ། ཨ་ནི་སྐྱོན་དེ་ཆེ་ཡ་ཡོད་མཁན་གྱི་བླ་མ་དེ་ད་བླ་མ་ཅིག་ཡོད་པ་ཡིན་ན་ད་བླ་མ་དེ་འདྲས་དེ་བླ་མ་དེ་ཡ་གསལ་བཏབ། རེད་བ། འོ་གསལ་བཏབ་བྱས་ཨ་ནི་ད་དེ་ལ་ཡ། འོ་ད་དེ་ལ་དད་པ་སྐྱེ་ཐབས་བྱེད་དགོས་ད། རེད་བ། དེ་ལ་དད་པ་སྐྱེ་ཐབས་བྱེད། ད་ངས་ཁ་སང་ཞུས་སོང་ཨ། བླ་མ་ག་འདྲས་ཅིག་ཡིན་ན་ཡང་རེད་བ། བླ་མ་ག་འདྲས་ཅིག་ཡིན་ན་ཡང་དངོས་གནས་ཀྱི་ག་སོ་བླ་མ་དེ་ལ་ཡོན་ཏན་སྣ་གཅིག་མེད་པ་བླ་མ་རྩ་ནས་ཡོད་མ་རེད། འོ་དེ་ཡོན་ཏན་གྱི་ངོས་ནས་བསམ་བཏང་ན་དད་པ་རང་དབང་མེད་པ་སྐྱེ་གི་རེད། འོ་ཁ་སང་ཞུས་སོང་ཨ། འོ་དེ་རེད། འོ་དེ་འདྲས་ཐུགས་བསམ་བཞེས། ད་དེ་ནས་ཨ་ནི་དེ་ནས་ཡོན་ཏན་བསམ་པའི་དད་པ་བྱས། ད་དེ་ནས་ཨ་ནི་ག་རེ། ད་བླ་མ་ཁ་ཤས་ལ་ཡང་དཔེར་ན་བླ་མ་གཅིག་ཡོད་ན་རེད་བ། བླ་མ་ཁ་ཤས་ཡང་དཔེ་ཐུགས་གཏུམ་པ་དང་ཨ་ནི་ཤེས་རྒྱ་ཆུང་བ་དང་དེ་འདྲས་ཀྱི་དཔེ་ད་སེར་སྣ་རྒྱུ་ནོར་ལ་ཞེན་ཆགས་ཆེ་བ་ལ་སོགས་པ་དེ་འདྲས་ཀྱི་སྐྱོན་ཡོད་ན་རེད་བ། དེ་འདྲས་ཀྱི་སྐྱོན་ཡོད་ན། ཡང་བསམ་བློ་ང་རང་འདུག་བསམ་བློ་བཏང་ཡོང་དུས། ཨོ་འདི་ཡིན་འདུག་ག་ས་བཀའ་དྲིན་དྲན་རེད་བ། ཨེ་དད་པ་སྐྱེ་ཡོང་འདུག་བ། བཀའ་དྲིན་དྲན་ནས། ཨོ་བླ་མ་དེ་གིས་ནི་བཀའ་དྲིན་སོ་སོ་ལ་བཀའ་དྲིན་ཆེན་པོ་བྱས་པ་དེ་དྲན་ཡོང་དུས་ཨེ་བླ་མ་དེ་ལ་ལམ་སང་དད་པ་ལྷང་ལྷང་སྐྱེ་ཞིག་འདུག་བ། ཨོ་དེ་རེད། དེ་ཡོད་དུས་ད་གང་བྱས་ཁོ་གཉིས་གཉིས་ཧ་རུ་བ་རུ་ར་བྱས་ནས་མཐའ་སྐོར་རི་སྐོར་ར་བྱས་ནས་དད་པ་སྐྱེ་ཐབས་བྱེད་པ་ད། བླ་མ་ལ་སྐྱོན་འདོགས་ཀྱི་བློ་མ་སྐྱེ་བ་བྱས། ཨ་ནི་སྐྱོན་འདོགས་ཀྱི་བློ་སྐྱེ་ན་ག་རེ་ཡོད་རེད། ཨ་ནི་བླ་མའི་སྐྱོན་ཡོད་རེད་བ། ཨ་ནི་བླ་མ་ལ་སྐྱོན་བླ་མ་ཁ་ཤས་ལ་སྐྱོན་ཡོད་རེད་བ། ཨ་ནི་སྐྱོན་ཡོད་པ་དེ་ཡོད་པ་ཧ་གོ་ན་སྐྱོན་མི་འདུག་བ་ཟེར་ན། ཨོ་ད་དེ་ནོར་འཁྲུལ་རེད། ག་རེ་ཟེར་ན་སོ་སོ་ལ་གྱོང་རག་གི་ཡོད་རེད་ཁ་སང་ཞུས་སོང་ཨ། ཨོ་བླ་མའི་སྐྱོན་ཐོག་ནས་བསམ་བཏང་ན། ཨོ་ད་སྐྱོན་རྩ་ནས་མེད་མཁན་བྱས་ན་ཡང་སྐྱོན་མཐོང་ཡ་ཡོད་ད། ངས་ཁ་སང་ཞུས་སོང་ཨ། སངས་རྒྱས་ཡིན་ན་ཡང་སོ་སོ་ལ་སྣང་བ་མ་དག་ནས་སྐྱོན་མཐོང་ཡ་འདུག་བ། ཨོ་དེ་འདྲ་ཡོད་དུས་ད་སྐྱོན་དེ་མ་བརྟགས་སོང་ན་སོ་སོ་ལ་གྱོང་རག་གི་རེད་རེད་བ། ཨོ་སོ་སོ་དེ་ཁེ་རག་གི་མ་རེད། གྱོང་རག་གི་རེད། དེ་ཡིན་ཙང་ཨོ་སོ་སོ་ཁེ་འདོད་གྱོང་མི་འདོད་ཡིན་ཙང་ཨ་ནི་དེའི་ཆ་ནས་ནི་བླ་མ་ལ་སྐྱོན་འདོགས་ཀྱི་བློ་སྐྱེས་ན་ཨ་ནི་འགྲིག་གི་མ་རེད། དེ་མ་སྐྱེ་བ་བྱེད་དགོས་རེད། ད་རྩ་བའི་བསྒྲུབ་བྱ་རུ་དེ་རེད་བ། དེ་བྱས། ཨོ་དེ་འདྲའི་བྱས་ད་གང་ཅི་བླ་མ་སོ་སོ་གི་བླ་མ་དེ་དད་པ་སྐྱེ་ཁག་ཟེར་དེ་ཡ་གསལ་བཏབ་རེད་བ། སྐྱེ་གསལ་བཏབ་བྱས་ཨ་ནི་འདི་ལ་ཡོན་ག་སོ་ད་དད་པ་སྐྱེ་གི་འདུག་མི་འདུག་ད། ཨོ་དེ་འདྲ་བྱས་ད་དད་པ་སྐྱེ་གི་མི་འདུག་ན་ཨ་ནི་ཁོང་གི་བཀའ་དྲིན་དྲན་རེད་བ། བཀའ་དྲིན་དྲན། བླ་མ་དེ་བཀའ་དྲིན་དྲན་ན་ཨ་ནི་ཡང་དད་པ་སྐྱེ་གི་རེད། དད་པ་རང་དབང་མེད་པ་སྐྱེ་གི་རེད། ཨོ་དེ་འདྲ་བྱས། དེ་འདྲའི་འདྲ་བོ་བྱས། དེ་ནི་ག་རེ། ད་ཡང་བཤད་ཚུལ་གཅིག་ལ་ག་རེ་ཡོད་ཟེར་ན། ཨོ་གསུང་ཚུལ་གཅིག་ལ་ག་རེ་ཟེར་ན། ད་བླ་མ་དེ་རེད་བ། དེ་འདྲའི་བླ་མ་དད་པ་སྐྱེ་ཁག་ཤོས་ཀྱི་བླ་མ་དེ་ཡ་གསལ་བཏབ། ད་སྨན་པ་མཁས་པ་འདི་ཚོ་གིས་རེད་བ། སྨན་པ་མཁས་པ་འདི་ཚོ་གིས་ནད་པ་དེ་ལ་སྨན་བཏང་ཡོང་དུས་སྒང་ལ། ཐོག་མར་སྨན་སྤྲད་ཡོང་དུས་ཉི་མ་ཁ་ཤས་ཅིག་ལ་ནད་པ་ནད་དེ་སྡུག་རུ་འགྲོ་བ་སོགས་ཆགས་འདུག་བ། རེད་བ། ཁ་སང་ང་ཨོ་ཙི་ད་དེ་རིང་སྨན་དེ་ཟས་སྡུག་རུ་ཤོས་འགྲོ་ཤག་བསམ་སོང་དྲན་གྱི་འདུག་བ། མཚམས་མཚམས་དེ་སྨན་པ་མཁས་པ་ཡིན་པའི་རྟགས་རེད་འདུག་བ། ཁོས་ནད་དེ་ཡར་བསླངས་བྱས། ནད་དེ་བག་ལ་ཞད་སོང་ན་ཨ་ནི་ཁོ་སྨན་དེ་ཟུག་གི་ཡོད་ས་མ་རེད་བ། ནད་དེ་ཡར་བསླངས། ཨ་ནི་སྨན་བཏང་ཡོང་དུས་ཨ་ནི་སྨན་དེ་ཏག་ཏག་ཟུག་བྱས་ཨ་ནི་ནད་དེ་མེད་པ་བཟོ་ཐུབ་ཀྱི་ཡོད་ས་རེད་བ། བྱས་ཙང་འདི་ནང་བཞིན་ད་ད་གིན་འདུག་སེ་མར་བསམ་བཏང་ནས་དད་པ་སྐྱེས་འདུག་ད་གིན་ངས་ཞུས་སོང་བ། རྒྱལ་བ་རིན་པོ་ཆེ་ཐུགས་བཞེས་ནས། དེ་ནས་སོ་སོ་ད་བླ་མ་དད་པ་སྐྱེ་ཁག་ཤོས་དེ་ཡར་བསམ་བཏང་བྱས་ཨ་ནི་དེ་གི་དེ་ལ་ཡང་དད་པ་སྐྱེ་ཐབས་བྱས། ད་ཐ་མ་དེ་ལ་ད་དུང་སྐྱེ་གི་མི་འདུག་ན་ཨ་ནི་སོ་སོ་བླ་མ་གི་སྐྱོན་དེ་ཚོ་གང་ག་ཡར་བསམ་བཏང་བྱས། ད་བླ་མའི་སྐྱོན་རེད། དངོས་གནས་རེད། ད་གིན་ནང་བཞིན་ནད་དེ་ཡར་མངོན་དུ་གྱུར་བཅུག་གི་འདུག་བ། སྨན་པ་མཁས་པ་དེ་ནང་བཞིན་ཨ་ནི་བླ་མ་དེ་གི་ད་སོ་སོ་ཐུན་མོང་སོ་སོ་ན་འོ་རེད། ད་ཐུན་མོང་སྣང་ངོ་ལ་སྐྱོན་གང་འདྲས་བྱུང་ན་ལུས་ངག་དང་དཔེར་ན་ལྕེ་ཞར་བ་ལ་སོགས་པ་དང་དེ་འདྲ་ཡོང་གི་རེད་བ། ཨ་ནི་ད་ག་ནང་བཞིན་ཅིག་ད་དཔེ་ད་ཀུན་སློང་ཚ་བོ་དང་ད་ག་ནང་བཞིན་དཔེ་ད་གཏུམ་པ་ཟེར་དེ་རེད་བ། ཨོ་གཏུམ་པ་ཐུགས་གཏུམ་པ་དང་ཨོ་དེ་འདྲ་སེར་སྣ་ཆེ་བ་ལ་སོགས་པའི་གི་དེ་འདྲའི་གི་སྐྱོན་དེ་ཚོ་ང་ཡར་བསམ་བཏང་། དུ་བསམ་བཏང་གསོད་པ་འདྲ་བོ་ཆགས་རེད་བ། སྐྱོན་བསམ་བཏང་བྱས་ན་ང་ཚོ་དཔེ་འཇོན་པོ་ཡོད་བ། རེད་བ། སྐྱོན་དེ་ཡར་བསམ་བཏང་སྐྱོན་བསམ་བཏང་ནི་དཔེ་ག་ཚོད་བྱས་ནས་དེ་བ་ཁོང་ཁྲོ་ཟ་བྱས་ནི། ནམ་རྒྱུན་དད་པ་སྐྱེས་ནས་མིག་ཆུ་ཤོར་བ་བྱུང་བ་དེ་ད་དཔེ་ཁོང་ཁྲོ་ཟ་བྱས་ག་ཚོད་ཅིག་གཟུགས་པོ་དེ་ཚོ་ཅིག་ད་ཨ་ཙི་ག་བྱས་ད་དེ་འདྲ་བྱས་ནས་འདུག་ཟེར་ཡར་བསམ་བཏང་བྱས་རེད་བ། ང་ཐུགས་བསམ་བཞེས་ཨ་ནི་སྐྱོན་གང་ག་ཡར་ད་ཁ་སོག་རེད་མངོན་དུ་གྱུར་བཅུག་རེད་བ། སྐྱོན་ད་ནི་གང་འཚམ་བྱས་ནས་ད་བསམ་བཏང་བྱས་ཡ་ད་འོ་ན་རེད་བ། ད་སྐྱོན་འདི། ང་ལ་དེ་འདྲ་ཞིག་གནང་གི་འདུག་ཟེར་བ། ད་དཔེ་ཆ་ནང་ལ་གསུང་སྟངས་སྦྱོར་ཏེ་དེ་ངས་སྣང་བ་ཞེ་དྲག་རང་འགྲོ་གི་མི་འདུག་བྱས་ཙང་ངས་འདི་ཏོག་ཙམ་འདི་ལ་བཟོ་བཅོས་དེ་རྒྱག་གི་ཡོད་རེད་བ། ག་ལེ་ག་ལེ་བྱས་ནས་བཟོས་ན་མ་གཏོགས་ལམ་སང་ཡོང་གི་མི་འདུག་བ། ད་དེ་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། ད་བླ་མའི་སྐྱོན་ཡར་ཏག་ཏག་བསམ་བཏང་སོང་ཨ། བླ་མའི་སྐྱོན་དེ་ཚོ་གང་ག་ཡར་བསམ་བཏང་བྱས། བླ་མ་དེ་ལ་སྐྱོན་དེ་འདྲ་དེ་འདྲ་འདུག་ཨ་མོ། བསམ་བཏང་བྱས་གང་འཚམ་བྱས་ནས། ད་འོ་ན་བླ་མའི་སྐྱོན་མཐོང་ཡག་དེ། དངོས་གནས་100%དེ་ད་ག་རང་བླ་མར་སྐྱོན་དེ་ཡོད་རེད་པས། རེད་བ། ད་ད་ལྟ་ང་ཚོ་100%ཡོད་པ་ཧ་གོ། ཡོད་པ་ཡིད་ཆེས་བྱེད་ཀྱི་འདུག་བ། ད་བླ་མ་དེ་ལ་སྐྱོན་འདུག་བླ་མ་དེ་དཔེ་རླུང་ཚ་པོ་ཞེ་པོ་ཅིག་འདུག་སེར་སྣ་ཆེ་ལ་གང་ཡིན་དེ་ཡིན་རེད་ཤག་ད་ཨ་ནི་དཔེ་ད་བླ་མ་ཆེ་ཆོས་ཞེ་པོ་ཅིག་རེད་ཤག་རེད་བ། ཨོ་དཔེ་མི་ལ་དཔེ་ལས་དྲང་ངེས་དང་། ད་དེ་འདྲའི་རྒྱུ་ནོར་ལ་སེར་སྣ་ཆེ་བ་ལ་སོགས་པ་དེ་འདྲའི་སྐྱོན་ཞེ་པོ་འདུག་ཟེར་ཡ་ཐུག་བསམ་བློ་འཁོར་རེད་བ། བསམ་བློ་འཁོར་ཡོང་དུས། ད་དེ་འོ་ན་100%ཅིག་ང་ཚོ་100%ཐམ་པ་ཡིད་ཆེས་རེད་འདུག་བ། སོ་སོ་སོ་ལ་གདེང་ཚོད་རེད། ད་དེ་བླ་མ་ལ་སྐྱོན་ཡོད་རེད། ཡོད་ཐག་ཆོད་རེད་ཤག་བསམ་100%ཡིད་ཆེས་འདུག་བ། ད་ཡིད་ཆེས་ཡོད་དུས་ད་འོ་ན་100%ཡིད་ཆེས་ཡོད་ན་རེད་བ། ད་དངོས་གནས་དྲང་གནས་ཁྱེད་རང་པས་སོ་སོ་སོ་ལ་སྣང་བ་ཞེ་པོ་དག་ཤག་སོ་སོ་ལ་ལྟ་ས་བཏང་བ། ད་སོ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 ་ལ་ཡང་རིག་པ་བཏང་ཅིག་ད་ཁྱེད་རང་སྣང་བ་ཞེ་པོ་ཅིག་དག་བསྡད་ཤག་ད་ཁྱེད་རང་ཟེར་ན་ད་བླ་མ་དེ་ལ་སྐྱོན་དེ་ཡོད་ཐག་ཆོད་རེད། 100%ཐམ་པ་ཡོད་རེད་ཟེར་གྱི་ཡོད་རེད། འོ་ན་ཁྱེད་རང་སྣང་ཚད་གང་ག་དངོས་གནས་བདེན་པ་རེད་པས། ད་དྲི་བ་བཏང་དགོས་འདུག་བ། རང་གི་སྣང་བ་ལ་ད་ངེས་པ་ཡོད་རེད་པས་ཟེར་བ། ཁྱེད་རང་ལ་ནོར་འཁྲུལ་དེ་ཡོང་གི་མི་འདུག་པས། མཚམས་མཚམས་རེད་བ། མཚམས་མཚམས་ད་མི་གཅིག་གཅིག་སྐད་ཆ་བཤད། ཁ་དགོངས་དག་ད་དཔེ་ང་ནོར་ཤག་ཟེར་ཡ་དེ་འདྲ་ད་འཛག་ཏོ་ཡོང་གི་འདུག་བ། རེད་བ། དང་པོ་མི་གཅིག་མཐོང་ཡོང་དུས་མི་དེ་རླུང་ཚ་མདོག་ཁ་པོ་ཁྱད་མཚར་ཞེ་པོ་ཅིག་ཤུགས་ལ་བྱས་ཏེ་མི་ཡག་པོ་ཞེ་པོ་ཅིག་ཡང་མི་ཁ་ཤས་འཇམ་མདོག་ཁ་པོ་ཡག་མདོག་ཁ་པོ་ཞེ་པོ་ཅིག་ཤུགས་ལ་བྲིས་ནས་སྡུག་ཅག་ཞེ་པོ་ཡོང་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་ང་ཚོ་སྣང་བ་ལ་ངེས་པ་མི་འདུག་བ། དེ་ཡིན་ཙང་ད་ད་གིན་100%རྦད་དེ་བླ་མ་ལ་སྐྱོན་ཡོད་ཐག་ཆོད་རེད། བླ་མ་དེ་ལ་སྐྱོན་ཞུགས་འདུག་ཟེར་ངང་ངང་ཤུགས་ཤུགས་བྱེད་ཀྱི་འདུག་བ། ད་བསམ་བློ་ཡག་པོ་བཏང་། ད་ཁྱེད་རང་སྣང་བ་ལ་ངེས་པ་ཡོད་པས། ཁྱེད་རང་སྣང་ཚད་གང་ག་བདེན་པ་རེད་པས། རེད་བ། སོ་སོ་སོ་ལ་དཔེ་དྲི་བ་བཀོད་ནས་རེད་བ། རེད་པས་ཟེར་ན། གང་ཚེ་ཏོག་ཙམ་ཕུ་དང་མ་སོང་ཏོག་ཞུམ་གྱི་འདུག་བ། ཨོ་མ་རེད། ང་དངོས་གནས་ནོར་དེ་ནས་མང་པོ་བྱུང་། ཐེངས་མང་པོ་བྱུང་། ད་བླ་མའི་དེ་སྐྱོན་དེ་གཅིག་བྱས་ན་ང་རང་གི་རྣམ་རྟོག་གིས་སྒྲོ་བཏགས་ནས་ཡོང་ཡིན་པ་སྲིད་པ་རེད། གཅིག་བྱས་ན་སྣང་བ་མ་དག་པའི་ཐོག་ནས་ཡོང་སྲིད་པ་རེད། ང་ལ་ནི་ཉོན་མོངས་དུག་གསུམ་གྱིས་ཁེངས་བསྡད་ཤག་ཟེར་བ། བྱས་ཙང་སྔོན་མ་ངས་ལམ་རིམ་དེ་འདྲ་ཁྲིད་དུས་ཕྱི་རྒྱལ་ལ། སྔོན་མ་ངས་འདི་བྱས། འདི་ཤེལ་སྒོ་ཅིག་ཁྱེར་རེད་བ། ཤེལ་སྒོ་ཅིག་ཉར་དེ་ཉར་བྱས། འདི་ནས་ཡར་སྐྱེ་དམན་ཅིག་ཡར་དགེ་ཕྲུག་ཅིག་དེ་ཡར་ལངས་བཅུག་ཨ་ནི་མོ་ལ་ངས་ཁྱེད་རང་འདི་གདོང་པ་དེ་འདི་ན་ལྟ་དང་ལབ། ལྟ་སོང་། འོ་ལྟ་བྱས། ད་ཁོ་གད་གཙང་མ་རེད་བ། ད་ཁྱེད་རང་གདོང་ལ་ཡང་ནག་པོ་ཅིག་བྱུགས་འདུག་བ་ཟེར་ལ། ད་ལྟ་འདུག་བ། ཁྲག་གི་ནག་པོ་ཞིག་འདུག་བ། དེ་ཡར་བྱུགས་བཅུག་འདུག་བ། ཡར་མར་ད་ཅིག་ལྟ་ལ་ཡིན། འོ་ལྟ་གི་རེད་བ། ད་ག་འདྲ་འདུག་རེད་བ། སྐྱོན་འདུག་བ་མི་འདུག་སྐྱོན་འདུག་ཟེར། དེ་ག་འདྲ་སྐྱོན་འདུག་ག་རེ་བྱས་ཟེར། འོ་སོ་སོ་ལ་ཡོད་པ་དེ་ཕ་གིར་མཐོང་གི་འདུག་བ། རེད་བ། བྱས་ཙང་སོ་སོ་རང་རྒྱུད་དེ་ཕ་གིར་ཚུར་ཆགས་ཡོང་བ་རེད། དངོས་གནས་ད་མང་པོ་ཅིག་ལ་སོ་སོ་ལ་དངོས་གནས་དྲང་གནས་ཡིན་ཐག་ཆོད་རེད་ད། ང་ཚོ་གྲྭ་ས་ལ་དེ་འདྲའི་དགེ་བཤེས་དེ་འདྲ་ཡོད་རེད་ཨ་མོ། ཧང་སང་ཡ་རེད། ཁོང་ཚོ་མི་སྡུག་ཅག་ཀླུ་ནང་བཞིན་དེ་ཚོ་མཉམ་དུ་འཆམ་འགྲོ་གི་འདུག་བ། རེད་བ། མི་སུ་གཅིག་མཉམ་དུ་གྲྭ་པ་སུ་གཅིག་མཉམ་དུ་མ་འཆམ་མཁན་མི་དེ་འདྲ་ཡོད་རེད། ད་རེ་གཉིས་ཙམ་ཡོད་རེད་བ། དེ་འདྲའི་མཉམ་དུ་ཡ་དཔེ་འཆམ་པོ་ཞུ་འདུག་བ། ག་རེ་བྱས་རེད་ད་དེ། ཁོ་མི་སྣང་བ་དག་རེད་བ། སོ་སོའི་ཉམས་ལེན་ཡག་པོ་ཡོད། སོ་དེ་མི་སྡུག་ཅག་དེ་ཚོ་ཡག་པོ་མཐོང་གི་ཡོད། ད་གས་སྐྱོན་ཡོད་མ་རེད། ཁོ་ལ་གནོད་ཀྱི་ཡོད་མ་རེད། གནོད་ཀྱི་མི་འདུག་བ། ཨོ་ད་འདི་ནང་བཞིན། བྱས་ཙང་ཨོ་ད་ལྟ་ངས་ཞུ་དགོས་དེ་ག་རེ་གོ། ཨོ་ད་གང་བྱས་འདི་རེད། ད་སོ་སོའི་གི་སྐྱོན་དེ་ཕར་བཀབ་ཡོང་དགོས་རེད་བ། མི་གཞན་དག་ལ། ཨོ་སོ་སོའི་སྐྱོན་དེ་ཨ་ནི་མི་གཞན་དག་ལ་བཀབ་ཡོང་དུས་ཨ་ནི་མི་དེ་ལ་སོ་སོ་དངོས་གནས་ར་སོ་སོ་གྲོད་ཁོག་ཞེ་པོ་ལྟོགས་དུས་ག་ལ་ད་མི་གང་ག་གྲོད་ཁོག་ལྟོགས་མེད་འགྲོ་བསམ་བྱེད་ཀྱི་འདུག་བ། ཁོ་ཡང་གྲོད་ཁོག་ལྟོགས་མེད་འགྲོ་ཁོ། ད་སོ་སོ་གྲོད་ཁོག་ཞེ་པོ་རྒྱགས་བསྡད་ན་ཡང་མི་དེ་ཚོ་གྲོད་ཁོག་རྒྱགས་བསྡད་པའི་བཟོ་འདྲ་མཐོང་གི་འདུག་བ། ད་དེ་ནང་བཞིན་རེད། བྱས་ཙང་སོ་སོའི་སྐྱོན་དེ་ཨོ་ཤེལ་སྒོ་འདི་ནང་འདུག་ལྟ་ཡོང་དུས་ད་ལྟ་དེ་ས་ལ་རོ། དེ། དང་པོ་གལ་ཡོད་མ་རེད། ད་ཆུང་མ་གདོང་ལ་ནག་པོ་དེ་འདྲ་ཆུ་ལྟ་ཡོང་དུས་དེ་མཐོང་གི་རེད་བ། ད་ནག་པོ་སྐྱོན་འདུག་སྐྱོན་དེ་ག་ནས་ཤེལ་སྒོ་ཁོ་རང་ལ་ཡོད་རེད་པས། ག་རེ་ཤེལ་སྒོ་ཁོ་རང་ལ་སྐྱོན་ཡོད་རེད། ཁྱེད་རང་དེ་གདོང་ལ་སྐྱོན་ཡོད་ནས་དེ་མཐོང་རེད་ཟེར་ན། ད་སོ་སོ་ལ་སྐྱོན་ཡོད་པ་དེ་ཕ་གི་ནང་ཆགས་ཡོང་གི་འདུག་བ། ཨོ་བྱས་ཙང་ད་སོ་སོ་སྣང་བ་ལ་ངེས་པ་100%མི་འདུག་བ། ད་ཡིན་ནའི་ད་དཔེ་ཆ་ནང་ལ་བྱས་ན་དཔེ་ཆ་ཁ་ཤས་ལམ་རིམ་ཁ་ཤས་ནང་བྱས་ན་ད་དེའི་ཐོག་ནས་ཨ་ནི་དཔེ་དེ་དཔེར་ན་རེད་བ། ཁ་སང་རྗེ་བཙུན་བྱམས་པ་མགོན་པོ་མ་ངས་ལོ་རྒྱུས་ཞུས་ཡིན་པ། ལོ་12བར་རྗེ་བཙུན་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་12བསྒྲུབས་ནས་ཨ་ནི་མ་གྲུབ་ནས་ཐ་མ་ཐ་མ་དེ་ལ་ཨ་ནི་ད་ཞལ་གཟིགས་རེད་བ། ཞལ་གཟིགས་བྱས་ཨ་ནི་འདི་ཞུ་དུས་ག་ལ་ཨ་ནི་ཐ་མ་དེ་ལ་ཡ། ཨ་ནི་གང་བྱས་ད་སྒྲུང་འདི་མདོར་བསྡུས་བཟོས་པ་ཡིན་ན་ཁོང་གིས་རྗེ་བཙུན་བྱམས་པ་མགོན་པོ་དེ་ནི་ག་ཟེར་ཕྲག་པ་ལ་བསྣམས་བྱས་ཨ་ནི་ག་སོགས་རེད་ཕ་གི་ཁྲོམ་ཚོགས་དེ་འདྲ་དཀྱིལ་ལ་མར་ཕེབས་ཡོང་དུས་གང་ལ་མི་སུ་གཅིག་གིས་མཐོང་གི་ཡོད་མ་རེད་ད། ད་འཕགས་པ་ཐོགས་མེད་ད་ག་ཕེབས་བསྡད་ཡོད་སོགས་ཅིག་མ་མཐོང་གི་ཡོད་མ་རེད། ད་ལས་ཀྱིས་མཐོང་ཐུབ་ཀྱི་མི་འདུག་བ། ཨ་ནི་ད་ག་རེ་ཡིན་ན་གཅིག་མི་གཅིག་གིས་ད་ཨ་མ་རྒན་གོག་གཅིག་ཡིན་ན་ག་རེ་གཅིག་གིས་མི་ལས་དེ་ད་ཁྱི་མོ་ཅིག་དེ་འདྲ་ཅིག་རེད་བ། ཨོ་དེ་འདྲ་ཅིག་བསྣམས་བསྡད་པ་ཅིག་བྱས། ཨ་ནི་ཏག་ཏག་རེད། རྗེ་བཙུན་བྱམས་པ་མགོན་པོ་ལ་ཡང་ཏག་ཏག་ད་ག་རེད་བ། འཕགས་པ་ཐོགས་མེད་ཀྱིས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཁྱི་མོ་ཅིག་ལ་གཟིགས་རེད་བ། ཏག་ཏག་རེད། ཁྱི་མོ་སྨད་འབུ་ཡིས་བཤིག་པ་ཅིག་རེད་བ། ཨོ་སྨད་དཔེ་རླུང་ཚ་པོ། ཁྱི་མོ་རླུང་ཚ་པོ་ཅིག་གཟིགས་རེད་བ། རེད་བ། དང་པོ་ད་གང་ཅི་ལོ་12་བསྒྲུབས། ཐ་མ་དེ་ལ་12་རྗེ་བཙུན་བྱམས་པ་མགོན་པོ་མ་འགྲུབ་པ་བྱས། ཨེ་འུ་ར་ཞེ་པོ་ཐུག་བྱས། ཨ་ནི་མ་ཆི་ད་ང་ཡོང་ས་མ་རེད་ཟེར། ལོ་12་བསྒྲུབས་པའི་རྗེ་བཙུན་བྱམས་པ་མགོན་པོ་འགྲུབ་ཡ་ཁྱོན་ནས་མི་འདུག་ད་གཡུག་ཤོག་ཟེར། བས་དེ་ནི་འུ་ར་ཞིག་ཐུག་བྱས། འོ་དེ་འདྲ་ཕེབས་ཡོང་དུས། ཨ་ནི་ཕར་ཚུར་དེ་ལ་ཁྱི་ཅིག་གཟིགས་འདུག་བ། ཁྱི་མོ་ཅིག་ཁྱི་མོ། ཁོག་སྨད་འབུ་ཡིས་བཤིག་པ། འབུ་དེ་ཚོ་ལྷོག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 ་བྱས་དེ་ངས་ཅིག་ཟེར། ཨ་ནི་བས་ད་དུང་སྨད་དེ་བྲུས་ནས། ཁྱི་དེ་ད་དུང་ཟུག་ག་ཡོང་གི་འདུག་བ། སོ་རྒྱག་ག་ཡོང་། དེ་ཞིག་དེ་ཨ་ནི་བས་འཕགས་པ་ཐོགས་མེད་ཞེ་པོ་ཅིག་ཐུགས་ཞེ་པོ་ཅིག་ཐུགས་སྙིང་རྗེ་ཆེན་པོ་འཁྲུངས་བྱས་རེད་བ། ཐུགས་རྗེ་ཆེན་པོ་འཁྲུངས་ནས། སྙིང་རྗེ། ད་མོ་རང་འདི་འདྲའི་ཅིག་ཐབས་སྐྱོ་བོ་ཅིག་དེ་ག་ད་དུང་བས་ཁོང་ཁྲོ་དང་དེ་འདྲའི་གི་དབང་གིས་བས་ང་ལ་དེ་ཟུག་ག་ཡོང་གི་འདུག་ཐུགས་ཞེ་པོ་ཅིག་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་འདུག་བ། སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་ཏེ་ཨ་ནི་སྒྲིབ་པ་དག་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་མངོན་སུམ་དུ་བྱོན་འདུག་བ། གཟིགས་འདུག་བ། འོ་ཆུ་ཚོད་སོ་སོའི་གི་ལས་སྒྲིབ་ཀྱི་ཐོག་གི་ཨ་ནི་ཡང་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲའི་བསམ་སྟངས་ད་གང་ཅི་བླ་མའི་སྐྱོན་བསམ་སྟངས་ཐ་མ་དེ་ལ་རེད་བ། འོ་དང་པོ་དད་པ་སྐྱེ་ཐབས་བྱེད། ད་ཁོ་རིག་པ་ཅན་དད་པ་སྐྱེ་ཐབས་བྱེད། དད་པ་སྐྱེ་ཐུབ་ཀྱི་མི་འདུག་ན། ད་དུང་སྐྱེ་ཐུབ་ཀྱི་མི་འདུག་ན། ཨ་ནི་བླ་མ་གི་སྐྱོན་དེ་ཚོ་གང་ག་ཡར་བཏོན། རེད་བ། སྐྱོན་བཏོན་ནས་ཨ་ནི་སྐྱོན་དེ་ད་དངོས་གནས་ང་ལ་དཔེ་ངའི་བླ་མ་དེ་སྐྱོན་རེད་དྲན་གྱི་འདུག་ཟེར་བ། 100%་དྲན་གྱི་འདུག་ད་བསམ་སྟངས་དེ་ནི་རང་གི་རྣ་བ་ལ་ངེས་པ་མེད་པའི་ཚུལ་དུ་བསམ་སྟངས། སྐྱེས་བུ་དམ་པ་དེ་ཚོ་ལ་རྣ་བ་ལ་ངེས་པ་མི་འདུག་ཨ་ནི་ང་ལ་ད་རྣ་བ་ལ་ངེས་པ་ག་བ་ཡོད་རེད་བ། ལྷས་བྱིན་ཞིག་དང་ལྷས་བྱིན་ཞིག་དང་དེ་ནི་སངས་རྒྱས་བཅོམ་ལྡན་འདས་དཔེ་དེ་སྐུ་མཆེད་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ལ་དཔེ་སྐྱོན་རྐྱང་རྐྱང་མཐོང་བསྡད་ཀྱི་འདུག་བ། ད་ཁོ་རང་རྣ་བ་མ་དག་རེད་བ། ཅི་ད་ང་ཚོ་རྣ་བ་མ་དག་ཡིན་པ་ད་100%་རེད་བ། དེ་ཡིན་འདི་འདྲའི་ལ་ཡིན་དུས་ཨ་ནི་དུས་ཕུ་དང་མ་སོང་སྟེ་ཞུམ་སོང་ཨ། དང་པོ་སོ་སོ་ལ་ཡིད་ཆེས་ཞུ་དང་། ད་བླ་མའི་སྐྱོན་དེ་བླ་མའི་སྐྱོན་རང་རེད། དེ་བླ་མ་གང་ག་སངས་རྒྱས་ག་བ་ཡིན་དྲན་གྱི་འདུག་བ། དེ་འདི་འདྲའི་བསམ་བཏང་ཡོང་དུས་རིག་པ་བསམ་བཏང་ཡོང་དུས་ཨ་ནི་ཡ་ད་དངོས་གནས་ང་ནོར་བ་ཡིན་སྲིད་ཀྱི་རེད། བླ་མ་དེ་དངོས་གནས་ཨ་ནི་སངས་རྒྱས་ཨ་ནི་ཁ་ས་བདག་ཅག་གི་སྟོན་པ་ཨ་ནི་མ་འོངས་པའི་500་ཐ་མའི་དུས་སུ་ཨ་ནི་དགེ་བའི་བཤེས་གཉེན་གྱི་རྣམ་པ་ལ་བྱོན་གྱི་ཡིན་གསུངས་འདུག་བ། ཨ་ནི་དགེ་བའི་བཤེས་གཉེན་ག་གི་རེད་ད། རེད་བ། འདི་ཡང་མ་རེད། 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 དགེ་བའི་བཤེས་གཉེན་གཅིག་གཉིས་མ་གཏོགས་ལྷག་གི་མི་འདུག་བ། ད་དགེ་བའི་བཤེས་གཉེན་བདུད་ལ་སྤྲུལ་པ་ཡོད་གསུངས་འདུག་བ། འོ། རེད་ད། དཔེ་ཆ་ནང་ལ། མདོ་ནང་ལ་གསུངས་ཡོད་རེད། ད་འདི་མདོ་འདི་ག་བ་ཡིན་དྲན་གི་མི་འདུག་ད། ག་རེ། གཅིག་ནང་མདོ་གང་ཅི་གཞུང་མ་ངས་ཞུས་ཆོག་མདོ་ནང་ལ་གང་ཅི་དགེ་བའི་བཤེས་གཉེན་བདུད་ལ་སྤྲུལ་པ་ཡོད་ད། འདྲ་མི་འདྲ་ལ་སྤྲུལ་པ་ཡོད་དགེ་བའི་བཤེས་གཉེན། བྱས་ཙང་དེ་འདྲ་ཡིན་དུས་ད་བདུད་ལ་སྤྲུལ་ན་ཡིན་ན་བདུད་དེ་བྱམས་མདོག་ཁ་པོ་ཅིག་ཡོང་གི་མ་རེད་བ། བདུད་སྙིང་རྗེ་པོ་ཡ་བདེ་ཤོག་སྙིང་རྗེ་ཟེར་རེད་གི། བདུད་ཅིག་དེ་དཔེ་ངར་པོ་ཞུ། དཔེ་མི་བསད་མཁན་དང་ད་དཔེ་མི་ལ་གནོད་པ་བྱེད་མཁན་དེ་འདྲ་ཅིག་སྤྲུལ་གི་རེད་བ། བྱས་ཙང་ད་དེ་འདྲའི་བསམ་བཏང་ཡོང་དུས་ཨ་ནི་སོ་སོའི་རྣ་བ་ལ་ངེས་པ་མི་འདུག་ད་མཐའ་གཅིག་ཏུ་ངའི་སྐྱོན་རེད། ངས་ལམ་ཧོ་བེ་བ་ཆགས་ཀྱི་འདུག་བ། འོ་དེ་འདྲ་བྱས་ཙང་ད་ལམ་རིམ་ཟེར་དེ་ཞེ་པོ་ཅིག་སོ་སོའི་སྐྱོན་གང་ག་པ་གཙང་མ་བཟོ་མཁན་ར་ཅིག་ཆགས་མ་དང་མ་སོང་རེད་འདུག་བ། ལམ་རིམ་དེ། དངོས་གནས་རེད་ད། འོ་དེ་འདྲ་བྱས་ནས་རྩ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་བྱས། ད་འགྲིག་སོང་ཨ། དེ་འདྲ་བྱས་དེ་ནི་ག་རེད་ད། ད་དེའི་ཤུལ་ལ་ད། དང་པོ་དེ་ག་ཟེར། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དགེ་རྒན་གྱི་མཚན་ཉིད་དེ་བྱས། དགེ་ཕྲུག་གི་མཚན་ཉིད་དེ་བྱས། སློབ་མའི་མཚན་ཉིད་བྱས། ཨ་ནི་ག་རེ། ཨ་ནི་དེ་ནི་སློབ་མས་ཨ་ནི་བླ་མ་ག་འདྲས་བསྟེན་ཚུལ། ད་བསྟེན་ཚུལ་དེ་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་འདུག་བ། བསམ་བློའི་ཐོག་ནས་བླ་མ་བསྟེན་ཚུལ་གཅིག་དང་། སྦྱོར་བ་ལག་ལེན་གྱི་ཐོག་ནས་རེད་བ། བླ་མ་བསྟེན་ཚུལ་གཉིས་བྱས། ད་བསམ་པས་བསྟེན་ཚུལ་དེ་ག་རེ་ཟེར་ན། འོ་བསམ་པས་བསྟེན་ཚུལ་དེ་དེ་ནི་རྩ་བ་དད་པ་སྦྱང་བ། རེད་བ། དད་པ་སྦྱང་བ་དང་། ཨ་ནི་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། འོ་དེ་བྱས། འོ་དེ་འདྲའི་བྱས། ད་དེ་ནས་ཨ་ནི་ག་རེ་ད་སྦྱོར་བས་བསྟེན་ཚུལ་དེ་ག་རེ་ད་སྦྱོར་བ་ལག་ལེན་ཐོག་ནས་བསྟེན་ཚུལ་དེ་ག་རེ་ཟེར་ན། ད་དེ་རེད། ག་ས། མཉེས་པ་ད་མང་པོ་ཡོད་དེ་འདི་ནི་མདོར་བསྡུས་ན་མཉེས་པ་ཟང་ཟིང་འབུལ་བ། བླ་མ་ལ་བསྙེན་བཀུར་བྱས། ད་བླ་མ་ལ་ཡ་ག་ཚོད་ད་ཅིག་འབུལ་བ་དང་དེ་འདྲ་འབུལ་བ། མཉེས་པ་ཟང་ཟིང་འབུལ་བ། སྐུ་མདུན་རིམ་གྲོ་བྱས་པ། བསྙེན་བཀུར་བྱས་པ། བླ་མའི་ཞབས་ཕྱི་ཞུས་པ། བླ་མའི་གཡོག་རྒྱག་པ། སྙུང་གཡོག་མཛད་པ། འོ་དེ་ཚོ་ལ་བསྙེན་བཀུར་དང་རིམ་གྲོ་ཟེར་དེ་རེད་ད། རེད་བ། མཉེས་པ་ཟང་ཟིང་འབུལ་བ། སྐུ་མདུན་རིམ་གྲོ་བྱས་པ། ཨ་ནི་བཀའ་བཞིན་སྒྲུབ་པ་ཟེར་ད་ཡག་ཤོས་དེ། སྦྱོར་བའི་སྒོ་ནས་བསྟེན་ཚུལ་ཡག་ཤོས་དེ་བཀའ་བཞིན་སྒྲུབ་པ་དེ་རེད། བླ་མས་ག་རེ་གསུངས་ན་ཡང་དེ་ལ་བས་དེའི་བཀའ་དེ་སྒྲུབ་ཡ་དེ་རེད་ད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་འདུག་བ། ད་དེ་ཡག་ཤོས་དེ་བཀའ་བཞིན་སྒྲུབ་པ་དེ་ཡིན། དེ་བཞིན་ད་སྦྱོར་བས་བསྟེན་ཚུལ་དེ་འགྲིག་སོང་ང་། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་དེ་འགྲིག་ད་ག་རེ། ད་ས་བཅད་ག་ཚོད་སླེབས་སོང་། ད་ས་བཅད་བཞི་པ་དེ་རེད་བ། བསྟེན་པའི་ཕན་ཡོན་རེད་ད། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི། དོན་བསྡུ་བ། ད་ས་བཅད་དྲུག་དེ་ད་ངས་འདིར་མ་ཅིག་ལྟ་གི་ཡིན་ད། འོ་དེ་འདྲས་བྱས་ནས་ག་ལེ་སྒོམ་བྱས་ཏེ་ག་ལེ་རྒྱབ་བྱས་ཨ་ནི་ག་ལེ་བྱེད་ཀྱི་ཡིན་ན་ཅིག་སླེབས་ཀྱི་འདུག་བ། ལམ་སང་ཧོབ་ཏེ་སླེབས་ཀྱི་མ་རེད། འོ་དེ་བྱས། དེ་འདྲས་བྱས། འོ་རེད། ད་མ་གཞི་ད་ལྟ་ནས་ཞུས་བཞག་ན་ཡག་ས་རེད། གཞན་ང་བརྗེད་འགྲོ་གི་འདུག་གནད་འགག་ཆེན་པོ་དེ་འདྲ་ཡང་བརྗེད་འགྲོ་གི་འདུག་ད་དཔེར་ན་འདུག་སེ་ལམ་རིམ་སྒོམ་པ་རེད་བ། ད་ང་ཚོ་ལམ་རིམ་སྔོན་མ་ ང་ཚོ་སྐྱེས་བུ་ཆུང་པོ་དང་སྐྱེས་བུ་འབྲིང་དེ་ཚོ་ཕྱིན་པ་རེད་བ། ད་དེ་ནས་ལྷག་པར་དུ་ང་ཚོ་སྐྱེས་བུ་འབྲིང་དེ་ད་ང་ཚོ་དངོས་གནས་ཀྱི་ལག་ལེན་ཐོག་ལ་སྒོམ་སྐྱོན་ཡ་ང་ཚོ་སྐྱོན་གྱི་ཡོད་བ་གང་གས། འོ་དེ་འདྲའི་ཕྱིན་ད་འགའ་ཤས་ཀྱི་བསམ་པ་ལ་ལམ་རིམ་དུ་སྒོམ་ཡོང་དུས། ད་བཤེས་གཉེན་བསྟེན་ཚུལ་ནས་སྒོམ་པ་རེད་བ། བཤེས་གཉེན་བསྟེན་ཚུལ་སྒོམ་ཡོང་དུས་གང་ལ་རྟོགས་པ་དེ་སྐྱེ་གི་མ་རེད་བ། ལམ་སང་ཉམས་མྱོང་ཡོང་གི་མ་རེད་བ། དེ་མ་དེ་ཨ་ནི་དེ་ནས་ལམ་སང་འགག་བསྡད་མཁན་ཞིག་འདུག་མི་འདུག་ད་རེད། ཉམས་ལེན་ཁ་ཤས་ད་ཞིག་ལམ་རིམ་སྒོམ་དགོས་རེད་ཟེར་དུས་ལམ་སང་བཤེས་གཉེན་བསྟེན་ཚུལ་སྒོམ་དགོས་རེད་བ། ད་སྒོ་ནས་སྒོ་བཤེས་གཉེན་བསྟེན་ཚུལ་ཟེར་བ། བཤེས་གཉེན་བསྟེན་ཚུལ་སྒོམ་ཡོང་དུས་བཤེས་གཉེན་བསྟེན་ཚུལ་དེ་སོ་སོ་དད་པ་ཤུགས་ཆེན་པོ་མེད་ཡིན་ཙང་། ཨ་ནི་སྒོམ་དེ་ཡག་པོ་རེད་གི་མ་རེད་བ། རེད་བ། སྒོམ་ཡག་པོ་མ་རེད་དུས་གང་ལ་དེ་ནི་སེམས་ཤུགས་རེ་ཆག་དེ་ནས་འགག་བསྡད་ཀྱི་འདུག་བ། འོ་དེའི་རིགས་ལ་ངས་ག་རེ་ཞུ་ཡ་ཡོད་ཟེར་ན། དེ་ཡིན་གཅིག་མིན་གཅིག་བཤེས་གཉེན་བསྟེན་ཚུལ་ད་ག་རང་ད་ཤར་སྒོམ་བྱེད། མ་འདུག་གྲངས་ཀ་གྲངས་བཤད་བྱ། དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་འདུག་བྱེད་ཀྱི་བྱེད་ཀྱི་རེས་མོས་བྱས་ནས་ཕྱིན། ཨ་ནི་ག་ལེ་མར་འགྲོ་བཞག་ན་ཡག་གི་རེད། ད་འདི་འདྲའི་གྲངས་འདི་ལ། རེད་བ། མཚམས་མཚམས་སྒོམ་རྒྱག་དུས་ག་ལ་དངོས་གནས་དྲང་གནས་ཀྱི་དེ་ནི་དཔེ་དངོས་གནས་སོ་སོ་མིག་ཆུ་ཤོར་བ་དང་། ཨོ་དད་པ་ཅིག་དང་དཔེ་ཞེ་པོ་སྐྱེ་བ་དེ་འདྲ་ཡོང་གི་རེད། ཡང་སྐབས་འགའ་ལ་ཡོང་གི་མ་རེད་དེ། ཨོ་དེ་ཡང་ཡོང་གི་རེད་འདུག་ད་གང་ཅི་དེ་མུ་མཐུད་ནས་བྱེད་དགོས་འདུག་བ། མུ་མཐུད་ནས་བྱེད་ད་ནི་ཨ་ནི་དུ་བརྟན་པོ་ཆགས་ཡ་ཞིག་འདུག་བ། ག་ལེ་ག་ལེ། ཨོ་དེ་འདྲ་བྱེད། དེ་ནས་ཨུ་ཚུགས་རྒྱབ་ནས་བསྡད་བཞུགས་རྒྱུ་ཡོད་མ་རེད། དེ་ནས་རིམ་པ་གཉིས་པ་སྒང་ལ་ད་བཤེས་གཉེན་བསྟེན་ཚུལ། ཨ་ནི་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ད་ག་ལེ་ག་ལེ་ཡོང་གི་རེད་བ། སང་ཉིན་གནངས་ཉིན་དེ་མོ་གོ་ཡག་ཆོམ་རྒྱག་ལོན་ན་འགྲིག་གི་རེད། སྐྱེས་བུ་ཆུང་པོ་ལ་དེ་ཚོ་ཐུགས་བསམ་བཞེས་ན་འགྲིག་གི་རེད། སྐྱེས་བུ་འབྲིང་དང་ཆུང་པོ་དེ་ཚོ་ཐུགས་བསམ་བཞེས་ཀྱི་བཞེས་ཀྱི་བྱས། ཨ་ནི་ཡང་འདུག་སྐོར་རྒྱག་གི་བྱས། ད་གང་ཅི་འདུག་འགྲོ་བ་ཡིན་ན། དཔེར་ན་སྐྱེས་བུ་ཆུང་པོ་བསམ་བློ་མང་པོ་བཏང་ནས་རེད་བ། ཨོ་སྟོང་ཉིད་དཔེར་ན་སྟོང་ཉིད་རྟོགས་པ། བྱང་ཆུབ་ཀྱི་སེམས་འདུག་ཐུགས་བསམ་བཞེས་ནས་རེད་བ། བྱང་ཆུབ་སེམས་ཁ་སང་ད་རྒྱུ་འབྲས་མན་ངག་བདུན་དང་ང་ཚོ་གཏོང་ལེན་དང་དེ་ཚོ་ཡིན་པ་འདུག་སྒོམ་ནས་ཨ་ནི་དེ་ལ་དཔེ་དད་པ་སྐྱེ་གི་འདུག་བ། ང་ཚོ་སེམས་དཔེ་སྐྱིད་པོ་ཆགས་ཀྱི་འདུག་བ། དེ་འདྲ་ཆགས་ཡིན་དུས་གང་ལ། དེ་ནས་ལམ་སང་ཁོ་རང་། ཨ་ནི་དེ་འདྲའི་གི་དཔེ་ཆོས་བསྟན་མཁན་གྱི་རེད་བ། འོ་དེ་འདྲའི་གི་ཆོས་བསྟན་མཁན་གྱི་བླ་མ་དེ་རེད་བ། ཨ་ནི་བླ་མ་དེ་ལ་དེ་ནི་དཔེ་ག་སོགས་རེད་དཔེ། དད་པ་རང་དབང་མེད་པ་སྐྱེ་ཡ་ཞིག་འདུག་བ། དེ་འདྲའི་གི་སྟོབས་ཀྱིས། བྱས་ཙང་གི་སྐྱེས་བུ་ཆུང་པོ་བསྒོམས་ནས་ཡང་། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་གོང་འཕེལ་དུ་འགྲོ་ཡ་ཞིག་ཡོང་གི་འདུག་བ། སྐྱེས་བུ་འབྲིང་ནི་བསྒོམས་ནས་ཡོང་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། ཁོ་གཅིག་གཅིག་གཅིག་ལ་ཡང་བཤེས་གཉེན་བསྟེན་ཚུལ་ཡག་པོ་བསྒོམས་ནས་ཡང་བྱང་ཆུབ་སེམས་དང་དེ་ཚོ་ལ་ཕན་ཐོགས་ཡོང་ཡ། འོ་ད་གང་ཅི་འདུག་བྱས་ནས་གང་ཅི་གཅིག་རང་ཞིག་བཞུགས་རྒྱུ་ཡོད་མ་རེད། ངའི་དགེ་ཕྲུག་དེ་འདྲས་ཅིག་ཁ་ཤས་ཡོད། ཁོ་ཚོ་བཤེས་གཉེན་བསྟེན་ཚུལ་ད་སྒོམ་རྒྱག་ག་བྱས། བཤེས་གཉེན་བསྟེན་ཚུལ་སྒོམ་དེ་ད་ལམ་སང་སྒོམ་ཤེས་ཀྱི་མ་རེད་བ་ལ། ཨ་ནི་འགག་བསྡད་ཀྱི་མེད་འགྲོ། ཨ་ནི་དེ་འདྲ་བྱས་ནས་མི་ཚེ་འཕྲོ་བརླག་འགྲོ་གི་འདུག་བ། བཤེས་གཉེན་བསྟེན་ཚུལ་གཅིག་པོ་མ་སྒོམ་པ་ཞིག་ཡར་སྒོམ། ཨ་ནི་གང་འཚམ་གྱི་རྟོགས་པ་སྐྱེ་ཡོང་དུས་ཨ་ནི་ག་ལེ་ག་ལེ་རིམ་པ་བཞིན་དུ་སྐྱེ་གི་རེད་བ། སྒོམ་དུས་འདུག་བྱས་ནས་ཕར་ཤར་སྒོམ་བྱས་ནས་འདུག་ཤར་ཤར་འགྲོ་བ་རེད། ཨ་ནི་ཡང་དེ་ནི་གང་འཚམ་བྱས་ནས་ཨ་ནི་དངོས་གནས་ཀྱི་དེ་ད་ཅིག་བྲོ་བ་ཅིག་སླེབས་ཡ་འདུག་བ། ཨོ། དེ་སླེབས་སོང་ན་ཨ་ནི་ག་ལེ་བྱས་ཨ་ནི་འཇོག་སྒོམ་བྱེད་ཀྱི་བྱེད་ཀྱི། དཔྱད་སྒོམ་བྱེད་ཀྱི་བྱེད་ཀྱི། འཇོག་སྒོམ་བྱེད་ཀྱི་བྱེད་ཀྱི། ཨོ་འདུག་སེ་འགྲོ་བ་ད། ཨོ་དེ་འདྲ་བྱས། ད་དེ་འདྲ་ཡིན་པ་ཆ་བཞག་ད་ཨ་ལེ་དེ་གནད་འགག་འདི་རེད། བྱས་ཙང་ངས་གནད་འགག་དེ་ག་རེ་ཡིན་ཟེར་ན། ད་ག་རང་བཞུགས་མ་བསྡད། རིམ་པ་གཉིས་པ་ལ་ཡར་ཕེབས། འདུག་ཡར་ཡར་འགྲོ་ནས་སྐབས་རེ་ཡས་ནས་ཡར་བསམ་བཏང་ནས་མར་འཕེན་ཡ། སྐབས་རེ་མས་ནས་བསམ་བཏང་ནས་ཡར་འཕེན་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་འོ་འདུག་ཐུགས་བསམ་བཞེས་ཤོག་འདི་ཞུ་ཡ་དེ་ཡིན། དེ་བྱས། ད་དེ་ཡིན་ད། ད་དེ་ནས་ད་བསྟེན་པའི་ཕན་ཡོན་དེ་རེད། ད་སངས་བླ་མ་བསྟེན་པའི་ཕན་ཡོན། ད་དེ་ཁ་སང་ལམ་རིམ་གྱི་འགྲེལ་བཤད་མང་པོ་གི་དེ་ནོར་གི་འདུག་མཁན་ཙང་ག་འདྲའི་ནོར་གི་ཡོད་ན་དྲན་འདུག་ངས་ནི། དེ་འདྲའི་ཨ་ནི་དེ་འདྲའི་ཆུང་ཆུང་ཅིག་ལ་ནོར་ན་ཨ་ནི་ག་འདྲ་དཔེ་ཆ་ག་འདྲ་འགྲེལ་བཤད་ག་འདྲ་སྐྱོན་གི་ཡིན་པ། ཅིག་དངོས་གནས་དངོས་སུ་ཐུག་ན་ད་ཅིག་དྲི་བ་ཞིག་དྲིས་པ་དེ་དྲན་གི་འདུག་དངོས་གནས་ཁ་རྒྱག་པ་རང་ཆགས་སོང་། ག་རེ་ཟེར་ན། བསྟེན་པའི་ཕན་ཡོན་ཟེར་དེ་ད་ག་ཟེར། བླ་མ་བསྟེན་ན་ཨ་ནི་དེ་འདྲ་ཕན་ཡོན་ཡོད་རེད་འདི་ཟེར་གྱི་ཡོད་མ་རེད། དེ་ཙམ་ཟེར་གྱི་ཡོད་མ་རེད། དེ་ཚིག་བསྡུས་བཞག་རེད། བསྟེན་པའི་ཕན་ཡོན་བྱས་ཙང་དགེ་རྒན་བསྟེན་དགོས་རེད་ཟེར་འདི་རེད་བ། བྱས་ཙང་དགེ་རྒན་གྱིས་འགྲེལ་བཤད་རྒྱག་དུས་འདི་དཔེ་ཆ་ནང་གི་གནད་འགག་འདི་ཨོ་ག་ཚོད་ད། ཁོ་རང་དཔེ་ཆ་ནང་ལྟ་གི་ནི་འདི་དོན་གྱི་མི་འདུག་བ། ད་དགེ་རྒན་གྱི་ཉམས་མྱོང་དང་དགེ་རྒན་གྱི་ག་ཚོད་རེད་མང་པོ་ཀློག་པ་དེ་འདྲས་ཀྱི་དཔེ་ཆ་མང་པོ་ཀློག་པ་དང་དེ་འདྲས་ཀྱི་ཉམས་མྱོང་ཐོག་ནས་ནི་འདི་དོན་ཡོང་གི་རེད། ད་བྱས་ཙང་བསྟེན་པའི་ཕན་ཡོན་ཟེར་དེ་ད་བླ་མ་བསྟེན་ན་ཨ་ནི་ཕན་ཡོན་ཡོད་འདི་ཟེར་གྱི་ཡོད་མ་རེད། དེ་ཙམ་མ་རེད། བསྟེན་པ་ཟེར་དེ་ཚུལ་བཞིན་དུ་ཟེར་དེ་ཚུལ་བཞིན་ཟེར་ཚིག་དེ་བསྡུས་བཞག་སྟེ། ཚུལ་བཞིན་དུ་བསྟེན་ན་ཟེར་བསྟེན་པའི་ཕན་ཡོན་ཟེར་དེ་ཟེར་བ་རེད། མིག་གི་འོག་ལ་གཅིག་འདུག་བ། མ་བསྟེན་པའི་ཉེས་དམིགས་ཟེར་ཞིག་འདུག་བ། བླ་མ་མ་བསྟེན་ན་ཨ་ནི་ཟེར་དེ་ད་ག་སེ་མ་བསྟེན་པ་ཟེར་གྱི་ཡོད་མ་རེད། ཚུལ་བཞིན་དུ་མ་བསྟེན་པ་ཟེར་དེ་རེད། ཚུལ་བཞིན་དུ་ཟེར་དེ་སྦྱར་དགོས་རེད། བྱས་ཙང་དེ་འགྲེལ་པ་དེ་འདྲ་ནོར་གྱི་འདུག་བ། དེ་ཁྱེད་ཚོ། བྱས་ཙང་ཨ་ནི་ས་བཅད་ལོགས་སུ་སྟོན་ཡ་དེ་དེ་རེད་བ། མ་བསྟེན་པ་དང་ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་དེ་དེ་ནོར་བ་རེད་དེ། བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་དེ་མ་བསྟེན་པ་ཟེར་ཡ་དེ་བསྟེན་ཚུལ་ལོག་པ་དེ་ག་ནང་ལ་ཚང་བསྡད་ཡོད་རེད། དེ་ཚང་མ་ཚད་དེ་འདྲ་དེ་འོག་དེ་ག་ཡོང་གི་རེད། དོན་བསྡུས་དོན་བསྡུས་ཡོང་གི་རེད་དེ། མ་བསྟེན་པ་ཟེར་ཡ་དེ་ཚུལ་བཞིན་དུ་མ་བསྟེན་པ། ཚུལ་བཞིན་དུ་མ་བསྟེན་ན་ཨ་ནི་བསྟེན་ཚུལ་ལོག་པ་རེད་བ། འོ་དེ་རེད་བ། བྱས་ཙང་ཁོ་ས་བཅད་ལོགས་སུ་བཏང་དགོས་མ་རེད། ལམ་རིམ་ཁ་ཤས་ནང་ལ་ས་བཅད་ལོགས་སུ་བཀྲམ་གནང་འདུག་བ། དེ་ངས་དེ་འགྲིག་མི་འདུག་དྲན་འདུག་དེ་བྱས། ད་ཡིན་ད་བསྟེན་པའི་ཕན་ཡོན་ཟེར་དེ་གཞུག་མ་བསྟེན་པའི་ཕན་ཡོན་ཟེར་དེ་གོ་ཡོང་དུས་ཚུལ་བཞིན་དུ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་དུས་ཚུལ་བཞིན་དུ་མ་བསྟེན་པའི་ཉེས་དམིགས། འོ་ད་དེ་རེད། དེ་ཚོ་གསལ་པོ་བཟོ་དགོས་འདུག་དངོས་གནས་བྱས་ན་འགྲེལ་པ་གསལ་པོ་བཟོ་དགོས་འདུག་ང་ཚོས་དེ། ད་ཁྱད་མི་འདུག་ད་བསྟེན་པའི་ཕན་ཡོན་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ན་རེད་བ། འདི་ལ་ཕན་ཐོགས་ག་རེ་ཡོད་རེད་བ། དགེ་མཚན་ག་རེ་ཡོད་རེད་ཟེར་ན་ད་འདི་འདུག་བ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་བ། འོ་ད་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ན་ཨ་ནི་རང་ཉིད་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་འགྲོ་གི་རེད། དེ་དངོས་གནས་རེད་བ། དགེ་བའི་བཤེས་གཉེན་གྱི་གདམས་པ་དང་རྗེས་སུ་བསྟན་པ་དེ་ཚོ་བསྟེན་ནས་ཨ་ནི་དེ་ཉམས་ལེན་བྱས་བྱས་སོང་ན་ཨ་ནི་ཁོ་ཉེ་རུ་ཉེ་རུ་འགྲོ་གི་རེད་བ། དེ་རེད། ད་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། སངས་རྒྱས་སྲས་དང་བཅས་པ། བྱས་ཙང་ད་དེ་འདུག་བ། སངས་རྒྱས་སྲས་དང་བཅས་པ་ཟེར་བ། ཨོ། ག་སོ་སངས་རྒྱས་སྲས་དང་བཅས་པ་དགྱེས་ཀྱི་རེད། དགྱེས་དེ་ག་རེ་ཟེར་ན། ཨ་ནི་འདི་རེད། ད་ད་ལྟ་ང་ཚོ་མཐོང་བསྡད་ཡ་དེ་ང་ཚོ་ག་སོ་རེད། ལོངས་སྐུ་དང་སྤྲུལ་སྐུ་དེ་ཚོ་ང་ཚོ་མཇལ་ཐུབ་ཀྱི་མི་འདུག་བ། རེད་བ། ལོངས་སྤྲུལ་དེ་ཚོ་ང་ཚོས་ད་ལྟ་མཇལ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ལས་མ་དག་རེད་བ། ང་ཚོ་ལས་ཀྱི་སྒྲིབ་པ་ཤུགས་ཆེན་པོ་ཡིན་ཙང་ལོངས་སྐུ་དང་སྤྲུལ་སྐུ་མཇལ་ཐུབ་ཀྱི་ཡོད་མ་རེད། རེད་བ། མཇལ་མ་ཐུབ་ཡིན་ཙང་ད་སོ་སོའི་སྐྱེ་བོ་དེ་འདྲས་ཀྱི་ཐ་མལ་རྣམ་པ་ལ་ཕེབས་ནས་ཨ་ནི་ང་ཚོ་མཇལ་གྱི་འདུག་བ། བྱས་ཙང་འདི་ཟེར་བ་རེད་ད། ཨོ་ད་དཔེར་ན་ང་ཚོ་འདི་བྱས་རེད་བ། དཔེར་ན་སོ་སོ་ལ་སྤུ་གུ་ཅིག་ཡོད་ན། རེད་བ། སྤུ་གུ་ཅིག་ཡོད་ན་སྤུ་གུ་འདི་དཔེ་གྲོགས་པོ་ཡག་པོ་དེ་འདྲས་མཉམ་དུ་འགྲོ་གི་འདུག་ན། ཡང་མིན་ན་དགེ་རྒན་ཡག་པོ་འདྲ་པོ་ཞིག་གིས་ཁོ་ཁ་ལ་ཉན་ཅིག་དེ་གི་སློབ་སྟོན་བྱས་པ་ནང་བཞིན་འགྲོ་གི་འདུག་ན་ཨ་མ་དེ་ཞེ་པོ་དགའ་གི་རེད་བ། ཨ་མ་ཡིན་ན་པ་ཕ་ཡིན་ན་ཞེ་པོ་དགའ་གི་རེད་བ། ད་འགྲིག་ཤག་ད་ཁོ་དངོས་གནས་ལམ་ཁ་ཡག་པོ་འགྲོ་གི་འདུག་ད་གྲོགས་པོ་དེ་ཚོ་ཡག་པོ་འདུག་རེད་བ། ད་དགེ་རྒན་ཡག་པོ་ཞེ་པོ་ཅིག་རག་ཤག་ད་དཔེ་ད་དངོས་གནས་ད་ཡག་པོ་རེད་ཤག་ཟེར་ཨ་མ་དེ་ཞེ་པོ་དགའ་གི་རེད་བ། རེད་བ། དེའི་ནང་བཞིན་སངས་རྒྱས་སྲས་དང་བཅས་པ་གིས་ང་ཚོ་ལ་ཐུགས་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། ཐུགས་བརྩེ་བ་ཡོད། ད་དགེ་བའི་བཤེས་གཉེན་དེ་འོ་ད་བསྟེན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་དགོངས་པ་ཡོད་པ་ནང་བཞིན་གྱི་ད་ཆགས་ཀྱི་ཡོད་རེད་བ། དགེ་བའི་བཤེས་གཉེན་བསྟེན་ཡོང་དུས་ནི་དགེ་བའི་བཤེས་གཉེན་གྱིས་ཨ་ནི་བསླབ་བྱ་དེ་ཚོ་གསུངས་པའི་སློབ་ཁྲིད་གནང་ནང་བཞིན་ནི་སུ་ཉམས་ལེན་བྱས་ནས་ནི་སུ་རྟོགས་པ་གོང་འཕེལ་དུ་འགྲོ་བྱས་ནི་སངས་རྒྱས་ཀྱི་གོ་འཕང་ལ་ཡ་ཨ་ནི་འགྲོ་ཡ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ནི་ཨོ་སངས་རྒྱས་སྲས་དང་བཅས་པ་གང་ག་ཐུགས་དགྱེས་ནས་ཨ་ད་ཡག་པོ་རེད་ཤག་ད་གིན་ཨ་མ་ལ་དཔེ་བྱ་བ་དེ་ནང་བཞིན། ཨོ་དེ་འདྲ་བྱས་ཡིན་ཙང་རྒྱལ་བ་རྣམས་དགྱེས་པར་འགྱུར་བ། ད་ཨོ་བླ་མའི་རྗེས་སུ་བཟུང་ནས་ཨ་ནི་དེ་བྱེད་དུས་ཨ་ནི་ཁོ་ད་ཡོན་ཏན་གོང་འཕེལ་དུ་འགྲོ་གི་རེད་བ། དེ་ཡིན་དུས་རྒྱལ་བ་སྲས་དང་བཅས་པ་ཐུགས་དགྱེས་ཀྱི་རེད་བྱས། ཨོ་དེ་རྒྱལ་བ་རྣམས་དགྱེས་པར་འགྱུར་བ། ཨ་ནི་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། རེད་བ། ཨ་ནི་ཁོ་འདི་འདྲའི་གི་ད་ལྟ་དགེ་བའི་བཤེས་གཉེན་དེ་ལ་བསྟེན། ཨ་ནི་དགེ་བའི་བཤེས་གཉེན་རྗེས་བཟུང་། ཨ་ནི་དེ་ལ་བསྟེན་ཚུལ་ཡག་པོ་བྱས་ཚུལ་དུ་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་དགེ་བའི་བཤེས་གཉེན་པའི་མཚན་ཉིད་དང་ལྡན་པ་འདི་འདྲའི་མང་པོ་མཇལ་ཡག་གི་ལས་བསགས་ཀྱི་འདུག་བ། འོ་ལས་བསགས་ཀྱི་བྱས་ཙང་དགེ་བའི་བཤེས་གཉེན་མི་ཕོངས་པ་དེ་རེད་བ། ཨ་ནི་ཕོངས་པ་མེད་པ་དགེ་བའི་བཤེས་གཉེན་མང་པོ་བསྟེན་ཡག་རག་གི་ཡོད་རེད། རེད་བ། འོ་དེ་འདྲ་བྱས། ཨ་ནི་ངན་སོང་དུ་མི་ལྟུང་བ། ངན་སོང་དུ་མི་ལྟུང་བ། ཏག་ཏག་རེད། ངན་སོང་དུ་མི་ལྟུང་ས་གོ་ལས་སླ་པོ་རེད་འདུག་བ། བླ་མའི་བཀའ་བཞིན་སྒྲུབ་ན་རེད་བ། བླ་མས་ཀྱིས་ཁྱོད་རང་ཡག་ག་ཅིག་མ་གཏོགས་ད་བླ་མ་སྡུག་ཅག་དེ་འདྲ་ཡིན་ན་མ་གཏོགས་གཞན་བླ་མ་མང་ཆེ་ཡག་གིས་བླ་མ་100%ནང་ནས་99་99་དང་ཚར་ལྷག་ཙམ་ཅིག་གིས་དཔེ་དེ་སོ་སོ་ལ་ཡག་པོ་བྱེད་གསུང་གི་རེད་བ། རེད་བ། ཨོ་དགེ་སྡིག་སྤང་བླང་དེ་ཚོ་བྱས་ནས་ད་འདི་འདྲ་འདི་འདྲ་བྱེད་འདི་མ་བྱེད་དེ་བླང་དོར་གྱི་གནས་དེ་ཚོ་ཚུར་གསུང་གི་རེད་བ། བྱས་ཙང་བླ་མས་བླང་དོར་གྱི་གནས་གསུང་བ་ནང་བཞིན་སོ་སོ་གིས་ཉམས་ལེན་བྱེད་ཡོང་དུས་སྒང་ལ། ཨ་ནི་ཁ་ཅིག་གིས་ད་ངན་སོང་དུ་འགྲོ་གི་མ་རེད་བ། ང་ཚོ་ངན་སོང་འགྲོ་ཡ་ག་ཚོད་དཔེར་ན་བླ་མས་མ་བྱེད་ཟེར་ཏེ་བྱེད། བྱེད་ཟེར་ཏེ་མ་བྱེད། ཨ་ནི་སྡིག་པ་བསགས། ཨ་ནི་དེ་དག་དེ་འདྲ་ཆགས་ཀྱི་འདུག་བ། ཕ་མ་ལ་སྦྱར་ན་གཅིག་པ་རེད་བ། ཕ་མས་སྤུ་གུ་དེ་ལ་ཨོ་ཁྱེད་རང་ཡག་པོ་བྱེད་དགོས་རེད་ད་ཅིག་བྱེད་དགོས་རེད་འདི་ཉན་པ་ཡིན་ན་ཨ་ནི་ལམ་ཁ་ཏག་ཏག་སླེབས་ཡོད་རེད། ཕ་མས་ལབ་པ་དེ་མ་ཉན་ན་ཨ་ལམ་ཁ་སྐྱོ་འགྲོ་གི་འདུག་བ། རེད་བ། ལམ་ཁ་སྐྱོ་ཨ་ནི་ག་ཚོད་བྱས་ནས་ཨ་ནི་ཡར་ད་ཐར་ས་མེད་པ་ཆགས་ཀྱི་རེད་ད་དེ་ནི། ད་ང་ཡར་ཐོན་དགོས་བསམ་ན་ད་སྐྱོན་དེ་ནས་ཡར་ཐར་ཐབས་ཅིག་བྱས་ན་དེ་ཐར་ཐུབ་ཀྱི་མ་རེད་ད། ཨོ་དེ་ནང་བཞིན་རེད་ད། ངན་སོང་དུ་མི་ལྟུང་བ། ངན་འགྲོར་འགྲོ་གི་མ་རེད། བླ་མ་ལ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ན་ཨ་ནི་ངན་སོང་ལ་སྐྱེ་གི་མ་རེད། ཏག་ཏག་རེད་བ། དེ་མ་གོ་དེ་ནི་སོ་སོ་ཤི་དུས་སྒང་ལ་ཡིན་ན་བླ་མ་ལ་གསོལ་བ་བཏབ། ཨོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་བླ་མས་རྗེས་སུ་བཟུང་ནས་ཨ་ནི་སོ་སོ་ངན་སོང་དུ་མི་སྐྱེ་བ་དེ་ག་རང་ཆགས་ཀྱི་རེད་བ། དེ་བྱས། ཨ་ནི་ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ་ཏག་ཏག་རེད་བ། ད་ལས་ངན་པ་དང་ཉོན་མོངས་པ་དེ་ཚོ་གིས་བླ་མའི་བཀའ་བཞིན་དུ་བྱས་པ་ཡིན་ན་སོ་སོ་ཉམས་ལེན་ཡག་པོ་བྱེད་ཀྱི་རེད་བ། ཉམས་ལེན་ཡག་པོ་བྱས་ན་ཉོན་མོངས་ཀྱིས་ཐུབ་ཀྱི་མ་རེད་བ། རེད་བ། ཁོང་ཁྲོ་ཆེན་པོ་མ་བྱེད། ཆགས་སྡང་མ་བྱེད། ཕྲག་དོག་མ་བྱེད་གསུངས་ནས་དེ་ག་ནང་བཞིན་ཉམས་ལེན་བྱས་ན་ཨ་ནི་སོ་སོ་ལ་ཉོན་མོངས་དེ་ཚོ་གིས་སོ་སོ་ལ་དཀའ་ལས་ཁག་པོ་བཟོ་ཐུབ་ཀྱི་མི་འདུག་བ། ད་འདི་རེད། ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་གྱི་མ་རེད། སངས་རྒྱས་ཚུལ་བཞིན་བླ་མ་ཚུལ་བཞིན་དུ་བསྟེན་ན། དེ་ལ་དྲན་པ་དང་ལྡན་པས་ཡོན་ཏན་གྱི་ཚོགས་ཇེ་མཐོ་ཇེ་མཐོར་འགྱུར་ཞིང་། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་པར་འགྱུར་བ་དང་། ད་ལྟར་བ་དང་། ད་ཡོན་ཏན་དེ་ཚོ་གོང་འཕེལ་གོང་ནས་ཡར་གོང་དུ་འཕེལ་ནས་ ཨ་ནི་གནས་སྐབས་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་འོ་དེ་ཚོ་གང་ག་ཨ་ནི་སྒྲུབ་ཐུབ་ཀྱི་རེད། སྒྲུབ་པར་འགྱུར་བ་དང་། ཨ་ནི་ག་རེ་ཟ། དེ་ལ་བསྙེན་ཡུན་བསྐུལ་བས་བསམ་སྦྱོར་དགེ་བ་ཐོབ་ནས་རང་གཞན་གྱི་དོན་བྱེད་ཅིང་ཚོགས་རྫོགས་པར་འགྱུར་རོ། ད་དེ་རེད། ད་བླ་མ་ལ་བསྙེན་བཀུར་བྱས་ན་ཨ་ནི་བསམ་སྦྱོར་དགེ་བ་ཐོབ་ནས་ཟེར་ན་ཨ་ནི་བསམ་པ་དེ་ཚོ་བཟང་པོ་ཆགས། ཨ་ནི་ཁ་སོ་ད་སྦྱོར་བ་ལག་ལེན་རེད་བ། སྤྱོད་པ་དེ་ཚོ་ཡང་དཔེ་དེ་ནི་གཙང་མ་ཆགས་རེད་བ། སྤྱོད་པ་དེ་ཚོ་ཡག་པོ་ཆོས་དང་མཐུན་པའི་སྤྱོད་པ་ཆགས་ནས་ཨ་ནི་འོ་དེ་ནི་དེ་རང་དང་གཞན་གྱི་དོན་ཨ་ནི་དོན་བྱེད་ཅིང་ཨ་ནི་ཚོགས་རྒྱ་ཆེན་པོ་རྫོགས་ཐུབ་ཀྱི་རེད། འོ་འདི་འདྲ་ཅིག་རེད་འདུག་བ། དེ་བཞིན་ད་ངས་མར་ཀློག་གི་ཡིན་ད་དེ། ད་སྡོང་པོ་བཀོད་པ་ལས། ད་ད་ལྟ་འདི་འདི་ནས་བྱས་ནས་ཡིག་ཕྲེང་ཁ་ཤས་དེ་རྗེ་རིན་པོ་ཆེ་རང་གིས་མར་གསུངས་རེད་བ། ད་ཁོང་གི་ཁུངས་དེ་ག་པར་གཏུགས་རེད་ཟེར་ན་སྡོང་པོ་བཀོད་པའི་མདོ་ཟེར་ཞིག་འདུག་བ། སྡོང་པོ་བཀོད་པའི་མདོ། འོ་སྡོང་པོ་བཀོད་པའི་མདོ་དེ་ཁ་སང་ངས་ཞུས་ཡིན་པ་དཀོན་བརྩེགས་ཡིན་ས་རེད་བ། དཀོན་བརྩེགས་ཀྱི་ལེའུ་གཅིག་རེད་བ། ཕལ་ཆེར་རེད། འདི་བྱས། ད་སྡོང་པོ་བཀོད་པ་ལས། རིགས་ཀྱི་བུ། དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་པའི་བྱང་ཆུབ་སེམས་དཔའ་རྣམས་ནི་ངན་འགྲོར་མི་ལྟུང་ངོ་། ཏག་ཏག་རེད་འདུག་བ། འོ་དགེ་བའི་བཤེས་གཉེན་ཟིན་པའི་བྱང་ཆུབ་སེམས་དཔའ་དེ་ངན་འགྲོ་ལ་ལྟུང་གི་མ་རེད། ཨ་ནི་དགེ་བའི་བཤེས་གཉེན་གྱི་བསམ་པས། བྱང་ཆུབ་སེམས་དཔའ་རྣམས་ནི། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་མི་བྱེད་དོ། རེད་བ། སངས་རྒྱས་ཀྱི་དགོངས་པས། འོ་བས་སངས་རྒྱས་ཀྱི་དགོངས་པས་ཐུགས་མཉེས་པོ་ཡོད་ས་གི་ཟེར་བ་རེད་བ། དགོངས་པ་ཟེར་ན་སངས་རྒྱས་ཀྱི་ཐུགས་མཉེས་པོ་ཡོད་ས་གི། ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་གི་མ་རེད། དགེ་བའི་བཤེས་གཉེན་གྱིས་བསྐྱངས་པའི་བྱང་ཆུབ་སེམས་དཔའ་རྣམས་ནི་འཇིག་རྟེན་ལས་མངོན་པར་འཕགས་པ་ཡིན་ནོ། རེད་བ། འོ་ད་དགེ་བའི་བཤེས་གཉེན་གྱིས་བསྐྱངས་པའི་ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འཇིག་རྟེན་པའི་ཕལ་པ་དེ་ཚོ་ལས་ཨ་ནི་ལྷག་གི་རེད་གསུངས་ད། དེ་བྱས། དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱས་པས་བྱང་ཆུབ་སེམས་དཔའ་རྣམས་ནི་སྤྱོད་པ་ཐམས་ཅད་ལ་མི་བརྗེད་པར་སྤྱོད་པ་ཡིན་ནོ། ད་དེ་མི་ཤེས། དགེ་བའི་བཤེས་གཉེན་ཡོངས་སུ་བཟུང་བའི་བྱང་ཆུབ་སེམས་དཔའ་རྣམས་ནི་ལས་དང་ཉོན་མོངས་པ་རྣམས་ཀྱིས་ཐུབ་པར་དཀའ་བ་ཡིན་ནོ། ད་གིན་ཞུ་ཡ་དེ་རེད་བ། འོ་ལས་ཉོན་གྱི་ལས་དང་ཉོན་མོངས་ཀྱིས་ཐུབ་པར་དཀའ་བ་རེད། ཞེས་དང་། རིགས་ཀྱི་བུ། དགེ་བའི་བཤེས་གཉེན་རྗེས་སུ་བསྟན་པ་ལ། ཨ་ནི་ག་ས་ཞུགས་པའི་བྱང་ཆུབ་སེམས་དཔའ་ལ། བཅོམ་ལྡན་འདས་རྣམས་ཐུགས་མཉེས་པར་འགྱུར་རོ། ད་གང་དེ་རེད་ད། དགེ་བའི་བཤེས་གཉེན་ལ་ཡག་པོ་བསྟེན་ཏེ་ངེས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་ནི་སངས་རྒྱས་རྣམས་ནི་ཐུགས་དགྱེས་ཀྱི་རེད། དེ་རེད་དོ། ཨ་ནི་དགེ་བའི་བཤེས་གཉེན་གྱི་ཚིག་དང་མི་འགལ་བར་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ། བྱང་ཆུབ་སེམས་དཔའ་ལ་ཐམས་ཅད་མཁྱེན་པ་ཉེ་བར་འགྱུར་རོ། ད་རེད་བ། སངས་རྒྱས་ཀྱི་གོ་འཕང་ཉེ་པོ་ཆགས་ཀྱི་རེད། དགེ་བའི་བཤེས་གཉེན་གྱི་ཚིག་ལ་ཐེ་ཚོམ་མེད་པ་ལ་དགེ་བའི་བཤེས་གཉེན་རྣམས་ཉེ་བར་འགྱུར་རོ། ད་དགེ་བའི་བཤེས་གཉེན་གྱི་གསུང་བཞག་རྒྱུ་དེ་ལ་ཐེ་ཚོམ་མེད་པར་འཇུག་སོང་ན། འོ་དེ་འདི་ལ་ཨ་ནི་ག་སོགས་རེད་ད། དགེ་བའི་བཤེས་གཉེན་ཐུགས་ཉེ་པོ་ཆགས་ཀྱི་རེད། ཉེ་བར་འགྱུར། དགེ་བའི་བཤེས་གཉེན་ཡིད་ལ་བྱེད་པ་དང་མ་བྲལ་བ་ལ་དོན་ཐམས་ཅད་མངོན་དུ་འགྱུར་རོ། དགེ་བའི་བཤེས་གཉེན་ག་དུས་ཡིན་ན་དགེ་བའི་བཤེས་གཉེན་དེ་ཨ་ནི་ཡིད་ལ་བྱེད་ཀྱི་ཡིན་ན། ཨ་ནི་ག་སོགས་རེད། ཨ་ནི་ཐུགས་ག་སོགས་རེད་འདི་བྱེད་ག་ས། དོན་ཐམས་ཅད་མངོན་དུ་འགྱུར། སོ་སོའི་བསམ་བློའི་ནང་ལ་ཡོད་པའི་དོན་དག་དེ་ཚོ་འགྲུབ་ཐུབ་ཀྱི་རེད། ཞེས་པ་དང་། གསང་བ་བསམ་གྱིས་མི་ཁྱབ་པ་ལས་ཀྱང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དག་གིས་ཤིན་ཏུ་གུས་པས། བླ་མ་ལ་བསྟེན་པ་དང་། བསྙེན་པ་དང་། བསྙེན་བཀུར་བར་བྱའོ། དེ་ལྟར་ན་དགེ་བའི་ཆོས་ཐོས་པས། བསམ་པ་དགེ་བ་དང་དེ་ལ་སྦྱོར་བ་དགེ་བར་འགྱུར་རོ། ད་བསམ་སྦྱོར་དགེ་བ་ཆགས་ཀྱི་རེད། དེ་ཡིས་དགེ་བའི་ལས་བྱེད་ཅིང་། ཨ་ནི་དགེ་བར་འགྲོ་བས་དགེ་བའི་གྲོགས་འགོ་བར་བྱེད་དོ། དེ་ལས་སྡིག་པའི་ལས་མི་བྱེད་ཅིང་དགེ་བ་བྱས་པས་བདག་དང་གཞན་ལ་གདུང་བར་མི་བྱེད་དོ། སོ་སོ་དང་མི་གཞན་དག་ལ་གནོད་པ་བྱེད་ཀྱི་མ་རེད། བདག་དང་གཞན་རྗེས་སུ་བསྲུང་བས་ནི་བླ་ན་མེད་པའི་བྱང་ཆུབ་ཀྱི་ལམ་རྫོགས་པར་བྱས་པས་ལམ་ངན་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་བྱེད་པར་ནུས་སོ། དེ་བས་ན་བྱང་ཆུབ་སེམས་དཔས་བླ་མ་ལ་བརྟེན་ཏེ་ཡོན་ཏན་གྱི་ཚོགས་ཐམས་ཅད་རྫོགས་པར་བྱའོ་ཞེས་གསུངས་སོ། ད་དེ་འདྲ་ཞིག་འདུག་ད་འདི་གནད་འགག་འདི་དམིགས་བསལ་ཅིག་ཞུས་ན་ཡག་ས། གཞན་ཡང་བླ་མ་ལ་བསྙེན་བཀུར་བས་ནི། ད་བླ་མ་ལ་བསྙེན་བཀུར་ཟེར་གྱི་འདུག་བ། བསྙེན་བཀུར་ཟེར་དེ་ལ་གོ་རྒྱུ་གཉིས་ཡོད་རེད། བསྙེན་བཀུར་ཟེར་དེ་ང་ཚོ་བསྙེན་བཀུར་ཞུ་ཟེར་དེ་ཡང་འབུལ་བ་ཕུལ་ཡ་ཞིག་འདུག་བ། དེ་ལ་ཟེར་གྱི་རེད་བ། རེད་བ། དགེ་འདུན་ལ་བསྙེན་བཀུར་ཞུ་ཟེར་དུས་དགེ་འདུན་ལ་ཡང་འབུལ་བ་ཕུལ་ཡ་དེ་རེད་བ། མང་ཇ་དེ་འདྲ་ཕུལ་ཡ་དེ་རེད་བ། ད་བསྙེན་བཀུར་ཟེར་དེ་ཡང་གཅིག་ལ་གཡོག་རྒྱག་པ། བླ་མའི་ཞབས་ཕྱི་ཞུ་ཡ་ཞིག་འདུག་བ། དེ་ལ་བསྙེན་བཀུར་ཞུ་ཟེར་གྱི་རེད། ད་ཡིན་ད། གཞན་ཡང་། བཤེས་གཉེན་ག་ས། དགེ་བའི་བཤེས་གཉེན་ཟེར་བས། བཤེས་གཉེན་བསྙེན་བཀུར་བས་ནི་ཟེར་བ། བསྙེན་བཀུར་བས་ནི། ངན་འགྲོ་མྱོང་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ། རྨི་ལམ་དུ་མྱོང་བས་ཀྱང་ལས་དེ་འདྲོངས་ནས། ལས་དེ་འདྲོངས་ནས་ཟད་པར་འགྱུར་བ་དང་། ད་དེ་འདྲས་རེད་འདུག་བ། ད་དགེ་བའི་བཤེས་གཉེན་ལ་གཡོག་རྒྱབ། ད་ཕ་མ་ལ་ཡང་གཅིག་པ་རེད་ཡོད་རེད། འོ་དེ་འདྲས་བྱས་ནས་ད་གང་ཅི་དེ་འདྲས་བྱེད་ཀྱི་ཡིན་ན་ཟེར་ཏེ། དགེ་བའི་བཤེས་གཉེན་ལ་བསྙེན་བཀུར་གྱི་ཡིན་ན་ཟེར་ན། དགེ་བའི་བཤེས་གཉེན་ལ་དཔེ་ཞབས་ཕྱི་ཞུས་གཡོག་པོ་རྒྱག་གི་ཡིན་ན། ད་ང་ཚོ་ད་འདི་འདྲའི་གོ་སྐབས་རག་གི་མ་རེད། ད་སོ་སོ་བསོད་ནམས་མེད་ཡིན་ས་རེད་བ། ཡིན་ན་འདི་འདྲའི་གྲྭ་ས་དེ་བ་ཡིན་ན་ད་ཡོད་རེད་བ། དགེ་བའི་བཤེས་གཉེན་མང་པོས་ཁོང་ཚོ་གི་ན་བཟའ་བཀྲུ་ཡ་དང་ཨ་ནི་དཔེ་ད་མང་པོ་ཡོད་རེད། ད་ག་ཚོད་ཀྱི་དགེ་བའི་བཤེས་གཉེན་ལ་ཡ་དཔེ་ཕྱག་རོགས་ཞུ་ཡ་དེ་ཉུང་གི་རེད་བ། དེ་འདྲ་བྱེད་ཀྱི་ཡིན་ན་ངན་འགྲོར་མྱོང་བའི་ལས་རྣམས་ཚེ་འདི་ལ། ལུས་སེམས་ལ་གནོད་པ་ཕྲ་མོ་ཙམ་མམ་རྨི་ལམ་དུ་མྱོང་བའི་ལས་དེ་འདྲོངས་ནས། ཨེ་ནི་ཟད་པར་འགྱུར་བ་དང་། ད་འདི་ག་རེ་ཟེར་བ་ཟེར་ན། ད་དཔེར་ན་ང་སོ་སོ་ཚེ་ཕྱི་མ་ངན་སོང་འདྲ་བོ་སྐྱེ་ཡ་དམྱལ་བ་ཡི་དྭགས་དུད་འགྲོ་ལ་འདི་འདྲ་སྐྱེ་ཡ་ཡིན་ན། ཨེ་ནི་བླ་མ་དེ་ལ་བསྙེན་བཀུར་བྱས། བླ་མའི་ཞབས་ཕྱི་ཞུས་འདི་འདྲ་བྱེད་ཀྱི་ཡིན་ན། རེད་བ། ཨེ་ནི་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་ཡ་གི་ལས་དེ་ཟད་ཀྱི་རེད་ཟེར་ད། འདི་གོ་ཆོད་འགྲོ་གི་རེད། ཚེ་འདི་ལ་དཔེར་ན་ལུས་སེམས་ལ་གནོད་པ་ཕྲ་མོ་སོ་སོ་ལ་རེད་བ། ལུས་དང་སེམས་ལ་གནོད་པ་ཕྲ་མོ་དཔེར་ན་རེད་བ། ཅིག་སྐེད་པ་ན་ཡ་ལ་སོགས་པ་དང་མགོ་ན་ཡ་ལ་སོགས་པ་དང་ནད་ན་ཚ་དེ་ནི་ཡོང་གི་འདུག་བ། འོ་དེ་འདྲའི་ནད་ན་ཚ་ཆུང་ཆུང་ཞིག་ན་ནས་ཨེ་ནི་སྐྱེ་བ་ཕྱི་མ་ཨེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་འགྲོ་མི་དགོས་ཡ། འོ་དེ་འདྲའི་གི་དཔེ་ཚབ་འདྲ་པོ་བྱས་ནས་རེད་བ། འོ་དག་འགྲོ་ཡ་ཡོད་རེད། དེ་མ་ཟད་རྨི་ལམ་ནང་ལ་རྨི་ལམ་ངན་པ་དེ་འདྲ་བཏང་གི་འདུག་བ། ཞེད་སྣང་ཚ་པོ་དེ་འདྲ་བཏང་གི་འདུག་བ། འོ་དེ་འདྲའི་རྨི་ལམ་ངན་པ་དེ་འདྲ་བཏང་བྱས་ནས་དེའི་གི་ག་སོགས་གོ་ཆོད་ནས་ཨེ་ནི་སྐྱེ་བ་ཕྱི་མ་ངན་སོང་དང་དེ་འདྲ་ལ་འགྲོ་མི་དགོས་ཡོང་གི་ཡོད་རེད། འདི་གསུངས་ཡོད་རེད་ད། ལས་དེ་འདྲོངས་ནས་འོ་ད་ར་ད་འདྲ་ནས་འདྲོངས་ང་ཟེར་འདྲོངས་ཟེར་གྱི་འདུག་བ། འདྲོངས་ཟེར་དེ་དེ་གོ་ཁག་པོ་རེད་ཡོད་རེད་ད། འོ་ད་ར་ད་འདྲ་ནས་འདྲོངས་ང་འདྲོངས། རེད་བ། འདྲོངས་ཟེར་ན་ཅི་ལྟར་ད་ཐུབ་པའི་དོན་རེད་བ། ཐུབ་པ། སྤྱན་འདྲོངས་པ་ཟེར་ན། རེད་བ། སྤྱན་དྲངས་ཀྱང་མ་འདྲོངས་ཟེར་ལབ་ན། སྤྱན་དྲངས་ཡ་དྲངས་ཡ་དེ་དྲངས་ཐུབ་ཡོད་མ་རེད་ཟེར་གྱི་རེད་བ། འདྲོངས་ཟེར་ན་ཐུབ་པའི་དོན་རེད་ད་གང་ཅི། སྤྱན་དྲངས་ཀྱང་མ་འདྲོངས་ལབ་ཡོད་ན། སྤྱན་དྲངས་ཡ་དེ་དྲངས་ཡ་དེ་དྲངས་ཐུབ་ཡོད་མ་རེད་ཟེར་གྱི་རེད་བ། སྤྱན་དྲངས་ཀྱང་མ་འདྲོངས། འདྲོངས་སོ་འདི་རེད། ད་ཡང་འདྲོངས་ཟེར་ད་ད་ལྟ་འདི་ན་ལམ་རིམ་ནང་ལ་གསུང་ཡ་གི་འདྲོངས་དེ་ག་རེ་ཟེར་ན། སུན་འབྱིན་པ། དཔེ་དེ་ང་ཚོ་ནི་ཟུར་དུ་ཚུར་བཏོན་པའི་བཟོ་འདྲ་ཞིག་རེད་ད། ཁ་སང་ད་ལྟ་ཚིག་ཅིག་ད་ངས་ཚིག་མཛོད་ནང་བྲིས་ཡིན་ཏེ་ད་ད་ལྟ་བརྗེད་ཤག་དེ་རེད། ཚིག་ཇི་མ་ཇི་བཞིན་དུ་དྲན་ཨ་སོང་། དེ་རེད། ཁ་སང་རེད། ཚུར་བཏོན་བྱས་འབྱིན་པ་རེད་ད། ཁ་སང་ང་ཚོ་མ་ཟེར་ན་ཚ་དང་མ་སོང་ན་ན་ཚ་ཡོད་ན་རེད་བ། ཚེར་མ་རེད་བ། ཚེར་མ་ཚུར་བཏོན་ཡ་རེད་བ་དེ། འོ་དེ་རེད། འདྲོངས་པ་ཟེར་ན་བཏོན་པའི་དོན་རེད་ད་གང་བྱས། བཏོན་པ། ཕྱུང་བ་དང་བཏོན་པའི་དོན། བྱས་ཙང་རྨི་ལམ་དུ་མྱོང་བས་ཀྱང་ལས་དེ་འདྲོངས་ནས་ཟེར་ན། འོ་དེ་འདྲའི་ལས་དེ་ལས་ངན་པ་དེ། འོ་བཏོན་པ། འོ་ཚུར་བཏོན་པ། འོ་བཏོན་བྱས་ནས་མེད་པ་བཟོ་གི་རེད། ཟད་འགྲོ་གི་རེད། རེད་བ། གཞན་ལས་དེ་དེ་ག་བསྡད་བསྡད་ན། རེད་བ། ཚེར་མ་དང་མ་སོགས་ཟུག་ཅིག་བསྡད་བསྡད་ན་ནད་ཟུག་དེ་ཆེར་ཆེར་འགྲོ་གི་རེད་བ། ད་ལས་དེ་ཚུར་བཏོན་བྱས་མེད་པ་བཟོས་བྱས་རེད་བ། འོ་དེ་ཟེར་བ་རེད། འོ་དེ་དེ་བྱས། ཨ་ནི་སངས་རྒྱས་དཔག་ཏུ་མེད་པ་ལ་ཡོན་ཕུལ་བ་སོགས་ཀྱི་དགེ་རྩ་རྣམས་ཟིལ་གྱིས་གནོན་པ་སོགས་ཀྱི་ཕན་ཡོན་ཤིན་ཏུ་ཆེ་སྟེ། ད་དེ་འདྲ་རེ་ཡིན་ས་རེད་ཡ། དེ་བྱས། ད་ངས་དེ་ནས་ཅིག་དེ་ཅིག་ཞུ་བ་དྲན་ཏེ་ད་དེ། ངས་དེ་ཟིན་བྲིས་ཤིག་ཡོད། དེ་ངས་ཁ་སང་ཞུས་སོང་ཨ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་དཔེ་ད་ག་སུ་གོ་རེད། དེ་བླ་མ་གཞན་དག་དང་དེ་འདྲ་གི་མི་འདུག་ཨ། ཁོ་དངོས་ཡོད་གནས་ཚུལ་ཁོ་རང་ཁ་ལ་དཔེ་རིགས་པ་དང་མ་འགལ་བའི་དོན་ཞེ་པོ་ཅིག་ཕེབས་ཀྱི་རེད། དེ་ཡིན་དུས་ང་ཚོའི་གས་དེ་ཨུ་ཚུགས་རྒྱག་ཅིག་དེ་བྱེད་འོ་རེད། དེ་དང་གཅིག་བྱས་ཨ་ནི་ལྷག་པར་དུ་ང་ཚོ་སྒོམ་རྒྱག་ཡོང་དུས་སྒང་ལ། ལམ་སང་དང་པོ་ནས་དཔེ་དེ་ག་གེ་མ་ཆོག་པ་ནས་བཤེས་གཉེན་དུ་རྩ་བ་དད་པ་སྦྱང་བ་བཀའ་དྲིན་རྗེས་སུ་གུས་པ་སྐྱེ་བ་ཟེར་དུས། ལམ་སང་སངས་རྒྱས་ར་བ་ལྟ་ཨུ་ཐུག་མ་ཐུག་ཨུ་ཚུགས་རྒྱག་ན་དེ་ཡོང་གི་མ་རེད། དེ་སྐྱེ་ཐུབ་མ་རེད། དེ་ཁ་སང་ངས་ལབ་པ་ནང་བཞིན་བྱས་ན་ཡག་པོ་ཡོད་རེད། དེ་ད་ངས་ཨ་ལ་གོ་ཨ། འདི་གི་དེ་རྒྱབ་ལྗོངས་ཚུལ་དུ་བྱས་ན་ཡག་པོ་འདུག་དེ་མཉམ་མེད་དྭགས་པོ་ལྷ་རྗེ་རྗེ་སྒམ་པོ་པ་རྗེ་བཙུན་མི་ལ་རས་པའི་དངོས་སློབ་རེད་བ། ཁོང་རྩ་ཆེན་པོ་ཅིག་ཡོད་བ། ཨོ་ཁོང་གིས་དྭགས་པོ་ཐར་རྒྱན་ནང་ལ་ག་རེ་གསུངས་ཟེར་ན། དགེ་བའི་བཤེས་གཉེན་གྱི་དབྱེ་བ་བཞི་སྟེ། དགེ་བའི་བཤེས་གཉེན་ལ་དབྱེ་བ་བཞི་བཞག་འདུག་བ། དྭགས་པོ་ཐར་རྒྱན་ནང་ལ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་། ཨོ་སོ་སོའི་སྐྱེ་བོ་རང་ག་བ། ཨོ་ང་དང་ང་ལྟ་བུ་དེ་འདྲས་དང་། ཨོ་དེ་ནས་ག་སོགས་རེད། དགེ་བའི་བཤེས་གཉེན་ཨེ་ནི་ས་ལ་གནས་པའི། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། ཨོ་ས་དང་པོ་གཉིས་པ་དེ་འདྲ་ཐོབ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དང་དགེ་བའི་བཤེས་གཉེན་ཨང་གཉིས་པ་དེ། གསུམ་པ་དེ་ཡང་དགེ་བའི་བཤེས་གཉེན་ཨེ་ནི་ག་ས་སྤྲུལ་སྐུ་དང་། སྤྲུལ་སྐུ་ཡོད་རེད་བ། མཆོག་གི་སྤྲུལ་སྐུ་ཡོད་རེད་བ། མཆོག་གི་སྤྲུལ་སྐུ་དང་ཟེར་དེ་འདྲ་བ་སྤྲུལ་སྐུ་འདུག་བ། ཨེ་ནི་ག་རེ་ད་དུང་ཅི་ཡོད་བ། བཟོ་བ་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ་ཟེར་དེ་འདྲ་བ། འོ་ཅི་སངས་རྒྱས་སྤྲུལ་པའི་སྐུ་དང་། ཨེ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་སྐུ། འོ་དེ་འདྲ་ཞིག་དགེ་བའི་བཤེས་གཉེན་བཞི་བཞག་འདུག་བ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་བྱས། དགེ་བའི་བཤེས་གཉེན་ག་ས་བྱང་ཆུབ་སེམས་དཔའ་བྱས། ས་ལ་གནས་པའི་བྱང་ཆུབ་སེམས་དཔའ་བྱས། ཨ་ནི་དགེ་བའི་བཤེས་གཉེན་སྤྲུལ་སྐུ་བྱས། ཨ་ནི་དགེ་བའི་བཤེས་གཉེན་ལོངས་སྐུ་བཞི་བཞག་འདུག་བ། བཞི་བཞག་ད་བཞི་བཞག་ཡོང་དུས་འདི་ཡག་པོ་འདུག་བྱས་ད་འདི་བཞག་ཡོང་དུས་ཁོ་དངོས་ཡོད་གནས་ཚུལ་འགྲོ་གི་འདུག་བ། དགེ་བའི་བཤེས་གཉེན་གང་ག་ད་སྟོན་པའི་འདུ་ཤེས་སྐྱེས་བར་དེ་ལམ་སང་ཨུ་ཚུགས་བརྒྱབ་ན་ནི་རྟོགས་པ་ཁོ་རང་ང་ནི་ལམ་སང་འགག་ཡོང་གི་འདུག་ཁོ་དངོས་ཡོད་གནས་ཚུལ་དང་མི་མཐུན་པ་ར་ཅིག་ཡིན་ཙང་སྒོམ་རྒྱག་ག་འགྲོ་དུས་འགག་ཡོང་གི་འདུག་ད་ངས་ཁ་སང་ཞུས་པ་ནས་བྱེད་ཀྱི་ཡིན་ན་འགག་གི་མ་རེད། དངོས་ཡོད་གནས་ཚུལ་གང་འགྲོ་འདུག་ཡོད་རེད་བ། ཨོ་དགེ་བའི་བཤེས་གཉེན་ལ་སེམས་ཅན་ཡོང་གི་རེད། སངས་རྒྱས་ཡོང་གི་འདྲ་མི་འདྲ་ཡོང་གི་རེད། བྱང་ཆུབ་སེམས་དཔའ་ཡོང་གི་རེད་ཟེར་བ། ཨོ་འདི་རེད། དོན་དག་འདི་རེད། ད་དེ་དག་ཀྱང་རང་རང་གི་གནས་སྐབས་ལ་སྦྱར་ཏེ་དེ་འདྲ་གསུངས་འདུག་བ། རང་ལས་དང་པོ་པའི་དུས་སུ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་པར་ནུས་པ་མེད་པས། རེད་བ། སོ་སོ་ད་ལྟ་ལས་དང་པོ་བ་ང་དང་ང་འདྲ་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་དང་། དག་ས་ལ་གནས་པའི་བྱང་ཆུབ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཚོ་ལ་ང་ཚོ་བསྟེན་ཡག་གི་ནུས་པ་ཡོད་མ་རེད། ལས་ཡོད་མ་རེད། ད་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ལ་བསྟེན་པའོ། ཨ་ནི་ང་ཚོ་གྲངས་ཀྱིས་ཨ་ནི་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དགེ་བའི་བཤེས་གཉེན་བསྟེན་དགོས་རེད། བསྟེན་པའོ། རང་ལས་ཀྱི་སྒྲིབ་པ་ཕལ་ཆེར་དག་ཚར་ན་རེད་བ། འོ་སོ་སོའི་ཨ་ནི་ལས་ཀྱི་སྒྲིབ་པ་དེ་ཕལ་ཆེར་དག་ཡོང་དུས་སྒང་ལ་རེད་བ། འོ་ལས་ཀྱི་སྒྲིབ་པ་དག་ཚར་ན། ཨ་ནི་དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བསྟེན་པར་ནུས་པའོ། འོ་ད་འདི་རེད། ད་སོ་སོའི་ལས་ཀྱི་སྒྲིབ་པ་དེ་དག་ཡོང་དུས་སྒང་ལ། ཨ་ནི་ས་དང་པོ་གཉིས་པ་གསུམ་པ་ཟེར་ཡ་དེ་འདྲའི་གི་ཨ་ནི་དགེ་བའི་བཤེས་གཉེན་དེ་ཚོ། འོ་དེ་འདྲའི་གི་ངོ་བོར་གྱུར་པའི་དགེ་བའི་བཤེས་གཉེན་དེ་ཚོ་བསྟེན་ཐུབ་ཀྱི་རེད། ད་དེ་ནས་རང་ཚོགས་ལམ་ཡན་ཆད་ལ་གནས་ཚར་ན། ད་སོ་སོ་ཚོགས་ལམ་ཐོབ་ནས་ཚོགས་ལམ་ཆེན་པོ་ཟེར་དོ་རེད། ཚོགས་ལམ་ཆེན་པོ་ཡན་ཆད་ཐོབ་ཡོང་དུས་སྒང་ལ། ཨ་ནི་དགེ་བའི་བཤེས་གཉེན་སྤྲུལ་སྐུ་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་དངོས་སུ་ཨ་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་ལ་བསྟེན་ཐུབ་ཀྱི་རེད། དེ་འདུག་བ། ཚོགས་ལམ་ཆེན་པོ་ཡན་ཆད་རེད། ཚོགས་ལམ་ཆེན་པོ་ཐོབ་ཡོང་དུས་སྒང་ང་ཚོ་ད་ལྟ་སྐུ་འདྲ་དེ་འདྲ་འདུག་བ། སྐུ་འདྲ་འདི་ཚོ་རྩ་ནས་ནི་སྐུ་འདྲ་འདི་ཚོ་ལས་དངོས་སུ་ཆོས་གསན་ཐུབ་ཀྱི་ཡོད་རེད་ད། འོ་ཚོགས་ལམ་ཆེན་པོ་ཐོབ་དུས་སྒང་འོ་འདི་འདྲ་རེད། ད་རང་ས་ཆེན་པོ་ལ་གནས་ཚར་ན། ད་སོ་སོ་ས་དང་པོ་གཉིས་པ་དེ་འདྲ་ཐོབ་ཡོང་དུས་སྒང་ལ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་ལོངས་སྐུ་ལ་བསྟེན་ཐུབ་ཀྱི་རེད། བསྟེན་ནུས་པའོ། ད་ད་དུང་ཅིག་ཡོད་རེད། ད་བྲིས་མི་འདུག་ངས་གནད་འགག་ཆེ་བྲིས་མི་འདུག་ད་གང་ཅི་དགེ་བའི་བཤེས་གཉེན་ཀ་འདི་བྲིས་མི་འདུག་བ། ད་ངས་འདུག་བ་ཅིག་ལ་འོ། ད་འདི་ན་གང་ཅི་སོ་སོའི་སྐྱེ་བོ་འདི་ལ་དཔེ་བཀའ་དྲིན་ཆེན་པོ་རེད། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་འདི་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཟེར་བ་འདུག་གསུངས་པ། ད་གང་ཅི་ད་འཁྱེར་མི་འདུག་ངས། འོ་ད་འདི་འདྲ་བྱས་ནས། འོ་འདི་འདྲ་བྱས་ནས་འདི་ནང་བཞིན་བྱས་ནས། འདི་ལམ་རིམ་ལ་དགའ། རྗེ་རིན་པོ་ཆེ་ལམ་རིམ་ལ་དགའ་གི་མ་རེད་དེ། ད་འདི་འདྲའི་ཞིག་འགྲོ་ར་བ་འདུག་འགྲོ། དང་པོ་དད་པ་སྦྱང་། དགེ་བའི་བཤེས་གཉེན་ནམ་རྒྱུན་ག་རེ་གནང་བ་ནང་བཞིན་འདི་འདྲའི་དད་པ་སྦྱང་། ཨ་ནི་གང་འཚམ་བྱས་ནས་སྣང་བ་དག་ར་བ། སོ་སོ་གི་སྣང་བ་དེ་དག་ཡོང་དུས། ཨ་ནི་ཏག་ཏག་རེད། སྟོན་པའི་འདུ་ཤེས་སྐྱེ། རེད་བ། སོ་སོའི་སྐྱེ་བོ་ཡིན་ན་སྟོན་པའི་འདུ་ཤེས་སྐྱེ་ཆོག་རེད་བ། རེད་བ། དཔེར་ན་སངས་རྒྱས་མ་ཡིན་ངེས་ཀྱི། ང་ཚོ་སངས་རྒྱས་རེད་མ་ཡིན་ཨ་ལས་ཐེ་ཚོམ་རེད། རེད་བ། ང་ཚོ་སངས་རྒྱས་མ་རེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད་བ། དགེ་བའི་བཤེས་གཉེན་10་ཡོད་ན་རེད་བ། དགེ་བའི་བཤེས་གཉེན་10་དེ་ནང་ལ་ཡ་སངས་རྒྱས་མ་ཡིན་པ་ག་གི་རེད་ཟེར་ན་ང་ནི་ལབ་ཐུབ་ས་མ་རེད། ཨ་ཁ་དེ་འདྲ་ཞིག་གནང་གི་འདུག་བ་ཟེར་ན་སྣང་བ་མ་དག་ཡིན་སྲིད་ཀྱི་རེད་བ། དེ་ཡིན་ཙང་100%ང་ཚོ་ལབ་ཐུབ་མ་རེད། སེམས་ཅན་རེད་ལབ་ཐུབ་མ་རེད་བ། ད་གང་ཅི་སོ་སོའི་སྐྱེ་བོ་དེ། ང་ཞིག་ལག་པ་ཕྲེང་ཟེར་ཏེ་བྱས་སོ་ད། འོ་ད་ད་རེད་ད། འོ་དེ་འདྲ་བྱས་ནས་ཨ་ནི། འོ་དེ་ལ་ཡང་སྟོན་པའི་འདུ་ཤེས་སྐྱེ། སོ་སོའི་སྐྱེ་བོ་དེ་ལ་སྟོན་པའི་འདུ་ཤེས་སྐྱེ། ད་ཡང་བསམ་བློ་ཞིག་བཏང་ཡོང་དུས་ཆོས་དེ་དངོས་གནས་རིག་པ་དེ་དཔེ་ཆ་དེ་ཁ་སོ་རེད། མཚན་ཉིད་རིག་པ་ཞིག་སྦྱང་དུས་ག་ལ་མཚམས་མཚམས་དེ་བྱེད་ཀྱི་འདུག་བ། ཁ་སོ་རེད། ཕན་པོ་ཞེ་པོ་ཞིག་འདུག་དེ་ག་རེ་རེད་ཟེར་ན། ད་འོ་ན་འདི་དགེ་བའི་བཤེས་གཉེན་10་ཡོད་པ་ཆགས། 10་ནང་ནས་ད་དགེ་བའི་བཤེས་གཉེན་གཅིག་དེ་སོ་སོ་སྐྱེ་བོ་ཡིན་པ་ཆ་བཞག་ང་ཚོ་100%ལབ་ཐུབ་མ་རེད། ད་ཨ་ནི་དགེ་བའི་བཤེས་གཉེན་དེ་ཚེ་འདི་སོ་སོ་སྐྱེ་བོའི་དགེ་བའི་བཤེས་གཉེན་དེ་སངས་རྒྱས་རེད་སྟོན་པ་གི་འདུ་ཤེས་སྐྱེས་ན་ཨ་ནི་དེ་ལོག་ཤེས་མ་རེད་པས་ཟེར་ན། རེད་བ། དེ་འཁྲུལ་མ་རེད་པས། དཔེར་ན་ལྕགས་རྡོག་རྡོག་ཅིག་ལ་ད་དེ་ང་གསེར་ཡིན་བསམ་སྒོམ་བསྡད་པ་གཅིག་པ་རེད་པ་མ་རེད་ཟེར་ན། དེ་ག་འདྲ་ཡིན་ས་རེད། དེ་དོགས་པ་དེ་སླེབས་ཀྱི་འདུག་བ། དོགས་པ་དེ་སླེབས་པར་དོགས་པ་དེ་མ་སླེབས་ན་སྒོམ་ཡག་པོ་ཁྱོན་ནས་རེག་གི་མ་རེད། དོགས་པ་དེ་བཀག་བསྡད་ཀྱི་འདུག་བ། ད་དེ་འདྲ་གི་མ་རེད། ངས་ཟེར་ན། གསེར་ལྕགས་རྡོག་རྡོག་ཅིག་ལ་ནི་འདི་གསེར་ཡིན་བསམ་སྟེ་ཞི་མི་གི་སྐྱག་པ་དེ་གསེར་རེད་དྲན་གྱི་ཡོད་སྲིད་འདུག་བ། དེ་ནང་བཞིན་ཁོ་ཚོས་སྐྱག་པ་དེ་གསེར་རེད་དྲན་བྱས་ནི་ཁོ་ས་འོག་ལ་སྦས་ཀྱི་ཡོད་རེད་ཟེར་བ། ད་དེ་ག་བཤད་བཞག་རེད་བ་འདི་ད། རྩ་ཆེན་པོ་ཞེ་པོ་ཅིག་མིས་ཁྱེར་ཡོང་དྲན་བྱས་ནི་ཁོ་ས་འོག་ལ་སྦས་ཀྱི་ཡོད་རེད་ཟེར། ད་དེ་འདྲ་ད་ག་ཡེ་ལ་མེད་ལ། ད་གང་ཅི། ཨོ། ས་ལྕགས་རྡོག་རྡོག་ཅིག་ད་ངས་གསེར་ཡིན། གསེར་ཡིན་ས་ནི་གསེར་ཆགས་འགྲོ་གི་རེད་པས། དེ་ལོག་ཤེས་རེད་བ། དེ་དང་། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་གཅིག་རེད་བ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་གཅིག་ཨ་ནི་ག་སོགས་རེད། སངས་རྒྱས་ཡིན་བསམ་བྱས་འདུག་བྱས་ནས་སངས་རྒྱས་ཡིན་དེ་འདྲ་བསམ་བྱས་ག་སོགས་རེད་བསམ་བཏང་བ་ཡིན་ན། རེད་བ། བསམ་བཏང་བ་ཡིན་ན་ཨ་ནི་དེ་ཨ་ནི་ག་སོགས་རེད་ད། ལོག་ཤེས་མ་རེད་པས་ཟེར་བ། ལོག་ཤེས་མ་རེད་པས། དེ་འདྲ་ལབ་ཡིན་ན། དེ་ཤོག་དེ་ནས་ད་གོ་ཨ། དེ་འདྲའི་གི་དགེ་བའི་བཤེས་གཉེན་དེ་རེད་བ། ད་སོ་སོ་གི་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ་དེ་རེད་བ། ཨ་ནི་ག་ཤོག་རེད། སངས་རྒྱས་ཡིན་བསམ་བཏང་བྱས་རེད་བ། བསམ་བཏང་བྱས་བསྡད་ཡོང་དུས། ཨ་ནི་ད་དེ་ལོག་ཤེས་མ་རེད་པས། ལྕགས་རྡོག་རྡོག་ཅིག་ཨ་ནི་ངས་གསེར་ཡིན་བསམ་པ་དང་གཅིག་པ་རེད་གི་རེད་པས་ཟེར་ན་དེ་རེད་གི་མ་རེད། ག་རེ་རེད་ཟེར་ན། ལྕགས་རྡོག་རྡོག་དེ་གསེར་ཡིན་བསམ་དུས་གང་ལ་དེ་ལ་ཆ་རྐྱེན་གཞན་དག་གང་ཡང་མི་འདུག་བ། ད་སོ་སོའི་སྐྱེ་བོ་དེ་དགེ་བའི་བཤེས་གཉེན་དེ་ཅིག་ཡོད་པ་ཆ་བཞག་ང་ཚོས་100%ལབ་ཐུབ་མ་རེད། སོ་སོར་སྣང་བསྡད་ཡག་གི་ད་སོ་སོའི་སྐྱེ་བོ་ཡིན་བསམ་དེ་སོ་སོའི་སྐྱེ་བོ་ཡིན་པ་ཆ་བཞག་ད་དེ་ཨ་ནི་སངས་རྒྱས་རེད་བསམ་བཏང་ཡོང་དུས་བསྡད་ཀྱི་ཡིན་ན། དེ་འདྲས་འདྲ་གི་ལོག་ཤེས་ད་ཕལ་ཆེར་ཆགས་ཀྱི་ཡོད་རེད། ཡིན་ན་འདྲ་གི་མ་རེད། ཁོ་རྟོགས་པ་སྐྱེ་ཡ་ལ་ཕན་གྱི་ཡོད་རེད། ག་རེ་ཟེར་ན། འདི་ལ་ཁོ་ཁ་སོ་རེད། དེ་འདྲའི་གི་སོ་སོའི་སྐྱེ་བོ་དེ་སངས་རྒྱས་ཡིན་བསམ་སྡོད་དུས་སྒང་ལ། དད་པ་དེ་ག་བ་སྐྱེ་གི་རེད་ཟེར་ན་སངས་རྒྱས་ལ་སྐྱེ་གི་ཡོད་རེད་བ། རེད་བ། སངས་རྒྱས་ལ་སྐྱེས་པའི་དད་པ་དེ་དད་པ་དངོས་གནས་རེད། དད་པ་ཡང་དག་པ་རེད། བྱས་ཙང་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་གི་ཡོད་རེད་སོ་སོ་ལ། ཨེ་རྟོགས་པ་སྐྱེ་ཡ་དེ་རྟོགས་པ་གོང་འཕེལ་དུ་སྐྱེ་ཡ་ལ་ཕན་གྱི་ཡོད་རེད། བྱས་ཙང་ལྕགས་རྡོག་རྡོག་ཅིག་ཨེ་ནི་གསེར་ཡིན་བསམ་པ་དེ་དང་འདྲ་གི་མ་རེད་ཟེར་བ་དེ་འདྲས་སུ་ལན་སྐྱོན་དགོས་རེད། དེ་འདྲས་སུ་ལན་རྒྱག་པ་ཡིན་ན་ཨ་ནི་ཏག་ཏག་རེད་བ། ད་སོ་སོའི་སྐྱེ་བོ་ཡིན་ན་ད། དཔེར་ན་ང་འདྲ་བོ་ཅིག་ཡིན་ན་རེད་བ། མི་གཅིག་གིས། འོ་ད་རྒྱལ་བ་རིན་པོ་ཆེ་དཔེ་སོ་སོའི་སྐྱེ་བོ་ཐ་མལ་པ་རེད་ད་ལབ་ཡིན་ན། ཨ་ཕོ་དེ་འདྲ་ང་དད་པ་ཞེ་པོ་སྐྱེ་ཚབས་ཆེ་རུ་འགྲོ་ས་རེད། ད་སོ་སོའི་སྐྱེ་བོ་གཅིག་གིས་དེ་འདྲའི་མཛད་པ་དེ་འདྲ་ད་ཁྱོད་བློ་ཡུལ་ལས་འདས་པ་རེད་ཤག་བསམ་གྱི་དེ་ནི་ད་དཔེ་དད་པ་དངོས་གནས་དྲང་གནས་ཞེ་པོ་ཅིག་སྐྱེ་ས་རེད་བ། ད་དུང་དད་པ་ཆེ་སྐྱེ་ས་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་སོ་སོའི་སྐྱེ་བོ་ཡིན་པ་ཙམ་གྱིས་དད་པ་ཆུང་རུ་འགྲོ་བའི་ངེས་པ་ཡོད་མ་རེད། རེད་བ། ཨོ་སོ་སོའི་སྐྱེ་ཨ་ཙི་ད་དཔེ་སོ་སོའི་དངོས་གནས་ཉོན་མོངས་དུག་གསུམ་འདི་འདྲའི་ཅིག་དཀའ་ངལ་འདི་འདྲའི་ཅིག་ཡོད་ན་ད་དུང་སེམས་ཅན་གྱི་འགྲོ་དོན་འདི་འདྲའི་མཛད་པ་དེ་ཧང་སང་ཡ་རེད། ཧང་སང་ཡ་རེད་ཟེར་དད་པ་སྐྱེ་གི་འདུག་བ། ད་ཁ་སང་ངས་ཞུས་པ་ལ་ད་དེ་ཞུས་བཞག་ན་འགྲིག་འདུག་ཁ་སང་ང་ཉི་མ་ཅིག་ད་ང་རྟག་པར་དེ་ཞུ་གི་ཁ་སང་ཉན་གི་ཡོད། གསུང་ཆོས་ཉན་གི་ཡོད། ཁོང་གི་ལམ་རིམ་གསུང་ཆོས་ད་ཉིན་ལམ་རིམ་གསུང་ཆོས་དེ་རེད་ཤག་ཁ་སང་རྒྱ་གར་ནས་ངས་གདན་འདྲེན་ཞུས་བྱས་ཉན་གི་ཡོད་ངས། ཁོང་གིས་ན་བཟའ་མཆོད་སྟངས་ཁ་སང་ཞུས་སོང་། ན་བཟའ་མཆོད་སྟངས་ཡིན་ཅིང་དད་པ་སྐྱེ་གི་རེད། ཨོ་བྱས་ཙང་ད་ཁོང་གིས་འདི་གནང་འདུག་བ། སྔོན་མ་བོད་ལ་ད་ཁོང་ལ་ཡ་སྐུ་འགག་འདི་འདྲའི་གོས་ཆེན་གྱི་དཔེ་སྐུ་འགག་རྩ་ཆེན་པོ་འདི་འདྲའི་ཅིག་ད་རིན་ཐང་ཆེན་པོ་འདི་འདྲའི་གསུམ་ཅིག་ཡོད་ས་ཡོད་རེད་བ། གསུམ་བྱས་ནས་གསུམ་བྱས་ཨེ་ནས་གཅིག་འདི་ད་དཔེ་ཁོང་མཚན་རྟགས་བཞེས་དུས། དགེ་བཤེས་མཚན་རྟགས་བཞེས་དུས་ལྷ་རམས་མཚན་རྟགས་བཞེས་དུས་བསྣམས་ཡོད་ས་རེད་བ། འདི་འདྲ་གསུམ་བྱས་ནས་རྒྱ་གར་འདི་གསུམ་འདི་བསྣམས་ཡོད་གསུངས་སོང་། བསྣམས་ཡོད་ཨེ་ནས་ག་སོ་བ་རེད། བསྣམས་བྱས་ཨེ་ནས་གཉིས་འདི་མར་བཤིག་བཤིག་གནང་བྱས་ཨེ་ནས་ཨོ་ག་སྟོན་པ་ཐུབ་པའི་དབང་པོ་དང་དེ་འདྲས་ལ་སོགས་པའི་ཨེ་ནས་ཨོ་ད་དེ་འདྲས་ཀྱི་སྐུ་བརྙན་གྱི་རེད་བ། ཨེ་ནས་གོང་གཤམ་ལ་ཡ་ཨེ་ནས་ཕུལ་བ་ཡིན་ཟེར་འདྲས་བཀའ་གནང་སོང་བ། ཨེ་ནི་དེ་ནང་བཞིན་དེ་ནི་ཡོད་པའི་ད་གོས་ཆེན་གྱི་དེ་འདྲ་ཞིག་ཡོད་ཡིན་ས་རེད། ཁ་སང་སྣམ་སྦྱར་ད་རིན་ཐང་དང་བྲལ་བ་ཡིན་ས་རེད་པས། ཨོ་དེ་འདྲ་ཞིག་ཡོད་ཡིན་ས་རེད། ཨོ་ཡོད་གསུངས་འདུག་ཨོ་དེ་ཡོད་པས་དེ་ནི་མར་ཆུ་ལ་ཡག་པོ་ཞིག་བཏུས་བྱས་ནི་ཁ་སང་ད་དེ་ཨོ་ཕལ་ཆེར་དེ་ཡིན་ས་ཡོད། ཐུགས་རྗེ་ཆེན་པོའི་གི་ཨེ་ནི་དེ་ལ་སྐུ་ལ་ཡ་ཨེ་ནི་ན་བཟའ་ལ་ཕུལ་བ་ཡིན་འདི་འདྲ་གསུངས་སོང་། ཨེ་ད་གཅིག་དེ་ཉར་ཡིན་ཟེར། ང་སྔོན་མ་ཁོང་མཚན་རྟགས་བཞེས་དུས་ཨེ་ནི། ད་དེ་སྐུ་འགག་ཅིག་གསར་པ་གོས་ཆེན་སྐུ་འགག་དེ་ད་དྲན་རྟེན་གྱི་ཚུལ་དུ་ཉར་ཏེ། གཞན་དག་དེ་ཚོ་ད་ངས་གོས་ཆེན་གྱི་ནི་ག་སོགས་ད་དཔེ་སྟོད་འགག་གོན་ཡ་ངས་སྤངས་པ་ཡིན་གསུངས་སོང་། ཨོ་ད་དེ་འདྲ་ཟེར་ཨེ་འདུག་དེ་གོ་ཡ་འདི་ཞེ་པོ་ཅིག་མིག་ཤོར་སོང་ང་། མིག་ཆུ་ཞེ་པོ་ཅིག་ཤོར་སོང་། ཨོ་ད་དེ་འདྲ་བྱས་ན་ན་བཟའ་མཆོད་སྟངས་ཁོ་རང་ནི་ངས་ད་རས་རྐྱང་ཅིག་རས་རྐྱང་ཅིག་དཔེ་དེ་ད། རས་རྐྱང་ཅིག་གིས་དེ་ནི་སྣམ་སྦྱར་ཅིག་བཟོས་གནང་བྱས། ཨོ་སྐུ་འགག་དེ་ཚོ་དཔེ་ངས་ཁ་སང་ཞུས་སོང་ང་། ཨོ་ན་བཟའ་མཆོད་སྟངས་ཡན་ཆད་ནས་ནི་དད་པ་སྐྱེ་གི་རེད། ཤེས་ང་ཚོ་བླ་མ་གཞན་དག་དེ་ཚོ་ནི་ཕལ་ཆེར་རྫིག་པོ་བྱེད་ཀྱི་རེད་བ། ཨོ་ཁོང་གིས་སྤངས་ཡིན་གསུངས་སོང་ང་། ཨོ་ད་དེ་གསུངས་ཡོང་དུས་ཨེ་ནི་སེམས་ནང་ལ་ཞེ་པོ་ཅིག་ང་རང་སེམས་ནང་ལ་ཟུག་པོ་ཞེ་པོ་ཅིག་བྱུང་སོང་བས། ཨོ་དངོས་གནས་དྲང་གནས་ཀྱི་ད་བླ་མ་ཟེར་ན་འདི་འདྲ་ཞིག་དགོས་ས་རེད། ཞེ་པོ་ཅིག་མིག་ག་ག་རོ་ཅིག་བཀག་ཐུབ་མ་སོང་དངོས་གནས། ཨོ་དེ་འདྲ་ད་བླ་མའི་གི་དེ་ཚོ་ང་ཚོ་ག་ཤོད་པ་རེད། དགེ་བའི་བཤེས་གཉེན་གྱི་ཡོན་ཏན་དེ་ཡང་ཡང་ཡང་སང་རྨི་ལམ་ནང་ལ་ཡོང་གི་རེད། དངོས་གནས་རེད་ད། ང་ཁ་ཅིག་ཉེ་ཆར་རང་རེད་དེ། ཁ་ས་དེ་འདི་སྤྱི་ཟླ་5་པའི་གི་སྤྱི་ཟླ་4་པའི་གི་ཏ་རིག་30་གི་དགོང་དག་དེ་རེད་ད། ཨོ་དེ་དགོང་དག་དེ་ངས་ཐོ་རྒྱབ་ཤོག་གི། འདི་མཚམས་མཚམས་ཁྱད་མཚར་པོ་དེ་འདྲ་ཡོང་དུས། ཨོ་དེ་ཡ་མཚན་དེ་འདི་འདྲ་བྱུང་བ་ཡིན་ན་རེད་བ། ཡ་མཚན་སོགས་ད་ག་སོ་སོ་སོ་ལ་ནམ་རྒྱུན་ཟིན་བྲིས་རེ་རྒྱག་གི་ཡོད། བྱས་ཙང་ངས་ཉལ་ཡ་འདི་རེད། བྱས་ཙང་འདི་བྱས་ཏེ་དེ་དགོང་དག་དེ་ལ་ཡ་ཨ་འདུག་སེ་ད་ཉལ་དུས་གཉིད་ལམ་ནང་ལ་ཡ་འདི་བྱས་སོང་། ད་བླ་མ་དེ་ངས་ད་རྩ་བའི་བླ་མ་ཅིག་རེད་ཤག་ཡིན་ན་གསལ་བོ་མི་འདུག་ད་བླ་མ་འདི་ཡིན་གསལ་བོ་མི་འདུག་ཨ་ཁོང་འདུག་ཟེར་ཏེ་ཨ་ནི་ཁོང་ལ་ཡ་ཁོང་གི་རྩ་ལ་ཡ་འདུག་ཟེར་ང་འདི་བྱེད་ཀྱི་འདུག་ག་སོ་རེད། གཉིད་ལམ་ནང་ལ་བཅར་གྱི་འདུག་བཅར་དུས་ཨ་ནི་ཁོང་ལ་ཡ་ཞུ་གི་འདུག་ད་ངས་ད་ང་ལ་དངོས་གནས་དྲང་གནས་ཀྱི་ད་ག་སོ་རེད། འདི་འདྲའི་ཕུལ་ཡ་འདི་འདྲ་ག་གེ་མི་འདུག་ཟེར། ང་ལ་ཕུལ་ཡ་འདི་འདྲ་ག་གེ་མེད་ཟེར། རྒྱུ་ནོར་འདི་འདྲ་ག་གེ་མེད་ཟེར་ངས་ཡ་ཞུ་གི་འདུག་ཞུ་དུས་བླ་མས་ཨ་ནི་ཕུལ་ཡ་ག་གེ་དགོས་མ་རེད། ཁྱེད་རང་དགོས་མ་རེད། ཁྱེད་རང་ཡིད་ཀྱིས་སྤྲོད་ཤོག་ཡིད་ཀྱིས་སྤྲོད་ནས་ང་ལ་ཕུལ་གསུངས་སོང་། ཡིན་ལ་ན། ཡིན་ལ་ན་དུས་ཟེར་ཏེ་ཨ་ནི་ངས་ཀྱི་ཨ་ནི་པའི་ལུང་པ་ཞིག་འདུག་ལུང་པ་དེ་ཡོངས་རྫོགས་པ་མེ་ཏོག་གིས་བཀང་ནས། མེ་ཏོག་ཅིག་དང་ཁྲ་ཐིང་ངེ་བསྡད་པ་ཅིག་ངས་སྤྲུལ་གི་འདུག་ཡིད་ཀྱིས་སྤྲུལ། ཨ་ནི་དེ་ཡར་བླ་མ་ལ་ཡར་ཕུལ་གི་འདུག་ངས། ཡིད་ཀྱིས་སྤྲུལ་ནས་ཕུལ་གི་འདུག་བླ་མ་ཞེ་པོ་ཐུགས་དགྱེས་སོང་ད། བླ་མ་ཐུགས་ཞེ་པོ་དགྱེས་འདུག་དེ་ནི་ང་རང་བླ་མ་ཐུགས་དགྱེས་པ་དེ་ནི་ང་རང་གིས་འདུག་སེ་བརྗེད་ཡོད་འདུག་དེ་ནི་ང་ཞེ་པོ་ངུ་གི་འདུག་དེ་གཉིད་ལམ་ནང་ལ་ཡ། ཨོ་ད་དེ་འདྲས་སོ་རེད། དངོས་གནས་ད་སོ་སོའི་བླ་མ་ལ་ཡ་དད་པ་བྱེད། དེ་འདྲས་བྱེད་མཁན་ནི་རྨི་ལམ་ནང་ལ་ཡ་བླ་མའི་ རྗེས་བཟུང་རེད་བ། ཨ་ནི་སོ་སོ་སེམས་པ་སྐྱིད་པོ་ཆགས་ཡག་དང་ནད་ན་ཚ་ཉུང་འགྲོ་ཡག་དང་དཀའ་ངལ་ཡིན་ན་ཉུང་འགྲོ་ཡག་འོ་ད་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འོ་འདུག་ཟེར་ད་ག་སོགས་དཔེ་ད་བཤེས་གཉེན་དེ་ཚོ་ཡག་པོ་སྒོམ་གནང་དགོས་རེད། དངོས་གནས་རེད། ད་ལྟ་ནས་ཕར་སྒོམ་གནང་བྱས་དེ་འདྲ་བྱེད་ཀྱི་ཡིན་ན་གང་འཚམ་བྱས་ནས་ཅིག་གོ་མྱོང་ཚོར་མྱོང་ཆགས་ཀྱི་རེད། ཏན་ཏན་ཆགས་ཀྱི་རེད། མྱོང་བ་རེ་ཏོག་ཙམ་ཐོན་གྱི་རེད་དྲན་གྱི་འདུག་ང་རང་ཡང་སྒོམ་གྱི་ཡོད། འོ་དེ་འདྲའི་ནང་རེད་བ། ད་ང་ཚོ་འདུག་བྱས་ནས་ད་ཏག་ཏག་རེད་ད། ད་ཡི་གེ་ས་བཅད་བཞི་པ་ལ་གང་སླེབས་འདུག་ཨ། ཁ་ས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་རེད་བ། ཨེ་ནི། དེའི་ཐད་ཇི་ལྟར་བསྟེན་པའི་ཚུལ། ད་བསྟེན་པའི་ཕན་ཡོན། ད་བསྟེན་པའི་ཕན་ཡོན་ཚར་སོང་ང་། ད་གིན་རོབ་ཚར་སོང་ང་། ཨེ་ནི་མ་བསྟེན་པའི་ཉེས་དམིགས་རེད། ད་མ་བསྟེན་པའི་ཉེས་དམིགས་དེ་གང་སླེབས་ཡོད། ཨེ་ནི་དོན་བསྡུ་བ། ད་ས་བཅད་དྲུག་ཏུ་ཚར་འགྲོ་ཡོད་རེད། ད་དེ་རིང་ཚར་བ་བྱེད་ཀྱི་ཡིན་ད། ད་དེ་སང་ད་ད་དུང་གསལ་ཁ་ཞིག་སྟོན་ན་རེད་བ། ད་བཤེས་གཉེན་དེ་ཚོ་སྒོམ་ཡོང་དུས་སྒང་ལ་དོགས་པ་ཞིག་ཡོང་གི་རེད་བ། ད་གང་འདྲ་བླ་མ་དེ་གང་འདྲ་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་ལ་བལྟ་དགོས་རེད། གང་འདྲ་རེད། སྟོན་པའི་འདུ་ཤེས་སྐྱེ་དགོས་རེད་ཟེར་ཡོད་རེད་བ། ད་དེ་ལ་གསུང་ཚུལ་ཁ་ཤས་ཡོད་རེད་དེ། ཡིན་ན་ཡང་དང་པོ་ཐོག་མ་དེ་བྱེད་དུས་སྒང་ལ་བློ་སྦྱང་དུས། བླ་མ་ཞལ་མཇལ་དུས་ཀྱི་རྣམ་པ་རང་བལྟ་དགོས་རེད། ད་དེ་རེད། སོ་སོ་ནམ་རྒྱུན་དཔེ་དེ་ག་འདྲའི་ཅིག་མཇལ་གྱི་ཡོད་ན་ད་ག་རང་སངས་རྒྱས་དེ་དེ་འདྲའི་བསམ་བློ་མ་བཏང་ཅིག་ད་ག་རང་བསམ་བློ་བཏང་ཅིག་ཨ་ནི་དེ་འདྲའི་ཨ་ནི་ལོག་རྟོག་དེ་སྐྱེས་བཅུག་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་དད་པ་སྐྱེ་ཐབས་བྱེད་ཡ་རེད། ད་ང་ཚོ་མ་སོང་ནས་ད་ཁོ་དམག་དང་མ་སོང་ནས་ཁོ་ཁ་གཏད་དེ་ཡག་པོ་ཅིག་ངོས་བཟུང་བྱས་ཨ་ནི་དེ་ནས་དམག་རྒྱག་པ་རེད་བ། ཅི་ད་རྟོགས་པ་ཞལ་མཇལ་དུས་ཀྱི་རྣམ་པ་དེ་ནང་བཞིན་བྱེད་ཀྱི་ཡིན་ན་ཨ་ནི་ལོག་རྟོག་འདྲ་མི་འདྲ་སྐྱེ་གི་རེད་བ། ཨོ་ལོག་རྟོག་དེ་ཕར་བཀག་ཡ་རེད་བ། དེ་ཡིན་ཙང་ཞལ་མཇལ་དུས་ཀྱི་རྣམ་པ་ནང་བཞིན་བྱས་ནས་གསལ་བཏབ། ཨེ་ནི་དེ་ནས་རྩ་བ་དད་པ་སྦྱང་། ཨེ་ནི་དེ་ལ་ཨེ་ནི་ཡོན་ཏན་མཐོང་བའི་དད་པ་དང་། ཨེ་ནི་ག་ས་བཀའ་དྲིན་དྲན་པའི་གུས་པ་དེ་སྐྱེས། ཨོ་དེ་འདྲ་བྱས་དེ་རེད། ཨོ་དེ་ཨེ་དེ་ནས་གང་འཚམ་བྱས་ནས་དེ་ནས་ད་དེ་ཨའོ་ཟེར་རེད་གི་འདུག་ན་དེ་ནས་བླ་མ་སངས་རྒྱས་སུ་བལྟ་རེད་བ། ཨོ་ད་བླ་མ་དེ་དངོས་གནས་ད་སངས་རྒྱས་ད་ད་ག་ད་གིན་ཞུས་པ་ནང་བཞིན་རེད། ཁོ་སངས་རྒྱས་བལྟ་བས་ན་དེ་བྱིན་རླབས་འཇུག་གི་ཡོད་རེད། ད་སངས་རྒྱས་ཀྱི་བྱིན་རླབས་དངོས་སུ་འཇུག་གི་ཡོད་རེད། ད་བླ་མ་དེ་སངས་རྒྱས་ཡིན་རུང་མ་ཡིན་རུང་རེད་བ། བྱིན་རླབས་དེ་འཇུག་གི་ཡོད་རེད། ག་ཚོད་སངས་རྒྱས་ལ་དམིགས་ནས་དད་པ་སྐྱེ་གི་ཡོད་རེད་བ། ཨོ་སངས་རྒྱས་ལ་ཅིག་ང་ཚོ་དད་པ་སྐྱེ་གི་འདུག་བ། ཞོགས་ཀས་ཡར་ལངས་དུས་དངོས་གནས་སྐྱབས་འགྲོ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ་བླངས། ཨ་ནི་ད་ག་ནང་བཞིན་སྡོམ་པ་བླངས། དེའི་ཤུལ་ལ་བྱང་ཆུབ་སེམས་བསྐྱེད། སྡོམ་པ་བླངས་ཡོང་དུས་ཨ་ནི་ཨོ་དེ་ནི་སངས་རྒྱས་ཟེར་དུས་ག་ལ་ཨ་ནི་སེམས་ཅན་པའི་གྲོག་སྦུར་ཚུན་ཆད་ལ་ཡང་པའི་གནོད་པ་མི་མཛད་པའི་ཨ་ནི་དེ་འདྲའི་གི་སྟོན་པ། འཚེ་མེད་ཞི་བའི་ལམ་སྟོན་མཁན་སྟོན་པ་ཟེར་དུས་ལམ་སང་སེམས་ནང་དང་བ་ཞིག་སྐྱེ་གི་འདུག་བ། དེ་ནང་བཞིན་སོ་སོའི་དགེ་བའི་བཤེས་གཉེན་དེ་ཚོ་ཡང་འདི་ཚོ་ཨོ་སངས་རྒྱས་ཤཱཀྱ་ཐུབ་པའི་ནི་རྣམ་སྤྲུལ། སངས་རྒྱས་ཀྱི་རྣམ་སྤྲུལ་ཡིན་བསམ་བསམ་བྱས་ནས་ཐུགས་བསམ་བཞེས་ཀྱི་ཡིན་ན་རེད་བ། ཡིན་སྲིད་ཀྱི་རེད། ཏན་ཏན་ཡིན་སྲིད་ཀྱི་རེད། ང་ཚོ་ཧ་གོ་གི་མ་རེད་བ། ད་གང་ཅི་ཡིན་མིན་ཡང་ཧ་གོ་གི་མི་འདུག་ད་ཡིན་ན་ཡིན། མ་ཡིན་ན་མ་ཡིན། ཨོ་ད་ང་ནི་སངས་རྒྱས་ལྟ་གི་ཡིན་རེད་བ། ཨོ་ད་འདུག་བཞིན་ཨོ་སངས་རྒྱས་ལྟ། ཨོ་དེ་འདྲ་བྱས་ནས་སྣང་བ་དག་སོང་ན་རེད་བ། ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་གྲྭ་ས་ལ་དཔེ་དེ་འདྲ་མང་པོ་ཡོད་རེད། ད་ལྟ་གཅིག་ཡོད། ཨ་མོ་བྱ་བྲལ་གྱི་རྒན། ད་ཁོང་མཚན་དེ་བརྗེད་ཤག་རྒན་ཡེ་ཤེས་དབྱངས་པོ་ཞུ་བ་ཡོད་རེད། ཧང་སང་ཡ་ཅོ་ར་བླ་མ་ཤག་ནང་ལ་དངོས་གནས་དྲང་གནས་དེ་འདྲའི་གི་ད་དེ་ཁོང་ལ་ནི་ཆགས་སྡང་ཁྱོན་ནས་མི་འདུག་ཨོ་ད་ང་ཚོ་མཚམས་མཚམས་གྲྭ་ཚང་ཕན་ཚུན་ཏོག་ཙམ་རྙོག་དྲ་ཡོང་གི་རེད། མཚམས་མཚམས་ཏོག་ཙམ་ཡོང་གི་རེད་བ། ཁམས་ཚན་ཕན་ཚུན་ཁོང་དེ་འདྲ་ཅི་ཡོད་མ་རེད། ད་གང་ག་ལ་མཐུན་འགྲོ་ངེས། དེ་ཁ་སང་སོ་སོ་རྟོགས་པའི་ཡོན་ཏན་སྣང་བ་དག་ལས་སྒྲིབ་དག་འགྲོ་དུས་ད་མི་གང་ག་ལ་མཐུན་གི་འདུག་བ། དེ་ནང་བཞིན་གྱི་ཨ་ནི་སོ་སོ་ཡ་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཨ་ནི་བླ་མ་ལ་དམིགས་པའི་དད་པ་དང་དེ་ཚོ་སྐྱེ་ཡོང་དུས་གུས་པ་སྐྱེ་ཡོང་དུས་ཨ་ནི་གང་ཚང་ལས་སྒྲིབ་དག་ནས་ཨ་ནི་བླ་མ་སངས་རྒྱས་ལས་སླ་པོ་ཅིག་མཐོང་ཐུབ་ཡ་ཆགས་ཀྱི་ཡོད་ས་རེད་བ། ལས་སྒྲིབ་དག་ནས། ཨོ་དེ་འདྲས་བྱས། ཨོ་དེ་འདྲས་རེད། ད་འདུག་སེ་ཐུགས་བསམ་བཞེས། ཨ་ནི་ད་སྔགས་སྐབས་སུ་སླེབས་སོང་ན་ད་ཁྱོད་རང་འདོད་ན་འདྲ་མ་འདོད་ན་འདྲ། ད་ང་ཚོ་ང་རང་ཚོ་རེད་བ། འདོད་ན་འདྲ་མ་འདོད་ན་འདྲ། ད་བླ་མ་ཨུ་ཚུགས་བྱས་ནས་སངས་རྒྱས་རང་བལྟ་དགོས་འདུག་ད་འདི་ལ་དམིགས་བསལ་མི་འདུག་དེ་ལ། ད་ལྟ་འདི་ལ་ད་བློ་སྦྱང་དགོས་རེད་བ། ཨོ་བློ་སྦྱང་དུས་སྒང་ལ་ད་སངས་རྒྱས་ཞལ་མཇལ་དུས་ཀྱི་རྣམ་ག་ས་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་རང་ཙམ་ཙམ་དང་ཨེ་དེ་ལ་དད་པ་སྐྱེ་ཐབས་བྱེད། དེ་ལ་ལོག་རྟོག་དེ་ཚོ་འགོག་ཐབས་བྱེད། ཨེ་ནས་དེ་ནས་ག་ལེ་ག་ལེ་སངས་རྒྱས་སུ་བལྟ། རེད་བ། ཨེ་ནས་དེ་ནས་ཨེ་ནས་སྣང་བ་དག་འགྲོ་དུས་སངས་རྒྱས་མཐོང་ཡག་ཡོང་དགོས་ས་རེད་བ། འོ་དེ་ད་སྔགས་སྐབས་ལ་འདོད་ན་འདྲ་མ་འདོད་ན་འདྲ་ཨུ་ཚུགས་རྒྱག་ཡ་རང་རེད་འདུག་བ། དེ་རེད། ད་འདི་བྱས་པ་ཡིན་ན་དེ་ཡང་ཡང་ངས་ཅིག་དེ་ལུང་ཞིག་དྲངས་དགོས་ངས། འདི་རེ་ཞིག་འདུག་སྟེ། མཉམ་མེད་དྭགས་པོ་ལྷ་རྗེ། རྗེ་སྒམ་པོ་པ། ཨ་མོ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། ད་ཁོང་བཀའ་བརྒྱུད་ཀྱི། ཨོ་ད་ཁོང་གིས་ཨོ་དེ་འདྲ་གསུངས། ཁོང་གིས་ཡང་གསུང་དུས་སུ་དཔེ་ག་སོགས་རྡོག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 ་འདྲ་བོ་ཞིག་ཡོད་རེད་ད། དཔེ་ཡག་པོ་ཡོད་རེད། ཁོང་གི་གསུང་དེ་འདྲ་ཞིག་འདུག་བ། ཚོགས་ཆོས་མུ་ཏིག་ཕྲེང་བ་ཞེས་ཞིག་འདུག་དེ་ནང་ལ་དེ་འདྲ་ཞིག་འདུག་སྟེ། ཚོགས་ཆོས་མུ་ཏིག་ཕྲེང་བ་ནང་ག་རེ་འདུག་ཟེར་ན། བླ་མ་མཚན་ཉིད་དང་ལྡན་པ་བསྟེན་པ་ནི་གསང་སྔགས་ཀྱི་ལམ་གྱི་མཐར་ཐུག་གི་དམ་ཚིག་ཡིན་པས་ཟེར་བ། དེས་ན་དམ་ཚིག་ལ་ནན་ཏན་དུ་སྲུངས་ཤིག་གདམས་པ་ཡང་ཚིག་བཤད་པ་གཅིག་པུས་མ་ཡིན་མི་ཕན་ཏེ། ནེ་ཙོའི་འདོན་པ་དང་འདྲ་བས། བླ་མ་རྣམས་ཀྱིས་ཀྱང་གྲུབ་པ་ཐོབ་པ་ཡིན་པས། འོ་སྐོལ་ཀྱང་བླ་མ་ལ་མོས་གུས་ཀྱིས་ཟེར་དེ་འདུག་བ། བླ་མ་ལ་མོས་གུས་ཀྱིས་ཨེ་ནི་རྒྱུད་བྱིན་གྱིས་བརླབས་ནས་གདམས་པ་ཚུལ་བཞིན་དུ་སྒྲུབ་པ་ཉམས་སུ་བླངས་པས་གྲུབ་རྟགས་སྣ་ཚོགས་ ག་ས་བྱུང་བ་ཡིན་ཏེ། བྱས་ཙང་བླ་མ་ཚུལ་བཞིན་བསྟེན་གྱི་ཡིན་ན་རེད་བ། དེ་རྒྱུད་བྱིན་གྱིས་བརླབས་ནས་སོ་སོའི་རྒྱུད་བྱིན་གྱིས་བརླབས་ནས་སོ་སོ་ལ་གྲུབ་རྟགས་འདྲ་མི་འདྲ་ཨ་ནི་ད་ཐོན་ཡ་ཡོད་རེད་ཟེར་གསུངས་འདུག་བ། དེ་ག་རེ་རེད་ཟེར་ན་དེ་གསུངས་ཤག་དེ། བླ་མ་ཏེ་ལོ་པར་ནཱ་རོ་པས་ལོ་12་བསྟེན་ཏེ། ད་ནཱ་རོ་པས་བླ་མ་ད་ཏེ་ལོ་པ་རེད་བ། ལོ་12་བསྟེན་གནང་འདུག་བ། བསྟེན་ཏེ། ག་ས་ཨ་ནི་བླ་མ་ལ་མོས་གུས་བྱས་པས། ད་ནཱ་རོ་པ་དེ་ཞེ་པོ་བཤེས་གཉེན་བསྟེན་ཚུལ་ཡང་ཞེ་པོ་ཅིག་འདུག་བ། ནཱ་རོ་པ་དེ་ཧང་སང་ཡ་རེད་འདུག་བ། བྱས་ཙང་ཨ་ནི་ག་སོ་ནཱ་རོ་པས་དེ་ནི་བླ་མ་ཏེ་ལོ་པ་དེ་ལོ་12་བསྟེན་དེ་འདྲ་གནང་བྱས། མོས་གུས་ཤུགས་དྲག་པོ་གིས་ཨ་ནི་ག་སོ་མོས་གུས་བྱས་པས་ཟེར་བ། གདམས་པ་དངོས་སུ་གསུངས་པ་མེད་ཀྱང་བླ་མ་ལ་གུས་པས། བྱས་ཙང་དངོས་གནས་བྱས་ན་ད་ཏེ་ལོ་པ་གིས་ནཱ་རོ་པ་ལ་གདམས་པ་སོགས་དངོས་སུ་དམིགས་བསལ་གྱིས་གང་གསུངས་ཡོད་ས་མ་རེད་བ། ཡིན་ནའི་ད་བླ་མས་གསུངས་པ་ནང་བཞིན་བྱས་བླ་མ་ལ་མོས་གུས་ཤུགས་ཆེན་པོ་བྱས་ནས་བླ་མས་གསུངས་པ་ནང་བཞིན་བྱས་ཡོང་དུས་སྒང་ལ་ཨ་ནི་སྒྲིབ་པ་དག་བྱས་ཨ་ནི་རྟོགས་པ་འཁྲུངས་ཡིན་ཟེར་བ། འོ་དེ་གསུངས་པ་ད་ཡང་བསྐྱར་ཞིག་ཀློག་གི་ཡིན། ད་འོ་སྐོལ་ཀྱང་བླ་མ་ལ་མོས་གུས་ཀྱིས་རྒྱུད་བྱིན་གྱིས་བརླབས་ནས་ཟེར་འདུག་བ། མོས་གུས་སྐྱེ་བ་ཡིན་ན་བླ་མ་ལ་རྒྱུད་བྱིན་གྱིས་བརླབས་ནས་གདམས་པ་ཚུལ་བཞིན་སྒྲུབ་པ་ཉམས་སུ་བླངས་པས་གྲུབ་རྟགས་སྣ་ཚོགས་འབྱུང་བ་ཡིན་ཏེ་ཟེར་བ། གྲུབ་རྟགས་སྣ་ཚོགས་འབྱུང་བ་ཡིན་ཏེ། ག་ས། བླ་མ་ཏེ་ལོ་པར་ནཱ་རོ་པས་ལོ་12་བསྟེན་ཏེ། བླ་མ་ལ་མོས་གུས་བྱས་པས་གདམས་པ་དངོས་སུ་གསུངས་པ་མེད་ཀྱང་གསུངས་འདུག་བ་དེ། ནཱ་རོ་པས་ཏེ་ལོ་པའི་བླ་མ་མར་པ་ལ་ཆོས་དེ་འདྲ་དངོས་སུ་གང་ཞེ་དྲག་གསུངས་ཡོད་མ་རེད་ཟེར། གསུངས་པ་མེད་ཀྱང་བླ་མ་ལ་གུས་པས། ད་ནཱ་རོ་པ་དེ་གིས་བླ་མ་ཏེ་ལོ་པ་ལ་ཞེ་པོ་གུས་ཞབས་ཆེན་པོ་ཡོད་རེད་བ། གུས་པས་བླ་མས་ཇི་ལྟར་གསུངས་པ་ལྟར་སྒྲུབ་བོ། སྒྲུབ་གསུངས་འདུག་བ། ད་གང་ཅི་ཨ་ནི་དེ་འདྲའི་བླ་མས་ཀྱི་ཨ་ནི་ད་ག་རེ་གསུངས་པ་ནང་བཞིན་ཨ་ནི་ད་རྟོགས་པ་དེ་ཚོ་ཐུགས་རྒྱུད་འཁྲུངས་པ་རེད་ཟེར་དེ་འདྲ་རེ་གསུངས་བཞག་སྟེ། དེ་ཚོ་གནད་འགག་འདུག་བ། བྱས་ན་ད་ང་ཚོ་བསམ་པ་ལ་ཞེ་པོ་གདམས་ངག་ཞེ་པོ་ཅིག་གནང་མེད་འགྲོ་བསམ་ས་ཞིག་དྲན་གྱི་འདུག་བ། རེད་བ། ཏེ་ལོ་པ་གིས་ད་ལོ་12་བསྟེན་དུས་ད་གདམས་ངག་ཞེ་པོ་ཅིག་གནང་ཡོད། ད་དེ་ཁོང་གསུང་ཡ་བྱས་ན་ད་དམིགས་བསལ་གདམས་པ་གང་གནང་ཡོད་མ་རེད། ད་བླ་མས་གསུངས་པ་ནང་བཞིན་བྱས་ནས་མོས་གུས་རྩེ་གཅིག་ཏུ་བྱས་ནས་བླ་མས་མར་མཆོངས་ཟེར་དུས་མཆོངས་པ་རེད་བ། ད་དངོས་གནས་རེད། ད་ཐོག་ཁ་ནས་མར་མཆོངས་ཟེར་དུས་མཆོངས་པ་རེད་བ། འོ་དེ་འདྲ་རེད་ད། བྱས་ཙང་ནི་ཐ་མ་ཞིག་ང་དེ་མཚམས་མཚམས་རྒྱལ་བ་ཀརྨ་པ་གི་ཡང་གསུང་ཆོས་དེ་འདྲ་ཉན་གི་ཡོད། དེ་ཉན་དེ་ཁོང་གིས་ཀྱག་ཀྱག་བྱས་ནས་གསུངས། འོ་མ་ཤེས་ཡ་གི། དེ་དུས་ང་དངོས་སུ་ཡོད། མ་ཤེས་ཡ་གི་རྡོ་རྗེ་གདན་ལ་རེད། རྒྱལ་བ་ཀརྨ་པ་གིས་དེ་འདྲ་ཅིག་གསུང་ཆོས་ཞིག་གནང་སོང་། དེ་ག་ལ་བཅར་བ་ཡིན། ཁོང་གིས་དེ་འདྲ་གསུངས་སོང་། སྐུ་ཚེ་གནང་བྱས། ཁོང་གིས་དེ་འདྲ་འདི་ཞིག་དང་སྐད་སྒྱུར་ཞིག་འདུག་བ། ཕལ་ཆེར་འདི་རེད་ཟེར་གི་འདུག་ཞུ་ལ་བྱེད་དུ་ཁོ་རང་རེད་ཤག་ཡི་གེ་ཝཱ་ར་ཎ་སི་ལ་དེ་ཁྲ་འགུ་དགོན་བཛྲ་དྷ་ར་ཟེར་གྱི་འདུག་བ། བཛྲ་བི་དྱ་བི་དྱ་ཟེར་དེ་མཐོ་སློབ་དེ་ལ་ཡ་བཞུགས་འདུག་བ། རྒྱལ་བ་ཀརྨ་པ་ཐོག་ཁ་ལ་བཞུགས་འདུག་བ། ཐོག་ཁ་བཞུགས་དུས་ནི་བཞུགས་དུས་ག་ལ་ནི་ཡི་གེ་ཐོག་ཁ་ལ་འདུག་ཡ་མ་འདུག་ཟེར་ནས་སྐུ་མཆོད་ལ་ཕེབས་ཡིན་ས་ར། ཕེབས་དུས་ནི་དེ་ད་ཕྱག་རོགས་དེ་ཡོད་ས་རེད་བ། ད་མོས་གུས་ལྡན་པའི་བླ་མའི་ག་ས་སློབ་མ་ཡིན་ན་ཨ་ནི་དེ་ནི་མར་མཆོང་གི་རེད་གསུངས་འདུག་བ། སློབ་མ་ཚད་ལྡན་ཡིན་ན་མོས་གུས་ཡོད་ན་ཨ་ནི་དེ་ནི་མར་མཆོང་གི་རེད་གསུངས་འདུག་བ། གསུངས་དུས་ག་ལ་ཁོ་དེ་ཞེད་ཡིན་ཟེར། ཁོ་ཕར་ཅིག་དང་ཚུར་ཅིག་དང་ཁོ་རང་གཅིག་པོ་ཡིན་ཟེར་བ། ང་ལ་གསུངས་ཡིན་པས་ཟེར། བྱས་ཙང་ནཱ་རོ་པས་འདུག་གསུངས། ཏེ་ལོ་པས་གསུངས་ཡིན་ཟེར། མཆོངས་ཟེར་དུས་མཆོངས་ཡིན་ཟེར་བ་མེད་ཁོ་རང་། འོ་དེ་འདྲ་ད་ང་ཚོ་འདི་འདྲ་ད་ཡོང་གི་མ་རེད་བ། རེད་བ། ཁོ་སྐྲག་སྙིང་རྗེ། ཁོ་སྐྲག་ཡིན་ཟེར། ཨོ་དེ་ནང་བཞིན་ད་ག་ཅི་ནཱ་རོ་པ་དེ་ཞེ་པོ་ཅིག་བླ་མ་བསྟེན་ཚུལ་ད་མར་པ་ག་ས་མི་ལ་ཡ་དེ་ག་རེད་དོ། ཨ་མོ། ཞེ་པོ་ཅིག་ད་བཤེས་གཉེན་བསྟེན་ཚུལ་ད་ག་རང་གི་རྟོགས་པ་འཁྲུངས་ཡིན་ས་རེད། ཁོང་ནས་ཞེ་པོ་ཅིག་རྟོགས་པ་ག་སོགས་ད་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་མེད་དུས་ཨ་ནི་འགག་འགྲོ་གི་ས། ལམ་འགག་འགྲོ་གི་ས་རེད་བ། བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཡིན་དུས་རྟོགས་པ་མེ་ལ་མ་སོང་འབག་ཚགས་ཆེན་པོ་ཞེ་པོ་ཅིག་འབར་གྱི་ཡོད་ས་རེད། འབར་ཡོད་ས་རེད། འོ་ལས་འཕྲོ་དག་ནས། འོ་ད་ཞུ་ཡས་ཅིག་ད་ལྟ་དྲན་སོང་ད་གཞི་ནས། འོ་རེད་ཨ་ལས། དེ་ཞུས་བཞག་ན་འགྲིག་འདུག་ང་བརྗེད་འགྲོ་འདུག་དེ་ཐོ་ཡོད་མ་རེད་བ། དེ་འདྲས་བྱས་ནས་ད་གང་ཅི་བླ་མ་ལ། དེ་ངས་ད་ལྟ་བཤད་བཞག་ན་དེ་ང་ད་ལྟ་བཤད་བཞག་ན་འགྲིག་གི་འདུག་དེ་འདྲས་བྱས་ནས་ད་གང་ཅི་བླ་མ་ལ་འདུག་བྱས་ནས་ད་སོ་སོ་གི་བླ་མ་ལ་འོ་བཤེས་གཉེན་བསྟེན་ཚུལ་འདུག་སྒོམ་ལ་ད་གི་ནང་བཞིན། འོ་ད་རྩ་བ་དད་པ་སྦྱང་དེ་འདྲས་སྦྱང་བྱས་ཨ་ནི་དེ་ཤུགས་ལ་ཡ་དེ་སྒོམ་བྱས་འདུག་བྱས་དུས་ཨ་ནི་དེ་བསམ་ད། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་བསམ། ཨ་ནི་བསམ་ཡོང་དུས་སྒང་ལ་ཨ་ནི་ད་དཔེ་སོ་སོ་གི་བླ་མ་ལ་སྐྱེ་བ་སྔ་མ་ཚེ་འདི་དང་སྐྱེ་བ་སྔ་མ་རྣམས་སུ་ཡང་དེ་ནི་བླ་མ་ལ་རེད་བ། ཨོ་མ་བསྟེན་ཉེས་དམིགས་ཆེ་བ་ལ་སོགས་པའི་དེ་ནི་བླ་མ་ལ་སྒྲོ་སྐུར་དེ་འདྲ་ཆེ་བ་དེ་འདྲ་གི་ལས་སྒྲིབ་བསགས་པ་ཡོང་གི་རེད་བ། ཚེ་འདི་ལ་མེད་ན་ཚེ་བ་སྔ་མ་ཡོང་གི་རེད་བ། ཨོ་དེ་ཚོ་གང་ག་བཤགས་སྡོམ་བྱེད་རེད་བ། བླ་མ་རྒྱལ་བ་སྲས་དང་བཅས་པའི་དྲུང་དུ་བས་ད་ངས་ཀྱི་བས་ཁ་སོ་རེད། ཕྱིན་ཆད་དུས་ནམ་ཡང་དེ་འདྲ་བྱེད་ཀྱི་མེད་ཟེར་བ། ཨ་ལ་དང་པོ་ངས་ལ་འགྱོད་པ་སྐྱེས་རེད་བ། ངས་སྔར་བྱས་ལ་འགྱོད་པ་སྐྱེས། ད་ངས་དེ་འདྲ་བྱུང་སོང་། ང་རང་བསམ་བློ་ནང་ལ་མེད་དེ་ཡིན་ནའི་ད་ཡོང་གི་རེད་བ། བསམ་བློ་མེད་ནས་བླ་མ་ལ་ཡ་བརྙས་སྨོད་ཤོར་བ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲས་བྱུང་ཡོད་ན་འདྲ། ག་རེ་དངོས་སུ་དཔེ་ཡང་དཔེ་བསམ་བཞིན་དུ་བྱུང་ཡོད་ན་འདྲ། དེ་འདྲས་ཀྱི་དཔེ་ཉེས་དམིགས་ག་འདྲས་ཅིག་ཡོད་ན་དེ་ཚོ་གང་ག་དཔེ་བླ་མ་རྒྱལ་བ་སྲས་དང་བཅས་པའི་ཨ་ནི་དྲུང་དུ་ངས་བཤགས་ཀྱི་ཡིན་ཟེར་བ། ཨ་ནི་ང་དཔེ་ད་ནོར་སོང་དཔེ་བསགས་སོང་། ཨ་ནི་དཔེ་སོ་སོའི་ཁོག་པའི་ནང་ལ་དུག་རེ་ཞིག་ཤོར་བ་ཡིན་ན་དཔེ་ཞེ་པོ་འགྱོད་པ་སྐྱེ་གི་རེད་བ། ད་ཞེད་སྣང་ཞིག་ཡོང་གི་རེད་བ། དེ་ནས་ཤེས་ཀྱི་ནི་ད་ངས་དཔེ་བསགས་སོང་། ད་ཕྱིན་ཆད་ཡིན་ན་ངས་སྲོག་ལ་བབ་ན་ངས་བླ་མའི་གི་དཔེ་ཐུགས་དཀྲུག་གི་མེད་ཟེར་བ། བླ་མ་ལ་དཔེ་བརྙས་སྨོད་བྱེད་ཀྱི་མེད། ཐུགས་དཀྲུག་གི་མེད་ཟེར་བ་དེ་འདྲ་བྱས་ནས་ཨ་ནི་དེ་བཤགས་སྡོམ་གནང་དགོས་རེད། ཨ་ནི་སྡིག་པ་ཞེ་པོ་དག་འགྲོ་གི་རེད། བཤགས་སྡོམ་གནང་ཆོག་བླ་མ་ལ་བརྟེན་པའི་སྡིག་པ་དེ་ཚོ་གང་ག་དག་འགྲོ་གི་རེད། ཨོ་དེ་གནང་དགོས། བྱས་ཙང་འདུག་སྒོམ་ཡོང་དུས་བཤེས་གཉེན་དེ་ཚོ་མ་དང་པོ་དད་པ་སྦྱང་། ཨ་ནི་གུས་པ་དེ་སྦྱང་། ཨོ་དད་གུས་གཉིས་དེ་སྦྱང་། ཨ་ནི་དེ་ནས་ཨ་ནི་བླ་མ་བསྟེན་པའི་ཕན་ཡོན་དེ་བསམ་བཏང་། མ་བསྟེན་པའི་ཉེས་དམིགས་དེ་བསམ་བཏང་། མ་བསྟེན་པའི་ཉེས་དམིགས་ད་ད་ལྟ་ཡོང་གི་རེད་བ། ཨ་ནི་ད་དེ་ཨོ་ད་མ་བསྟེན་པའི་ཉེས་དམིགས་ཟེར་ན་བསྟེན་ཚུལ་ལོག་པ་དེ་རེད། ད་དེ་ཚོ་བསམ་བཏང་བྱས་ནས་ད་དཔེ་བསགས་སོང་བསམ་བྱས། ཨོ་ད་འདུག་བྱས་ནས་ཨ་ནི་འགྱོད་བཤགས་གནང་དགོས་ད། ཨོ་མཐོལ་བཤགས་གནང་དགོས། དེ་གནང་སོང་ན་སྡིག་པ་ཞེ་པོ་དག་འགྲོ་གི། བླ་མ་ལ་བརྟེན་པའི་སྡིག་པ་ཆ་ཚང་དག་འགྲོ་གི། རྟོགས་པ་ཞེ་པོ་སྐྱེ་གི་ཡོད་ས་རེད་བ། དངོས་གནས་ཡིན་ས་རེད། ད་ང་ཚོ་རྟོགས་པ་མ་སྐྱེ་ཡ་དེ་བླ་མ་ལ་ཐ་མལ་པའི་འདུ་ཤེས་ལ་ཡོད་མ་རེད། ཁ་སང་གསུངས་སོང་ཡ་གི་ཇོ་ཅིག་ད་ཡིན་ད། ད་མ་བསྟེན་པའི་ཉེས་དམིགས་ད། ད་ངས་ད་གིན་ཞུས་སོང་བ། གསལ་བཤད་བྱས་སོང་བ། མ་བསྟེན་པ་ཟེར་དེ་དེ་ག་མ་བསྟེན་པ་ཙམ་ཟེར་གི་ཡོད་མ་རེད། ཚུལ་བཞིན་དུ་མ་བསྟེན་པ། བླ་མ་བསྟེན་ཚུལ་ཚུལ་བཞིན་དུ་མ་བསྟེན་པ། ད་ལོག་པ། བསྟེན་ཚུལ་ལོག་པ་ཟེར་དེ་རེད། དེ་ཡིན་པའི་ཁར་ཟེར་དེ་ལྔ་པ་མ་བསྟེན་པའི་ཉེས་དམིགས་ནི། བཤེས་གཉེན་དུ་བྱས་ནས་ཟེར་བ། དགེ་བའི་བཤེས་གཉེན་བསྟེན་ཚར་བ་བྱས། བསྟེན་ནས་བསྟེན་ཚུལ་ལོག་ན། ད་བསྟེན་ཚུལ་ལོག་ཟེར་ན་མ་བསྟེན་ལོག་རྟོག་སྐྱེ་ཡ་དེ། ད་བླ་མ་ལ་མ་གུས་པ་དང་བརྙས་སྨོད་བྱེད་ཡ་དང་། བླ་མ་ལ་དཔེ་ཁ་ལོག་མིག་ལོག་བྱེད་ཡ་དང་། འོ་བླ་མ་ལ་དཔེ་ད་ཁ་སོ་སྒྲོ་བཏགས་ཡ་དང་། འོ་དེ་ཚོ་རེད་ད། བསྟེན་ཚུལ་ལོག་ན། ཚེ་འདིར། འོ་ཚེ་འདིར་ནད་དང་གདོན་དུ་མས་གཙེ་བ་དང་། ཚེ་འདི་ལ་ཡིན་ན་སོ་སོ་ལ་ནད་ན་ཚ་དེ་འདྲ་འདྲ་མི་འདྲ་ཁྱད་མཚར་དེ་འདྲ་ཡོང་གི་རེད། འོ་དེ་ནི་གདོན་ཟེར་བ། ག་སོ་ད་གདོན་ཟེར་སྦྱོར་བ་ང་ཚོ། ག་སོ་ད་ཤ་ཟ་དང་འབྱུང་པོའི་གདོན་ཟེར་འདུག་བ། འོ་དེ་འདྲའི་གི་དཔེ་འདྲེ་དང་དེ་འདྲའི་གི་གནོད་པ་ཡོང་གི་རེད་ཟེར། དུ་མས་གཙེ་བ་དང་། ཕྱི་མར་ངན་འགྲོའི་སྡུག་བསྔལ་དཔག་ཏུ་མེད་པ། དཔག་ཏུ་མེད་པ་དུས་དཔག་ཏུ་མེད་པར་མྱོང་བར་འགྱུར་ཏེ། ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཡང་ཨ་ནི་དཔེ་ངན་སོང་དང་དེ་འདྲར་སྐྱེས་ནས་རེད་བ། ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་བྱེད་ཀྱི་རེད། འོ་དེ་འདྲས་གསུངས་འདུག་བ། དེ་བྱས། ད་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས་ཟེར་བ། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། བཅོམ་ལྡན་འདས་གང་དག་སློབ་མ་ལ་མཉེས་པར་བགྱིས་པ་དེ་དག་གིས། སློབ་དཔོན་ལ་རེད་ད། སློབ་དཔོན་ལ་མཉེས་པར་བགྱིས་པ་དེ་དག་གི་རྣམ་པར་སྨིན་པ་ཇི་ལྟ་བུ་ལགས་དྲི་བ་ཞུས་འདུག་བ། འོ། གསང་བདག་གིས་ཡ། ཕྱག་ན་རྡོ་རྗེ་གིས་ཨ་ནི་རྒྱལ་བ་རྡོ་རྗེ་འཆང་ལ་དྲི་བ་ཞུས་ནས། སངས་རྒྱས་ལ་དྲི་བ་ཞུས་ནས། ཨ་ནི་བཅོམ་ལྡན་འདས་ཟེར་བ། བཅོམ་ལྡན་འདས་ལ་དྲི་བ་ཞུས་ནས། གང་དག་སློབ་དཔོན་ལ་ཟེར་བ། སློབ་དཔོན་ལ་མཉེས་པར་བགྱིས་པ་དེ་དག་གི་རྣམ་པར་སྨིན་པ་ག་འདྲ་ཡོད་རེད། ད་སློབ་དཔོན་ལ་བརྙས་སྨོད་བྱེད་མཁན་ཅིག་ཡོད་རེད་བ། སློབ་དཔོན་ལ་བརྙས་སྨོད་བྱེད་མཁན་དེ་རྣམ་སྨིན་ག་འདྲ་འབྱུང་གི་རེད་ཟེར་ཡ་ཞུས་འདུག་བ། དེ་ཞུས་ཡོང་དུས་བས་ད་རྒྱལ་བ་རྡོ་རྗེ་འཆང་གིས་གསུངས་ཤོག་ཅེས། རྒྱལ་བ་རྡོ་རྗེ་འཆང་གིས་བཀའ་སྩལ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱིས། རེད་བ། དེ་སྐད་མ་སྨྲ་ཞིག་གསུངས་འདུག་ད་ལྟ་དངོས་གནས་ང་ནི་ཞེད་ཞེད་ཡོང་གི་འདུག་དེ་འདྲ་སྐད་ཆ་འདི་བཤད་ཡོང་དུས། ད་ཁ་ཤས་བཤེས་གཉེན་དེ་ཚོ་ལོག་པ་དེ་ནི་ཡོང་གི་རེད་བ། ད་སྡིག་པ་ཆེན་པོ་རེད་འདུག་བ། བྱས་ཙང་སངས་རྒྱས་ཀྱིས་ལག་ན་རྡོ་རྗེ་གིས་ཡར་དྲི་བ་ཞུས་འདུག་བ། ཨ་ནི་བླ་མ་ལ་བརྙས་སྨོད་བྱེད་མཁན་དེ་ཨ་ནི་རྣམ་སྨིན་ག་འདྲས་མྱོང་གི་རེད་ཟེར་ཏེ། ཨོ་དེ་འདྲས་མ་ལབ་ཧ། ལབ་མ་ཡོང་། ལྷ་དང་བཅས་པའི་འཇིག་རྟེན་གང་ག་ཞེད་འགྲོ་གི་གདའ་ཟེར། ཨོ་ད་ཁྱེད་རང་དེ་འདྲས་མ་ལབ་གསུངས་རེད། ཨ་ནི་ག་ས། དེ་སྐད་མ་སྨྲ་ཞིག་གསང་བའི་བདག་པོ་ཕྱག་ན་རྡོ་རྗེ་རེད་བ། འོན་ཀྱང་ཅུང་ཟད་ཅིག་བརྗོད་པར་བྱ་ཡིས། ཡིན་ན་ངས་ཁྱེད་རང་ལ་ཏོག་ཙམ་བཤད་ཀྱི་ཡིན། དཔའ་བོ། བསྒྲིམས་ཏེ་དེ་ཉོན་ཅིག་ད་དཔའ་བོ་ཟེར་དུས་གང་བློ་ཁོག་ཆེན་པོ་ཟེར་བ་རེད་བ། ད་དངོས་གནས་རེད་བ། ད་དེ་འདྲའི་ཨ་མཆོག་གོ་ཐུབ་ནས་བཟོས་ཉན་ཐུབ་པ་ནི་ཁྱེད་རང་དཔའ་བོ་རེད་ཟེར་བ། ད་ཁྱེད་རང་ཉོན་ཨ་ཟེར། ཁྱེད་རང་བློ་ཁོག་སྐྱེད་ཉན་ཤོག་ཨ་གསུངས་རེད། འོ་ད་དེ་གསུངས་དུས་ཉོན་ཅིག་མཚམས་མེད་ལ་སོགས་མི་བཟད་པ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཀྱི་ནི་གནས་སུ་བརྗོད། དེ་ནི་བསྐལ་པ་མཐའ་ཡས་སོ། དེ་ལྟ་བས་ན་རྣམ་ཀུན་ཏུ། དེ་ལ་ནམ་ཡང་བརྙས་མི་བྱ། ད་མཚམས་མེད་ལ་སོགས་མི་བཟད་པ། ད་མཚམས་མེད་ཀྱི་ལས་ཡོད་རེད་བ། ཕ་བསད་པ་མ་བསད་པ་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར་དེ་འདྲ་བ། འོ་དེ་འདྲས་ཀྱི་མཚམས་མེད་ལ་སོགས་མི་བཟད་པ། ཨ་ནི་ག་ས། མཚམས་མེད་ལ་སོགས་མི་བཟད་པ། འོ་ད་དེ་བླ་མའི་གི་དེ་ཚོ་བཤད་ཡོང་དུས་ང་དངོས་གནས་ང་རང་ཡང་སྐྲག་ཡོང་གི་འདུག་ད་དངོས་གནས་འདུག་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད། ད་དངོས་གནས་རེད། དེ་ཚོ་དེ་འདྲའི་མི་དགོས། ཨ་ལས་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་ཡ་ཕར་བཞག་ལོག་ངས་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་ཅེས་དམ་ཚིག་ཉམས་ཟེར་བ། དེ་འདྲའི་མཉམ་དུ་འགྲོ་བ་ཡིན་ན་སོ་སོ་ལ་འདི་ག་སོ་ད་ག་སོ་ཉམས་ཁྲིད་འདི་ཕོག་གི་ཡོད་རེད། རྟོགས་པ་ཡིན་ན་སྐྱེ་ཡ་དེ་རྒྱང་རིང་འགྲོ། ཞེ་པོ་ཉེན་ཁ་ཆེ་པོ་རེད། ད་ཇི་གཟབ་གཟབ་གནང་དགོས། ད་དངོས་གནས་རེད། ལྷག་པར་དུ་བླ་མ་སྤྱི་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལྟ་བུ་ད་དངོས་གནས་དྲང་གནས་ཞེ་པོ་ཞེད་སྣང་ཚ་པོ་རེད། དེ་འདུག་བ། ད་དེ་གསུངས་འདུག་དཔའ་བོ་བསྒྲིམས་ཏེ་ཉོན་ཅིག་བསྒྲིམས་ཏེ་ཉོན་ཅིག་དེ་ཉོན་ཅིག་བསྒྲིམས་ཏེ་དེ་ཉོན་ཅིག་མཚམས་མེད་ལ་སོགས་ མི་བཟད་པ། ད་མཚམས་མེད་ལྔ་ཟེར་བྱས་པ། འོ་དེ་ཚོ་མི་བཟད་པ་ད་དཔེ་ཞེ་པོ་ཅིག་ག་སོགས་རེད་པས། རྣོན་པོ། དེའི་རྣམ་སྨིན་དེ་ཞེ་པོ་ཅིག་དཔེ་ཛ་དྲག་པོ། མི་བཟད་པ། དམྱལ་བ་གང་དག་ངས་བཤད་པ། མཚམས་མེད་ཀྱི་འབྲས་བུ་ལ་དེ་དམྱལ་བ་མང་པོ་ཡོད་རེད་པ། ད་ཚ་དམྱལ་དང་གྲང་དམྱལ་ཟེར་ཡོད་རེད་པ། འོ་ངས་མང་པོ་བཤད་སོང་ཨ། འོ། མཚམས་མེད་ཀྱི་ལས་ལ་སོགས་པའི་བྱས་པའི་འབྲས་བུ་དེ་དམྱལ་བ་མནར་མེད་ལ་སོགས་པ་ད་དམྱལ་ཁམས་མང་པོ་ཡོད་པ། དེ་ཚོ་ལ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཀྱི་ནི་གནས་སུ་བརྗོད། དེ་ངས་ཁ་ས་དམྱལ་བའི་གནས་བཤད་ཡ་དེ་ཚོ་གང་ག་འོ་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་སྤྱོད་དུ་འདི་སྐྱེ་གི་རེད་གསུངས། དེ་ཚོ་གི་གནས་རེད། ཞེད་སྣང་ཚ་པོ་འདུག་བ། གཟབ་གཟབ་གནང་དགོས་ད། ང་ཚོ་ད་དེ་འདྲ་ཡོད་མ་རེད། ཡིན་ནའི་ད་སྙིང་རྗེ་ད། འོ་ད། ད་དེ་འདྲ་དེ་དཔེ་ཆ་ལྟ་གི་ཡིན་ན་རེད་བ། ང་ཚོ་ད་ཁ་ཐུག་ཞུས་བཞག་ན་འགྲིག་གི་འདུག་ད་དོལ་རྒྱལ་བསྟེན་མཁན་དེ་ཚོ་སྙིང་རྗེ་ད། དངོས་གནས་དྲང་གནས་ཁ་སང་ཞུས་པ་ནང་བཞིན་སྙིང་རྗེའི་ཡུལ་རང་རེད་ཤག་ཟེར་བ། སྙིང་རྗེའི་ཡུལ་རང་རེད་ཤག་སྙིང་རྗེ་སྐྱེས་དེ་ཚོ་ལ་གཏོང་ལེན་འདྲ་བྱེད། ཨེ་ནས་ག་སོགས་རེད། འོ། ག་ཞུ་བ་རེད། ད་ཁོང་ཚོ་དངོས་གནས་ནང་པ་རེད་མི་འདུག་དྲན་འདུག་ངས་ནི། ལྷག་པར་དུ་དགེ་ལུགས་ད་ཁྱོན་ནས་རེད་མི་འདུག་དགེ་ལུགས་པ་རྩ་བ་ཉིད་ནས་ཡོང་ཤེས་མེད། ད་རྨོངས་བསྡད་འདུག་བ། སྙིང་རྗེ་ཕྲག་དོག་དང་མ་ཕྲག་དོག་དང་འགྲན་སེམས་དང་། ད་སྨྱོ་རང་ར་བླ་མ་ལ་རྒོལ་བ་རེད་བ་ད། སྐད་རྒྱབ། ངོ་རྒོལ་བྱེད། ད་དེ་དགེ་ལུགས་པ་ཡིན་ན་དེ། རྗེ་རིན་པོ་ཆེ་ལ་བརྩི་བ་རེད་བ། ད་རྗེ་རིན་པོ་ཆེ་གིས་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་འདུག་བ། རྒྱལ་བ་རྡོ་རྗེ་འཆང་ག་འདྲ་གསུངས་འདུག་དེ་འདྲའི་སྐད་ཆ་བཤད་མ་ཡོང་ཟེར་བས་ལྷ་དང་བཅས་པའི་འཇིག་རྟེན་དེ་ཚོ་སྐྲག་འགྲོ་གི་རེད་ད། དེ་གསུངས་འདུག་བ། འོ་ད་དེ་ཚོ་དངོས་གནས་ཡག་པོ་གཟིགས་བྱས་སོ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 ་གི་རེད་བ། དངོས་གནས་སོ་སོ་གི་བསམ་བློ་བཏང་བྱས། ད་དོལ་རྒྱལ་བསྟེན་མཁན་ཡིན་ན་འདྲ། འོ་ད་དེ་ཚོ་དངོས་གནས་རྗེས་འབྲང་དང་བཅས་པ། འོ་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ཅིག་འོ་ད་ངས་ནོར་ཤག་ད་དཔེ་ཆ་ལ་ལྟ་གི་ཡིན་ན་རེད་བ། དཔེ་ཆ་དེ་མེ་ལོང་ནང་བཞིན་རེད་བ། དཔེ་ཆ་དེ་ལྟ་གི་ཡིན་ན་སོ་སོ་ནོར་འདུག་མི་འདུག་ད་དེ་ལྟ་གི་རེད། དེ་ལྟ་ན་ཧ་གོ་རེད། ཁ་སང་ངས་ཞུས་པ་ནང་བཞིན་རེད། ད་ལྷ་དེ་གིས་བེད་སོ་སོ་ལ་ཡ་བེད་ཞེ་པོ་ཅིག་དེ་བྱས་འདུག་བ། ད་གནོད་ཞེ་པོ་སྐྱེལ་འདུག་བ། རེད་བ། བླ་མ་ལ་རྒྱབ་འགལ་དང་། ད་ཕྱི་མ་དེ་ལ་ངན་སོང་འགྲོ་ཡ་ཉག་གཅིག་རེད་ད། ད་དེ་འདྲའི་ལམ་ག་ལམ་རྟོགས་པ་སྐྱེ་ཡ་ད་ག་བ་ཡོད་རེད་ཚེ་འདི་ལ། དཔེ་ད་ཁོ་རང་རྗེ་རིན་པོ་ཆེའི་གསུང་དང་ཏག་ཏག་འགལ་འདུག་རྒྱལ་བ་རྡོ་རྗེ་འཆང་གི་གསུང་དང་འགལ་འདུག་བ། ད་ག་འདྲ་རེད་བསམ་སྟངས་ཡོད་སྙིང་རྗེ། ད་ཁ་ཤས་ནི་དཔེ་ད་ནི་སྡིག་པ་མི་འཛོམས་རང་ཡིན་ས་རེད། ཁ་ཤས་ནི་སྙིང་རྗེ་ད་འཐོམ་བྱས་མི་གཅིག་ལབ་གི་དེ་ཡིན་རེད་དྲན། ད་ག་རེ་བྱེད་བ་ད། ད་དེ་ད་ལྟ་ནཱ་རོ་པ་ཅིག་ད་ཏེ་ལོ་པ་གི་མཆོངས་ཟེར་དུས་མ་མཆོངས་རེད་བ་རེད་བ། ད་ང་ཚོ་དེ་འདྲའི་མཆོང་མ་ཐུབ་ན་ཡང་བླ་མའི་གི་བཀའ་བཞིན་སྒྲུབ་ན་ནི་སོ་སོ་དངོས་གནས་ཡིན་ན་ད་ཁ་སོ་རེད། སོ་སོ་ལེགས་པོ་ཡོང་གི་རེད་བ། ད་དེ་འོ་དེ་འདྲ་རེད། ད་སྙིང་རྗེ་བསམ་འོ་དེ་འདྲ་རེད། ད་བླ་མ་50་པ་ལས་ཀྱང་རེད་བ། སློབ་དཔོན་ལ་ནི་སྨོད་པ་དེས། ཡམས་དང་མཛེ་དང་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་བྱེད་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་དུག་སྦྲུལ་དང་། ཆུ་དང་ནམ་མཁའ། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་དམྱལ་བ་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་དེ་དག་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར་གསུངས་འདུག་བ། བྱས་ཙང་ད་བླ་མ་50་པ་ན་ག་གསུངས་ཟེར་ན། ཨེ་ནི་བླ་མ་ལ་སྨོད་ར་བཏང་ན་ཟེར་བ། བླ་མ་ལ་མཚན་སྨོད་བྱས་ན། ཨེ་ནི་ཡམས་ཀྱི་ནད་རིམས་དེ་ནི་ཨེ་པི་ཌེ་མིག་ཟེར་གྱི་འདུག་བ། ནད་རིམས་དང་མཛེ་དང་ནད་དང་གདོན་དང་དེ་འདྲའི་གི་མང་པོ་གི་ད་དུག་དང་། འོ་དེ་འདྲའི་གི་ཨེ་ནི་ཤི་འགྲོ་གི་རེད། ཨེ་ནི་རྒྱལ་པོ་མེ་དང་དུག་སྦྲུལ་དང་། ཨེ་ནི་ཆུ་དང་མཁའ་དང་མཁའ་འགྲོ། ཆུ་དང་མཁའ་འགྲོ། མཁའ་འགྲོ་ཟེར་ན་དེ་རེད། མཁའ་འགྲོ་མ་ཟེར་གྱི་འདུག་བ། སྔོན་མ་ཞུས་ཡིན་པ། མཁའ་འགྲོ་མ་ཟེར་དེ་ཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་དེ་འདྲའི་མཁའ་ལ་འགྲོ་མཁན་དེ་འདྲའི་རྟོགས་པ་ཐོབ་མཁན་དེ་འདྲའི་དེ་འདྲའི་ལ་མཁའ་འགྲོ་མ་ཟེར་གོ་བ་གསུམ་གསུམ་ཅིག་ཡོད་རེད། ད་ཅིག་རྟོགས་པ་མཐོན་པོ་སླེབས་བསྡད་མཁན། འོ་ད་མཁའ་ལ་འགྲོ་མཁན། འོ་ད་དེ་འདྲའི་གི་ནམ་མཁའ་ལ་འཕུར་འགྲོ་མཁན་དེ་འདྲའི་གི་ཡང་བུད་མེད་ཀྱི་རིགས་ཅིག་ལ་མཁའ་འགྲོ་མ་ཟེར་གྱི་འདུག་བ། ཨེ་ནི་ཡང་ཅིག་པའི་རྟོགས་པ་ཡང་པའི་མི་ཡིན་ན་རྟོགས་པ་ཐོབ། རྟོགས་ཉམས་ལེན་ཡག་པོ་ཡོང་མཁན་རྟོགས་པ་མཐོན་པོ་ཐོབ་བསྡད་མཁན་བུད་མེད་དེ་ཚོ་ལ་མཁའ་འགྲོ་མ་ཟེར་གྱི་འདུག་བ། ད་ཡང་མཁའ་འགྲོ་མཁའ་འགྲོ་སྲིན་པོ་ལ་སོགས་པ་ཟེར། མཁའ་འགྲོ་ཟེར་དེ་ད་གནོད་པ་སྐྱེལ་མཁན་ཅིག་རེད་འདུག་བ། སྐྱེ་དམན། བུད་མེད་ཡང་གནོད་པ་སྐྱེལ་མཁན་དེ་འདྲ་ཡོད་རེད་བ། ཅིག་རྒྱ་གར་ལ་ཡོང་གི་ཟེར་བ། ཏོག་ཙམ་ལབ་ན་ཁོང་ཚོ་ཁོང་ཁྲོ་ཟ་ན་གནོད་པ་སྐྱེལ་གི་ཟེར་བ་དེ་རེད། མཁའ་འགྲོ་ཟེར། མཁའ་འགྲོ་སྲིན་པོ་ལ་སོགས་པ་ཟེར། མཁའ་འགྲོ་དེ་ཡག་ག་དེ་མ་རེད། དེ་འདུག་བ། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་དེ་དག་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། སློབ་དཔོན་གྱིས་སེམས་འཁྲུག་རྒྱུ་ཡོད་མ་རེད། རེད་བ། སློབ་དཔོན་སེམས་འཁྲུག་མི་བྱ་སྟེ། ཨ་ནི་ག་ས། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། གལ་ཏེ་སོ་སོས་ནོར་བྱས། བསམ་བཞིན་དུ་མ་བྱས་ནོར་ནས་བྱས་པ་ཡིན་ན་དམྱལ་བར་སྐྱེ་གི་རེད་གསུངས་འདུག་བཤགས་སྡོམ་མ་བྱས་ན་སྐྱེ་གི་ཡོད་དང་དངོས་གནས་རེད་ད། འོ་ད་མ་གཞི་དེ་ཞུས་བཞག་ན་འགྲིག་འདུག་སྔོན་མ་ངས་ཞུས་ཡིན་པ། བྱས་ཙང་སྔོན་མ་ང་སྔོན་མ་དཔེ་དེ་ག་སོ། ང་ཚོ་གྲྭ་ས་ལ་ཡ་དཔེ་དེ་བཤེས་གཉེན་དེ་ཚོ་ཤུགས་ཆེན་པོ་རེད། དཔེ་བཤེས་གཉེན་དེ་ཚོ་དེ་དཔེ་མི་སྲིད་བརྩི་གི་རེད། བཤེས་གཉེན་ལ་དེ་འདྲའི་ག་སོ་མ་བསྟེན་བརྙས་སྨོད་དེ་ཡོད་མ་རེད་ད། ཧ་ལམ་ཡོད་མ་རེད་ད། དཔེ་ཉུང་ཉུང་རེད། བྱས་ཙང་ང་ཅིག་ད་ང་རང་མི་ཐབས་ཆག་ཅིག་དེ་དངོས་གནས་བཤེས་གཉེན་དེ་ཚོ་དཔེ་ཡག་ཐག་ཆོད་ཡོད་ད། དངོས་གནས་ཡོད། དེ་སྤོབས་པ་བྱས་ནས་ཞུ་ཐུབ་ཡོད། འོ་དེ་འདྲ་ཡིན་དུས། འོ་བཤེས་གཉེན་གྱི་དཔེ་བཀའ་བཀྱོན་དེ་འདྲ། འོ། བཀའ་བཀྱོན་གཅིག་མ་གཏོགས་རག་མ་མྱོང་། དེ་ཡང་དཔེ་ད་ཁོང་གི་ད་དཔེ་ཆོས་ཟེར་ད་དཔེ་དགེ་བཤེས་སྟག་མཁར་ལྷ་མོ་རེད། དགེ་བཤེས་སྟག་མཁར་ལྷ་མོ་དེ་ལ་ད་མི་ཚོ་ཡིན་ན་དཔེ་ཆ་ཞེ་པོ་ཅིག་ཀློག་གི་རེད་བ་ད། དཔེ་ཆ་ཞེ་པོ་ཀློག་གི་རེད་ད། དཔེ་ཆ་ཞེ་པོ་ཀློག་བྱས། ད་དགེ་བཤེས་ད་ལོ་བཏང་འགྲོ་གི་ཡོད་རེད། ཟླ་བ་ཁ་ཤས་ཡོད་མ་རེད། དཔེ་ཆ་ཞེ་དྲག་ཀློག་བྱས་དཔེ་ཁྲིད་བྱེད་ཀྱི་མ་རེད་བ། ད་ངས་དཔེ་ཁྲིད་ཞེ་པོ་བྱེད་ག་བྱས་ད། དཔེ་ཁྲིད་ཞེ་པོ་བྱེད་དུས་དེ་ནི་རྒན་དགོངས་པ་ཞུ་མཚམས་བཞག་ཉི་མ་གཅིག་ཡར་སྐད་བཏང་། བཀའ་བཀོད་གནང་བྱས་བཀའ་བཀྱོན་ཞེ་པོ་ཅིག་བཏང་སོང་། ང་ནི་བཀའ་བཀྱོན་གནང་ཡ་དེ་ལ་སེམས་ལ་ཕོག་ཡ་ད་ག་བ་ག་བ། ད་བླ་མའི་ཐུགས་སྤྲོ་ཅིག་བླ་མ་འདི་འདྲའི་དཔེ་བླ་མ་དེ་སྐུ་སྙུང་དེ་ཡོད། ད་ངས་དཔེ་བསགས་བསམ་གྱི་ད་ཡིན་ན་ངས་ད་བླ་མ་དེ་ཕར་ཞབས་ཕྱི་ཞུ་ཡ་གི་ཚབ་ལ་ད་ངས་བླ་མའི་ཐུགས་སྤྲོ་དཔེ་བསགས་དྲན་བྱས་དེ་ནས་ཞེ་པོ་ཅིག་ངུས་བཞག་ཡིན་ངས། ཨོ་མ་མ་དཔེ་མི་ཚོ་ཅིག་ཤོག་ད་རྒན་ལམ་སང་ཐུགས་ཆུང་ཆུང་རེད་བ། ད་བླ་མ་ཟེར་དེ་འདྲ་རེད་བ། ལམ་སང་བས་ཨོ་ད་ཁོ་ད་ཁྱོད་ངུ་དགོས་མ་རེད་ངུ། ལམ་སང་ཡིན་ན་ཤིང་ཏོག་ཅིག་ལེན་བྱས་ཡང་ལམ་སང་ན་ཐུགས་ལམ་སང་བས་ཐུགས་དྭངས་སོང་ཨ། ད་དེ་འདྲ་དངོས་གནས་རེད་ད། ང་ཚོ་དེ་དེང་སང་ག་བ་ཡོད་རེད། དེང་སང་བླ་མའི་གི་ཚིག་ཆུང་ཆུང་ཏོག་ཙམ་ཅིག་མ་འགྲིག་ན་ལམ་སང་ཁོང་ཁྲོ་ཟ་འགྲོ་གི་འདུག་བ། རེད་བ། དེ་ནི་དངོས་གནས་ཡོད་རེད་ད། ཨོ་དེ་ཚོ་དངོས་གནས་ཁ་སོ་རེད། བླ་མའི་ལབ་སྟངས་མ་འགྲིག་པ་དང་བླ་མ་ཁ་ཤས་ལབ་སྟངས་ང་འདྲ་བོ་ཡིན་ན་དཔེ་སྐད་ཆ་བཤད་སྟངས་ཤེས་ཀྱི་མ་རེད། ངས་མི་ཁ་རི་ཁ་ཐུག་རེད། མི་ལ་དཔེ་སྙན་པོ་མཁས་པོ་སྙན་པོ་ཡོད་བཤད་ཤེས་ཀྱི་མེད། གྲྭ་ས་ཁོ་རང་ད་ག་རེད། ང་རང་མི་རྣ་བ་སྐྱིད་པོ་ཅིག་ཡིན་དཔེ་ད། སྐྱིད་པོ་བྱས་ནས་ཡར་འཁྱམས་གུང་སེང་དེ་བ་ཡར་མར་འཁྱམས་དགེ་ཕྲུག་དེ་ཚོ་ཁྲིད་ཅིག་འཁྱམས་ཅིག་འགྲོ། ཤིང་ནགས་དཀྱིལ་དེ་བ་འཁྱམས་རྣ་བ་སྐྱིད་པོ་བྱེད་དགོས་ངེས་ཅིག་ཡིན། མིའི་ཇུས་གཏོགས་ཡང་བྱེད་ཀྱི་མེད་ཞེ་དྲག་ཞེ་དྲག་འོ་དེ་འདྲས་ཡང་མི་ལ་དཔེ་ལས་ཁྲག་དེ་འདྲས་ཞེ་དྲག་ཞེ་ཤེས་ཀྱི་མེད། ཡང་རྣམ་པ་ཚོ་ཡང་ཟུར་པ་ཡང་ཁོ་སྐད་ཆ་ཞེ་དྲག་ཤེས་ཀྱི་མི་འདུག་དགོངས་རྒྱུ་ཡོད་མ་རེད་ད། འོ་དེ་འདྲས་རེད། འོ་དེ་བྱས་ནས་ད་གང་བྱས་འོ་དེ་འདྲས་བྱས་ནས་དགེ་བའི་བཤེས་གཉེན་གྱིས་ཅིག་སོ་སོ་གི་ཅིག་མ་བདེ་ཉེས་མེད་དེ་འདྲ་ཤོར་སོང་ན་ལམ་སང་དཔེ་བཤགས་པ་བྱེད་དགོས་རེད། དངོས་གནས་རེད་ད། ཨ་ནི་དགེ་བའི་བཤེས་གཉེན་གྱི་ན་བཟའ་དེ་ཚོ་ཡོད་ན་ཨ་ནི་ང་ད་ལྟ་རྒན་གྱི་སྐུ་འགག་ཅིག་འཁྱེར་དེ་ཡོད། ག་བ་ཡིན་ནས་རྒན་སྤྲིན་ཕུང་། འོ་ད་ང་རའི་རྩ་བའི་བླ་མ་འོ་ཁོང་གི་སྐུ་འགག་དེ་ཁྱེད་ཀྱི་མཆོད་གནས་ལ་བཞག་འོ་དེ་ཚོ་ལ་སོ་སོ་གི་ད་དཔེ་ད་བླ་མ་གཞན་དག་ལ་དེ་འདྲའི་རྩ་ནས་དགོངས་པ་ཚོམ་མ་མྱོང་ད། ཁོང་དཔེ་ད་ཐུགས་བརྩེ་བའི་ཐོག་ནས་ང་ལ་དཔེ་ད་དགེ་བཤེས་སྟག་མཁར་ལྷ་མོ་རེད། ད་ཁྱོད་སློབ་སྦྱོང་མ་བྱས་དེ་འདྲ་ཞིག་བཀའ་བཀྱོན་གནང་མྱོང་མ་གཏོགས་བླ་མའི་བཀའ་བཀྱོན་ཁྱོན་ནས་རག་མ་མྱོང་ད། དངོས་གནས་མྱོང་མ། འོ་དེ་རེད། ད་དེ་ཡའི་ཐུགས་བརྩེ་བའི་ཐོག་ནས་རེད་བ། ངས་ནོ་ཁ་སུ་ད་ཅིག་སྡུག་ཅག་བྱས་པ་དེ་འདྲ་གས་མ་རེད་བ། ད་ང་ཡ་དཔེ་ཆ་ཁྲིད་བྱས་རེད་བ། འོ་དེ་འདྲ་བྱས་ནས་བཤགས་སྡོམ་གནང་དགོས། དངོས་གནས་བླ་མའི་གསུང་ཡིན་ན་འོ་ད་དེ་འདུག་བ། བལྟས་ཡ་ངས་དེ་འདྲ་ཅིག་ཡོད་ད། དེ་འདུག་བ་ཅིག་ཡོད་རེད། འདུག་གིན་གཙང་པ་རྒྱལ་རེད། བཀའ་བརྒྱུད་ཀྱི་ཉམས་ལེན་པ་ཆེན་པོ་ཞེ་པོ་ཅིག་འདུག་བ། ཁོང་གིས་གསུངས་འདུག་བ་དེ། དེ། འགྲོ་མགོན་གཙང་པ་རྒྱལ་རེད་ཟེར། དཔེ་ཡང་བླ་མ་ཉམས་ལེན་པ་ཞེ་པོ་བྱུང་འདུག་བ། བྱ་བྲལ་བ་ནས་ཞིག་སོང་། ཁོང་གིས་འདི་འདྲ་གསུངས་འདུག་རྡུང་རྟགས་བྱུང་ན་དབང་བསྐུར་ཡིན། ད་དེ་ཚོ་ན་འགྲོ་ཡ་ཅི་ཡོད་དེང་སང་ད། ང་ཚོ་གྲྭ་ཚང་ཡོད་ན་བླ་མས་རྡུང་རྟགས་བཏང་ན་མར་ཕྱི་ལོགས་ཐོན་ཚེ་དེ་ཚོ་གད་མོ་ཤོར་གཅིག་གཅིག་ལ་མཐོང་ཡོད་ན་ད་དུང་དགེ་ཕྲུག་རོགས་པ་དེ་ཚོ་ནི་ད་ཆོབ་ལངས་ཀྱི་གད་མོ་ཤོར་ཚེ་སེམས་དཔེ་ཕོག་ཡ་ཡོད་མ་རེད། རྒྱུ་ནི་དཀོན་མཆོག་རེད་ད། ད་དེ་དེ་འདྲ་རེད། རྡུང་རྟགས་བྱུང་ན་དབང་བསྐུར་ཡིན་ས། བླ་མས་ཀྱི་རྡུང་ཡིན་ན་སོ་སོ་ལ་དབང་བསྐུར་རེད། དབང་བསྐུར་བ། དབང་བསྐུར་བ་ལས་ལྷག་རེད་ཟེར། བྱིན་རླབས་འཇུག་ན་དེ་ལ་འཇུག་ས། ད་དངོས་གནས་ཀྱི་སེམས་ལ་བྱིན་རླབས་འཇུག་གི་ཡོད་ན། ད་བླ་མས་ཀྱི་རྡུང་རྟགས་དེ་ནི་བཏང་གནང་ཡིན་ན། མ་དཔེ་ཞིག་ད་ག་ཚོད་རྡུང་རྟགས་བཏང་གནང་ད། མེ་ལ་ལ་རེད་བ། འོ་དེ་རེད་བ། ད་བྱིན་རླབས་འཇུག་འདུག་བ། འོ། རྡུང་རྟགས་བྱུང་ན་དབང་བསྐུར་ཡིན། བྱིན་རླབས་འཇུག་ན་དེ་ལ་འཇུག་ས། དངོས་གནས་བྱིན་རླབས་འཇུག་ན་དེ་ལ་འཇུག་གི་རེད། བཀའ་བཀྱོན་དྲག་པོའི་དྲག་སྔགས་ཡིན་ཟེར་བ། བཀའ་བཀྱོན་ཟེར་དེ་བླ་མའི་བཀའ་བཀྱོན་དེ་དྲག་པོའི་དྲག་སྔགས། སྔགས་པའི་དྲག་སྔགས་དེ་ནི་མི་འདུག་བས། དེ་འདྲའི་དྲག་ལན་ནི་བར་ཆད་ཞེ་པོ་སེལ་གི་རེད་བ། རེད་བ། དེ་ལས་ལྷག་རེད་ཟེར་ཅེས་དང་། བཀའ་བཀྱོན་དྲག་པོའི་དྲག་སྔགས་ཡིན་ཟེར། འོ་དྲག་པོའི་དྲག་སྔགས་ནང་བཞིན་རེད། བར་ཆད་སེལ་ན་དེ་ཡིས་སེལ། བླ་མའི་བཀའ་བཀྱོན་གནང་ན་དངོས་གནས་བར་ཆད་སེལ་གི་རེད་ད། གྲྭ་ས་ལ་ང་ཚོ་སེམས་ཅིག་ཟང་ངེ་ཟིང་ངེ་བྱེད་དུས་བླ་མའི་བཀའ་བཀྱོན་རེ་གནང་ཡོང་དུས་འཇམ་ཐིང་ངེ་འགྲོ་གི་རེད། ཡང་ང་གཅིག་ཆོས་པ་མེད་ན་གཉིས་ཆོས་པ་བླ་མས་མཁྱེན་པ་ཡིན་ན་བཀའ་བཀྱོན་གནང་གི་རེད་བ། བར་ཆད་ཆ་ཚང་སེལ་འགྲོ་གི་རེད། སོ་སོར་ནད་ན་ཚ་ཡོང་ཡག་དང་བར་ཆད་ཡོང་ཡག་དེ་འདྲ་ཡིན་ན་ཕ་མ་དང་བླ་མ། འོ་དེ་ཚོ་གི་དངོས་གནས་འདི་འདྲའི་ད་ལྷག་པར་དུ་བླ་མས་འོ་བཀའ་བཀྱོན་དེ་འདྲ་གནང་ཡིན་ན་བར་ཆད་ཆ་ཚང་སེལ་འགྲོ་གི་རེད། དངོས་གནས་ད། བྱས་ཙང་ད་དེང་སང་དངོས་གནས་ཡ་མཚན་འདུག་བ། སྔོན་མ་ཡིན་ན་ང་ཚོ་གྲྭ་ས་ལ་ང་ཚོ་འདི་ཞིག་ཡོད་རེད། ང་ཚོ་ངའི་རྒན་རིན་པོ་ཆེ་གི་སྐུ་མཆེད་ཅིག་ཡོད་རེད། སྤྲུལ་སྐུ་རྒྱ་མཚོ་ཞུ་མཁན་ཅིག་ཡོད་རེད། ད་ང་ཚོ་འཛིན་གྲྭ་འོག་མ་རེད། ད་བླ་རྒན་བླ་རྒན་རེད། ད་ཤ་ཚ། བླ་མ་ཡག་པོ་ཅིག་ཡོད་རེད། ཁ་རི་ཁ་ཐུག་ཞེ་པོ་ཅིག་ཡོད་རེད། ཁྱོད་ནི་ཁ་རི་ཁ་ཐུག་རེད་ད། ད་བླ་མ་རྒན་ལ་དད་པ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་རྒན་གྱི་གཅིག་པ་རེད་བ། རྒན་སྤྲིན་ཕུང་དད་པ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་དཔེ་ད་ཁ་རི་ཁ་ཐུག་རེད། ཁོང་གཉིས་སྐུ་མཆེད་བྱས་ནས་སྐུ་བགྲེས་པོ་རེད་བ། དེ་དུས་ག་ནས་ཕལ་ཆེར་60ལྷག་ལྷག་ཡིན་ས་ཡོད་ཡ། ཁོ་བགྲེས་པོ་ཞེ་པོ་ཅིག་བླ་རྒན་ཅིག་ཡོད་རེད། ཨ་ནི། རྒན་རྩ་ལ་ད་བཅར་བ། རྒན་བཅར་དུས་ད་རྒན་དགོངས་པ་དངོས་གནས་ཚོམས་ཡོད་ན་བཀའ་བཀྱོན་ཁྱོན་ནས་གནང་གི་མི་འདུག་དེ་ནི་སྤྲུལ་སྐུ་རྒྱ་མཚོ་རྒན་རྩ་ལ་ཡང་ཕྱིན་བྱས། ཕྱིན་ཅི། ཧ་ད་ཁྱེད་རང་ང་བདག་པོ་ཁྱོད་རྒྱག་མི་འདུག་ང་ཕ་ཡུལ་ནས་ཡོང་ཡིན། ཁྱེད་ཚ་ཡོང་ཡིན། ཁྱོད་ང་བདག་པོ་ཁྱོད་རྒྱག་མི་འདུག་ངས་ག་བདག་པོ་ག་མ་རྒྱག་གར་བྱས་སོང་གསུངས་འདུག་བ། གསུངས་འདུག་ཁྱོད་ང་བཀའ་བཀྱོན་བཏང་གི་མི་འདུག་ཞེ་པོ་གནོད་ཡིན་ས་རེད་བ། བཀའ་བཀྱོན་རྒན་དགོངས་པ་ཚང་དུས་བཀའ་བཀྱོན་ཁྱོན་ནས་གནང་གི་མི་འདུག་དེ་ཐུགས་ཀྱི་ང་ཚོས་ནི་བཀའ་བཀྱོན་བཏང་ནས་ཁོང་ཁྲོ་ཟ་གི་རེད་བ། ཐུགས་ཀྱི་རྒྱ་མཚོ་སྐུ་བཀའ་བཀྱོན་གནང་རོགས་བྱས་གནང་གི་མི་འདུག་ཟེར་ཡ། ཁོ་ཚོས་རྒན་ལ་ཡ་ཁམས་ཅི་ཡ་ག་ཚོད་གོ་ལོག་ཞུ་ཅི་རེད་བ། བྱས་ཙང་བ་དེ་འདྲས་རེད། དངོས་གནས་ལ་བླ་མས་ཀྱི་དངོས་གནས་ཀྱི་ཐུགས་བརྩེ་བ་དངོས་གནས་ཡོད་ས་དེ་ལ་མ་གཏོགས་བཀའ་བཀྱོན་གནང་གི་མི་འདུག་དངོས་གནས་མི་འདུག་སྤྱིར་བཏང་བླ་མ་དེ་ཚོ་མཁྱེན་གྱི་འདུག་བ། ཁོ་ལ་ཨོ་ཁོ་ལ་ཅིག་ལབ་ན་ཁོ་ཅོ་ལོག་བྱེད་ཀྱི་རེད། ཁོ་ན་ཁྱོན་ནས་བཀའ་བཀྱོན་གནང་གི་མི་འདུག་ད་བླ་མས་ཀྱི་སློབ་མས་ཀྱི་དམ་ཚིག་དང་དད་པ་དམ་ཚིག་ཡོད་མཁན་དེ་ཚོ་ལ་ད་ཁོ་ལ་ངས་ཅིག་ལབ་ན་དངོས་གནས་དྲང་གནས་ཁོ་ཁྱོན་ནས་ང་ལ་དད་པ་ལོག་གི་མ་རེད། དམ་ཚིག་ལོག་གི་མ་རེད་བསམ་གྱི། ཨ་ནི་དེ་ལ་བཀའ་བཀྱོན་གནང་གི་འདུག་བ། མང་ང་གནང་གི་འདུག་བ། བཀའ་བཀྱོན་མང་ང་གནང་ས་དེ་བླ་མས་ད་དངོས་གནས་ཐུགས་བརྩེ་བ་ཆེ་ཤོས་དེ་ལ་བཀའ་བཀྱོན་མང་ཤོས་གནང་གི་རེད། དགེ་ཕྲུག་དེ་ཚོས་ཁོ་རང་ཚོ་བཀའ་བཀྱོན་ག་ཚོད་གནང་བཞག་ན་ཉག་སེ་མི་འདུག་འདི་ནས་བླུགས་འདི་ནས་བླུགས་བྱས་དེ་ནས་ཕར་བཏང་བཞག་ཉག་སེ་ཡོད་མ་རེད། དངོས་གནས་རེད་ད། དེ་མོ་ག་ནས་ལག་ཆ་ཚིག་བྱུང་གི་འདུག་བོད་ལ་ལག་ཆ་ཚིག་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ད་ཁོང་ལ་འདི་བྱོས་སོ། ཁོང་གེ་གེ་ཡོད་མ་ད་ཤག་ལ། ད་ལྟ་རྒན་རིན་པོ་ཆེ་གིས་རྟག་པར་གསུང་གི། རྒན་སྤྲིན་མོ་རྟག་པར་གསུང་གི་རེད། གཟིམ་ཤག་དེ་འདྲ་གེ་གེ་ཡོད་མ། ན་བཟའ་དེ་ཚོ་བྱས་ཏེ་མི་ཡི་ན་བཟའ་གསར་པ་དེ་འདྲ་ཕུལ་ན་མར་ཕྱི་ལོགས་ཕྱིན། ཨེ་ནི་ཏོག་གདོང་བྱས། ཨི་ཁུང་ཕུབ་ཨི་ཁུང་མང་པོ་ཕུབ་བྱས་ཏེ་ཆགས་སེམས་མ་སྐྱེས་ཆེད་དུ། ན་བཟའ་དེ་མཆོད་རུང་། ཞལ་ལག་དེ་ཚོ་ཏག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 ་མ་གཏོགས་ཅིག་གི་བསགས་དེ་འདྲ་ཡོད་མ་རེད། ཨོ་དེ་འདྲ་བྱས་ནས་ཁོང་དཔེ་གེ་གེ་ཡོད་མ་ས་ཤག་ལ་གཟིམ་ཆས་དེ་འདྲ་གེ་ཡོད་མ་ས། ད་དགེ་ཕྲུག་བྱེད་ས་ར་དགོངས་པ་རྫོགས་ཁ་ལ་མ་བདེ་བ་རེད་ད། ད་སྙིང་རྗེ་དགེ་ཕྲུག་དེ་ད་སྙིང་རྗེ་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད་བ། དགེ་རྒན་རྙིང་པ་ཡོད་ཙང་། དགེ་རྒན་ནས་འདུག་སྒོ་ཡོད་དེ་ཆེད་དུ་ཡ་ལྟ་ཡོད་ཟེར་བ། ད་དེ་ནི་བཀའ་བཀྱོན་གནང་ཟེར་ད། ལག་ཆ་ཚིག་ཞིག་དེ་བྱང་ཆུབ་སེམས་དཔའ་དངོས་འདྲ་བོ་འབྱོར་བ། ཡིན་ནའི་ད་ཐུགས་བརྩེ་བ་ཡོད་ན་ཞེ་པོ་ཅིག་བཀའ་བཀྱོན་གནང་གི་འདུག་བ། དགེ་ཕྲུག་དེ་ལ་ཁྱོད་ག་རེ་ལྟ་ཡ་འདུག་ཟེར། ཁྱོད་ང་ཤི་འགྲོ་མི་འགྲོ་ལྟ་གི་ཡོད་ཟེར། ཁྱོད་ང་ཤི་སོང་ན་ངའི་ཅ་ལག་དེ་ཚོ་ཁྱོད་འཁྱེར་དགོས་དྲན་གི་འདུག་ཅ་ལག་གང་ཡོད་མ་རེད་ཟེར། ད་ཡིན་ནའི་དངོས་གནས་དགོངས་པ་རྫོགས་ཁ་ལ་མ་དེ་ལ་ནི་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེ་ཆ་མཁས་པ་དང་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། དགེ་ཕྲུག་དེ་ཅི་ཡང་སྐད་མ་བཏང་ཅིག་ཁོང་རང་གི་ནམ་རྒྱུན་ཞབས་ཕྱི་ཞུ་མཁན་ཚོགས་གཏམ་མང་ཤོས་བཏང་མཁན་དེ་ནི་ཚུར་སྐད་བཏང་གནང་བྱས། དེ་ཕྱག་བརྒྱུད་དེ་ནི་དགོངས་པ་རྫོགས་རེད་ཟེར་དོ། དེ་འདྲ་ཡོད་ད། བླ་མའི་ཐུགས་ཀྱིས་ཟིན་དངོས་གནས་རེད་ད། བླ་མའི་བཀའ་བཞིན་སྒྲུབ་ཡ་དེ་ཞེ་པོ་རྩ་ཆེན་པོ་རེད་བ། དངོས་གནས་རེད། བླ་མའི་བཀའ་བཞིན་སྒྲུབ་ཡ་དེ་ཞེ་པོ་རྩ་ཆེན་པོ་རེད། ཨ་ནི་ད་ལྟ་དེ་ད་དུང་སྒྲུང་གཅིག་ཡོད་རེད་ཡ། ལོ་རྒྱུས་གཅིག་ཡོད་རེད། ཨ་ནི་ལག་ཆ་ཚད་རེད། ད་ག་རེད། ལག་ཆ་ཚད་རེད། ལག་ཆ་ཚད་མ་རེད། དེ་གཞན་དག་ཅིག་མ་རེད། གཅིག་རེད། ད་གང་ཅི་གཅིག་རེད། ལག་ཆ་ཚད་ནི་གཅིག་རེད། ད་ཡག་པོ་དྲན་གྱི་འདུག་ཕ་ཡུལ་ལ་ཕེབས་ནས་གཅིག་བྱས་ས། ད་གང་ཅི་གཅིག་གཞན་དག་ཡིན་ན་སུ་ཡིན་ན་མི་ཤེས། ད་བླ་མ་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སློབ་མ་ཅིག་རེད་ཤག་སློབ་མ་བྱས་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ཁྱེད་རང་ཡར་ཤོག་གསུངས་འདུག་བ། ཕ་ཡུལ་ནས་ཡར་ཤོག་གསུངས། ཁོང་སྙུང་བསྡད་ས་ད་ཁྱོན་ནས་ད་ཁྱོན་ནས་ཤི་མེད་རོ་མེད་ཆགས་བསྡད་ས་རེད། ད་དཔེ་དགོངས་པ་རྫོགས་ཡ་གང་དེ་འདྲ་ཡིན་ས་རེད། འདི་འདྲ་བྱེད་དུས་སྒང་ལ་དེ་ནས་ད་ཡར་ཤོག་གསུངས་དུས་སྒང་ལ་དེ་ནས་ད་ཕེབས་ཐུབ་ཀྱི་མ་རེད་བ། དེ་དུས་མོ་ཊ་ནང་བླུགས་ཡ་ཡོད་མ་དེ་རྟ་སྒང་ལ་ཞོན་དགོས་རེད་བ། ཡང་གོམ་པ་རྒྱག་དགོས་རེད་བ། ད་དཔེ་ཤི་མེད་རོ་མེད་ཆགས་ཡོང་དུས་ད་བླ་མའི་བཀའ་རེད་ཟེར་བྱས་ཨ་ནི་རྟ་སྒང་ལ་ཡར་དཔེ་ད་བཞག་འདུག་མི་བཞག་བྱས། བཞག་བྱས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བཀའ་རེད། བླ་མའི་བཀའ་རེད་ཟེར་བྱས་རྟ་སྒང་ལ་ཡར་བཞག་རོགས་གྱིས་ལབ་བྱས་བཞག་ལམ་ཁ་ལ་རྟ་སྒང་ལ་ཞོན་རྟ་ཞོན་ནས་ཡོང་དུས་ལམ་ཁ་ལ་ནི་ལམ་ཁ་ལ་གཤེགས་འདུག་བ། དེ་བླ་མ་དེ། ཨོ་དེ་རེད། ད་བླ་མའི་བཀའ་བཞིན་སྒྲུབ། འོ་ན་སོ་སོ་དངོས་གནས་ག་སོ་ག་རེད། ཤི་གི་ཡོད་ན་ཡང་ད་དཔེ་བླ་མའི་བཀའ་སྒྲུབ་རེད་བ། ཨོ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས་ཟེར་ཞེ་པོ་རྩ་ཆེན་པོ་རེད། བླ་མའི་བཀའ་བཞིན་སྒྲུབ་ཡ་དེ་དང་ཨ་ནི་སོ་སོ་གི་དཔེ་བླ་མ་ལ་མ་བདེ་བརྙས་སྨོད་དེ་འདྲ་ཤོར་སོང་ན་དཔེ་བཤགས་སྡོམ་བྱེད་ཡ། ཨོ་དེ་འདྲ་བྱས་ཏེ་ཞེ་པོ་གལ་ཆེན་པོ་རེད། ཨོ་འདུག་སེ་རེད། ཨོ་དེ་བྱས། ད་དེ་འདྲའི་རེད་ཅིག་བྱས། དེ་ནས་ད་དེ་ཅིག་འདུག་བ། ད་དེ་འོ་རྒྱབ་ལོགས་གཅིག་འདུག་ཏོག་ཙམ་མར་ལོག་བཞག་བཞག་ན། ད་ངས་ཆ་ཚང་ཀློག་མེད་ཡོད་མ་རེད་ད། ཡོན་ཏན་མ་སྐྱེས་པ་རྣམས་མི་སྐྱེ་ཞིང་། སྐྱེས་པ་རྣམས་ཀྱང་ཉམས་ནས་འགྲོ་སྟེ། ད་གང་ཅི་བླ་མ་ལ་བསྟེན་ཚུལ་ལོག་ཡིན་ན་རེད་བ། བླ་མ་ཚུལ་བཞིན་མ་བསྟེན་ན་ཨ་ནི་ཡོན་ཏན་མ་སྐྱེས་པ་དེ་སྐྱེ་གི་མ་རེད། རེད་བ། ཨ་ནི་ཏོག་ཙམ་སྐྱེས་ཡོད་ན་དེ་ཉམས་འགྲོ་གི་རེད། འོ་དེ་རེད། ཉམས་འགྲོ་སྟེ། ད་ལྟར་གྱི་སངས་རྒྱས་མངོན་སུམ་པའི་ཏིང་ངེ་འཛིན་ལས། གལ་ཏེ་དེ་ཡིས་དེ་ལ་བརྣབ་སེམས་སམ། ཐ་བའམ་སྡང་བའི་སེམས་ཀྱིས་གནས་ན་ཡོན་ཏན་ཐོབ་པ་ནི་གནས་མེད་དོ། འོ་བྱས་ཙང་ནམ་རྒྱུན་ད་བླ་མ་ལ་འཁོན་འཛིན་རེ་བྱས། བླ་མས་ཅིག་ཏོག་ཙམ་བཀའ་བཀྱོན་རེ་ཏོག་ཙམ་གནང་ཡིན་ན། བཀའ་བཀྱོན་གནང་དགོས་མ་རེད། ཁ་ཤས་ད་ད་ག་ཁོང་ཁྲོ་ཟ་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། དངོས་གནས་དེ་ཚོ་ད་དངོས་གནས་ཡ་མཚན་རེད་བ། རེད་བ། ད་ལྷག་པར་དུ་གྲྭ་ས་ལ། གྲྭ་ས་ལ་ད་དངོས་གནས་གྲྭ་སའི་བླ་མ་དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ད་སྐུ་ངལ་མང་པོ་བསྐྱོན་ཡོད་རེད་བ། རེད་བ། གྲྭ་ས་ལ་ད་བཀའ་བཀྱོན་བཏང་གི་རེད་ད། ངས་ཡང་བཏང་མྱོང་། ཚོད་ཚོད་ལ་རག་གི་རེད། གང་ཡང་ཡོད་མ་རེད། རེད་བ། ཨོ་དེ་འདྲ་རེད། གྲྭ་ས་ལ་ཁ་དེ་ཏེས་སྡུག་འགྲོ་གི་མེད་འགྲོ་བསམ་ས་དྲན་གྱི་འདུག་ད་ཡང་ཨོ་ཁ་མཚམས་མཚམས་ལ་ཨོ་དེ་ནི་དེ་ལ་ཡག་པོ་ཡོད་མ་རེད། ཨ་ནི་གཞུག་མ་དེ་འདྲས་ཀྱི་དགེ་ཕྲུག་ག་སོགས་དགེ་རྒན་གྱི་ཁ་ལ་མ་ཉན་དགེ་ཕྲུག་ཞིག་འདུག་བ། ཕ་མ་དང་དགེ་རྒན་དང་དེ་འདྲས་ཀྱི་ཁ་ལ་མ་ཉན་གྱི་ཨོ་མི་དེ་ཨ་ནི་ཁོ་ལམ་ཁ་དེ་ཁྱད་མཚར་ཆགས་ཀྱི་འདུག་བ། གྲྭ་པ་ཡིན་ནའི་གྲྭ་པ་ཁྱད་མཚར་ཅིག་ཆགས་འདུག་ངས་འདུག་ལྟ་ར་བ། དངོས་གནས་རེད་ད། ཁོས་བླ་མའི་ཁ་ཉན་ག་བླ་མ་དེ་ཐ་མལ་པ་རང་བསམ་བཏང་ར་བ། ཐ་མལ་པ་རང་བསམ་ད་བླ་མའི་ལབ་རྒྱུ་དེ། ད་བླ་མ་དངོས་གནས་ཐ་མལ་པ་ཡིན་ན་ཡང་ད་དེ་ཁོས་དངོས་གནས་སོ་སོ་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་བླ་མའི་བཀའ་དེ་སྒྲུབ་ཀྱི་ཡོད་ན་སོ་སོ་ལ་ཁེ་བཟང་རག་གི་འདུག་བ། རེད་བ། ཁོ་སྤྱོད་ལམ་ཡག་རེད་ཡག་རེད། ཉམས་ལེན་ཡག་རེད་ཡག་རེད། ད་ངའི་དགེ་ཕྲུག་ཅིག་དཔེ་ཡག་པོ་ཆགས་ཤག་ཁོ་རང་བྱ་བྲལ་ལ་ཡོད། སྙིང་རྗེ་དཔེ། དངོས་གནས་དྲང་གནས་ཅིག་དུ་བ། ང་ལ་ཅིག་གཡོག་རྒྱག་ག་ཅིག་རེད་ད་སྙིང་རྗེ། འོ་ད་རེད་ད་གྲྭ་པ་ལ་འདི་འདྲའི་གཡོག་བཀོལ་ཆོག་གི་མ་རེད། ནི་བླ་མ་ཡིན་ཙང་ད་ང་དགེ་རྒན་རེད་བ། ལོ་14 15་ད་མི་དཔེ་ཆ་ཁྲིད་རེད་བ། ངས་ཁ་ལག་སྤྲད་ཡོད་རེད། ངས་ཁང་པ་སྤྲད་ཡོད་རེད། ཉལ་ས་སྤྲད་ཡོད་རེད། ངས་དཀའ་ལས་མང་པོ་རྒྱག་ཚར། ཁོང་ཚོའི་དོན་དག་ལ་ངས་དཀའ་ལས་མང་པོ་ཞིག་རྒྱག་ཚར་བ། ངས་དེ་ངས་དྲན་གྱི་འདུག་ད་ཨ་ཁུ་ཚེ་རིང་ད། དེ་ཆོས་ནང་ལ་ད་ག་རང་གསུངས་ཤག་ཨོ་ད་སྙིང་རྗེ་ཁོ་རང་ཞུ་ངུ་གི་རེད་ད་སྙིང་རྗེ། ང་ཁ་བྲལ་དུས་ངུ་གི་རེད། ཐུག་ཡོད་དུས་ངུ་གི་རེད། ཁོ་དཔེ་ཅིག་ཡག་པོ་ཆགས་ཤག་ད་རྟོགས་པ་མགྱོགས་པོ་སྐྱེ་ས་རེད་བསམ་ས་ཅིག་ཆགས་ཤག་དངོས་གནས་འདུག་ད་དགེ་ཕྲུག་ཁ་ཤས་ཡོད་ད་དཔེ་ཁ་ལ་ཉན་གི་མི་འདུག་བ་ཞེ་དྲག་དཔེ་མཁྲེགས་པོ་ཞིག་ཆགས་འདུག་ད། དེ་ཚོ་དངོས་གནས་ཡག་པོ་མ་རེད་དྲན་སོང་། ཨ་ཁ་ད་ང་ཚོའི་ཁ་ལ་ཞེ་དྲག་ཉན་གི་མི་འདུག་བ། མ་ཉན་དུས་ག་ན་ད་ཁོ་གྲྭ་པ་འདི་འདྲས་ཆགས་ཤག་ག་ཚོད་རེད། གྲྭ་པ་ག་ཚོད་རེད་ད། ཁྱིམ་པ་འདྲ་བོ་ཅིག་ཁྱིམ་པ་ལས་སྡུག་ག་དཔེ་དེ་དཀོར་དེ་འདྲ་ཟ་ཡ་ལ་དཔེ་ག་ཚོད་འཛེམ་སེམས་མེད་པ། ཨ་ནི་ཅིག་ངོ་ཚ་ཁྲེལ་མེད་ཞེ་དྲག་མེད་པ། ཁྲེལ་ཡོད་དེ་འདྲ་ཞེ་དྲག་མེད་པ། སྡུག་ཅག་ཆགས་ཤག་ཁ་ཤས་འདུག་ཨ་ཁ་ད་དགེ་རྒན་ཟེར་དེ་དངོས་གནས་ཐབས་ཆག་ཅིག་ཡིན་ན་དེའི་ཁ་ལ་མ་ཉན་ན་སྐྱོན་དེ་འདྲ་ཞིག་ལྷག་གི་འདུག་བ། ད་དེ་གཉིས་མཉམ་དུ་བཞག་འདུག་བ། དེ་གཉིས་མཉམ་དུ་བཞག་གཅིག་དེ་ཡག་པོ་འདུག་ག་ཅི་ཡོང་རེད། ཁོ་དགེ་རྒན་ཁ་ལ་ཉན། ཆོས་དང་མཐུན་པ་ནང་བཞིན་བྱས་འགྲོ་དུས་ཡག་པོ་ཆགས། གཅིག་དེ་མ་རབས་ཚ་བོ་སྤྱོད་པ་ངན་པ། ཆགས་སྡང་སྐད་ཆ་མང་པོ་བཤད་དགོས་ངེས། དེ་འདྲའི་གཉིས། དཔེ་ད་དཔེ་ད་གྲྭ་པ་ཐབས་ཆག་ཅིག་ཆགས་འདུག་བ། དེ་ག་ཅིག་ཆགས་རེད། ཁོ་དགེ་རྒན་ཁ་ལ་མ་ཉན་རོགས། དངོས་གནས་འདུག་དེ་འདྲའི་ཁྱད་པར་འདུག་ད་དངོས་གནས་འདུག་ད། ཁྱད་པར་ཡོད་ཐག་ཆོད་རེད། འོ་དེ་ཡིན་ཙང་ད་དེ་འདྲ་འདུག་བ་དེ། འོ་དེ་ནང་བཞིན་ལྷག་པར་དུ་དེ་ནི་དགེ་རྒན་ལ་དཔེ་མནར་སེམས་དང་ཁོང་ཁྲོ་དང་དེ་འདྲའི་སེམས་ལ་ཉར་ཅིག་བསྡད་པ་ཡིན་ན་ཡོན་ཏན་ཁྱོན་སྐྱེ་གི་མ་རེད་བྱས་ད་དེ་འདུག་གསུངས་འདུག་གལ་ཏེ་དེ་ཡིས་དེ་ལ་མནར་སེམས་སམ་ཐ་བའམ་སྡང་བའི་སེམས་ཀྱིས་གནས་ན་ཡོན་ཏན་ཐོབ་པ་གནས་མེད་དོ། ཁོ་ལ་ཡོན་ཏན་རྟོགས་པ་སྐྱེ་ཡ་ཁྱོན་ཡོད་མ་རེད་གསུངས་འདུག་རྗེ་རིན་པོ་ཆེ་གིས། སྟོན་པའི་འདུ་ཤེས་མི་སྐྱེ་ན་ཡང་། མི་སྐྱེ་ན་དེ་བཞིན་ནོ། ད་སྟོན་པའི་འདུ་ཤེས་སྐྱེ་དགོས་ཟེར་བ་ད། འོ་སྟོན་པའི་འདུ་ཤེས་སྐྱེ་ན་མ་སྐྱེ་ན་ད་ག་ནང་བཞིན་རེད་གསུངས་འདུག་ད་སྟོན་པའི་འདུ་ཤེས་སྐྱེ་ཡོང་དུས་གང་ལ་རེད་བ། འོ་ལམ་སང་ནས་སྟོན་པའི་འདུ་ཤེས་སྐྱེ་ཡ་དེ་སྐྱེ་ཐབས་དེ་མ་བྱས་པ་བྱས་ན་ཨེ་ཏེ། སྒོམ་ཡག་པོ་ཡོང་གི་མ་རེད་བ། ཨེ་ནི་ག་ལེ་བྱས་ནས་རིམ་པ་གཉིས་པ་དེ་ག་སླེབས་དུས་སྟོན་པའི་འདུ་ཤེས་སྐྱེ། གསུམ་པ་སླེབས་དུས་ནི་སངས་རྒྱས་ཨུ་ཚུགས་རྒྱབ་ནས་སངས་རྒྱས་ལྟར་གྱུར་རེད། ད་སྔགས་ནང་སླེབས་སོང་ན། འོ་དེ་འདྲ་བྱས། སྟོན་པའི་འདུ་ཤེས་མི་སྐྱེ་ན་ཡང་ཨེ་ནི་དེ་བཞིན་དུ་ཟེར་བ་ཡོན་ཏན་སྐྱེ་གི་མ་རེད། འདི་ལྟར་ཐེག་པ་གསུམ་པའི་གང་ཟག་ཆོས་སྟོན་པའི་དགེ་སློང་ལ་གུས་པ་དང་། གུས་པ་དང་བླ་མའམ་སྟོན་པའི་འདུ་ཤེས་མི་སྐྱེ་ན་དེ་དག་མ་ཐོབ་པའི་ཆོས་ཐོབ་པའང་ཐོབ་པ་ཆུད་མི་ཟ་བ་ནི་གནས་མེད་དེ། མ་གུས་པས་ནི་ཆོས་ནུབ་པར་འགྱུར་བའི་ཕྱིར་རོ་གསུངས། བླ་མ་ལ་མ་གུས་པ་བྱས་ན་ཆོས་ནུབ་འགྲོ་གི་རེད། སོ་སོའི་རྟོགས་པའི་ཡོན་ཏན་ནུབ། ཉམས་འགྲོ་གི་རེད་གསུངས་འདུག་བ། འོ་དེ་ད་དེ་ཅིག་འདུག་བ་དེ། ཨོ། ད་དེ་དྲན་པ་ཉེར་བཞག་ལས། དྲན་པ་ཉེ་བར་བཞག་པ་ལས་སངས་རྒྱས་ཀྱིས་གསུངས་འདུག་བ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དུག་གི་སྡོང་པོ་ལྟ་བུ། བྱས་ཙང་ད་ང་ཚོ་གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་ཟེར་སངས་རྒྱས་ཀྱིས་དེ་གསུངས་འདུག་གསལ་པོ་ཞེ་པོ་ཅིག་ད་སངས་རྒྱས་ཀྱིས་གསུངས་པ་དེ་སོ་སོ་རང་ལ་གསུང་གི་ཡོད་རེད། ད་ང་རང་ཚོ་གང་ག་ལ་རེད་བ། དེ་གསུངས་འདུག་བ་སངས་རྒྱས་ཀྱིས། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཐམས་ཅད་ཀྱི་གཞིར་གྱུར་པ་དེ་གང་སྡིག་པའི་གྲོགས་པོ་དེ་རེད། སོ་སོ་ཁ་ཐུག་ལ་མར་ཁྲིད་མཁན་དེ་རེད་བ། ཨོ་ད་དཔེ་དེ་ཉམས་ལེན་བྱེད་ཡ་ལ་གནོད་པ་ཡོད། སྤྱོད་པ་ཡག་པོ་བྱེད་ཡ་ལ་བྱེད་མ་བཅུག་མཁན། སློབ་སྦྱོང་བྱེད་ན་བྱེད་མ་བཅུག་མཁན། ཨོ་སྤྱོད་པ་སྡུག་ཅག་ཨོ་ད་དེ་གའི་ཆོས་ཟེར་དེ་སྡུག་ཅག་ཆོས་ཡོད་མ་རེད་ཟེར་ཡ་རེད། ཨོ་ད་དེ་འདྲས་ཀྱི་ད་གང་ཅི་སྡིག་པའི་གྲོགས་པོ། སྡིག་པའི་གྲོགས་པོ་དེ་དུག་གི་སྡོང་པོ་ནང་བཞིན་རེད། ཨོ་དེ་དཔེ་སྡུག་ཅག་རེད། དེ་སྤང་དགོས་རེད་བྱས་རེད་འདུག་བ། འདོད་ཆགས་དང་ཞེ་སྡང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དེ་ནི་དུག་གི་སྡོང་པོ་ལྟ་བུའོ། ཞེས་དང་མྱ་ངན་ལས་འདས་པ་ལས་ཀྱང་། མདོ་སྡེ་མྱ་ངན་ལས་འདས་པ་ལས་ཀྱང་། བྱང་ཆུབ་སེམས་དཔའ་ནི་གྲོགས་ངན་པ་ལ་འཇིགས་པ་ལྟར། གླང་པོ་ཆེ་སྨྱོན་པ་ལ་སོགས་པ་ནི་མ་ཡིན་ཏེ། དེ་ཡི་ལུས་ཙམ་འཇིག་པར་བྱེད་ཀྱི། སྔ་མས་ནི་དགེ་བ་དང་སེམས་རྣམ་པར་དག་པ་གཉིས་ཀ་འཇིག་པར་བྱེད་དོ། ད་གླང་ཆེན་སྨྱོན་པ་ལ་ཞེད་སྣང་ཚ་རེད། གླང་ཆེན་སྨྱོན་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་ཡང་མིན་ན་ང་ཚོས་ཧ་ལས་ན་ཁོས་ང་ཚོ་བསད་བཞག་གི་རེད། དེ་ལ་གལ་ཆེ་ཐུབ་མ་རེད། ད་སྡིག་པའི་གྲོགས་པོ་དེ་གིས་སོ་སོའི་གི་ལུས་སྲོག་གང་ག་ལ་ རེད་བ། ལུས་སྲོག་ཨ་ནི་ད་ག་ནང་བཞིན་སེམས་དང་སེམས་ཡ་བས་ད་དེ་འདུག་བ་དེ། དགེ་བ་དང་དགེ་བའི་བློ་གང་ག་འཇོམས་བཞག་གི་འདུག་བ། སེམས་ཡག་པོ་དེ་མེད་པ་བཟོ་གི་འདུག་བ། ཨོ་ད་ག་ནང་བཞིན་ད་ལུས་ཡང་འཇོམས་གི་རེད། མི་སྡུག་ག་མཉམ་དུ་འགྲོ་ན་སྡུག་ག་ཡོང་གི་འདུག་བ། ང་ཚོ་ཡོད་བ། བཟང་པོའི་ཞལ་ལ་ཇ་ཆང་དང་ངན་པའི་ཞལ་ལ་རྒྱུག་དུང་ཟེར་དངོས་གནས་རེད་འདུག་བ། ཨོ་དེ་ཡིན་ཙང་ད་དེ་སངས་རྒྱས་ཀྱིས་སོ་སོ་ལ་གསུང་གི་ཡོད་བསམ་པ་གནང་དགོས་པ། ད་ལྟ་ངས་རྣམ་པ་ཚོ་ཞུ་ཡ་དེ་ད་ངས་རྣམ་པ་ཚོ་རང་ཞུ་གི་མེད། སྐབས་དུ་ངས་སྤྱི་བཏང་གྲྭ་ས་དང་ད་དེ་ག་ནས་ལོ་གཞོན་པ་ཚོ་དང་ཨོ་དེ་ཚོ་ལ་སྡིག་པའི་གྲོགས་པོ་ཟེར་དེ་སྡིག་གྲོགས་ཡིན་ཞིང་རྭ་ཅན་མི་འབྱུང་ཞིང་གསུངས་འདུག་བ། སྡིག་པའི་གྲོགས་པོ་ཟེར་དེ་ཡིན་གཅིག་མིན་གཅིག་རྭ་ཅོ་ཡོད་པ་ཅིག་ཡིན་དགོས་ཀྱི་མ་རེད་ཟེར། གཅེས་ཤིང་ཕངས་པའི་ཟོལ་གྱིས་འཛུམ་བསྟན་ནས་ད་དེ་རེད། སོ་སོ་ལ་ངས་ད་ངས་ཁྱེད་རང་དཔེ་ང་གཅེས་པོ་ཞེ་པོ་བྱས་ཡོད་ས་རེད་ཕར་ལྟ་དུས། ཕངས་པའི་ཨ་མ་སེམས་ནང་ལ་དཔེ་ཞེ་པོ་ཅིག་གཅེས་པོ་དང་ཕངས་པོ། ཨོ་དེ་འདྲས་བྱས་ནས་ཨ་ནི་གཅེས་ཤིང་ཕངས་པའི་ཟོལ་གྱིས་ཟེར་ན་ཟོལ་ཟེར་ན་ད་རྫུན་མ། ཕེག་རེད་ཕེག་ཕེག་དངོས་གནས་མ་རེད། སང་ཉིན་ཅིག་ན་ཚ་རྐང་པ་ར་ཆག་སོང་སུ་གཅིག་ལྟ་ཐེངས་མ་གཅིག་ལྟ་ག་ལེ་འདི་ཤུལ་ལ་ལྟ་མཁན་རག་གི་མ་རེད། ད་ཨ་མ་དང་པ་ཕ་དང་སྤུན་ཀྱག་དང་དེ་ཚོ་ལྟ་དགོས་རེད་ད། དངོས་གནས་རེད་ད། དེང་སང་ཕྲུ་གུ་དེ་ཚོ་ལབ་ཉན་གི་མི་འདུག་ད། ངས་གི་ང་རང་གི་སྤུན་ཀྱག་དེ་ཚོ་ཁ་ཤས་ཉན་གི་མི་འདུག་ད་དངོས་གནས། དཔེ་སྡུག་ཅག་ཆགས་འདུག་བ། འོ་དེ་འདྲས། འོ་ཕྲུ་གུ་དེ་འདྲས་ཕྲུ་གུ་དེ་ཚོ་ཏོག་ཙམ་འོ་དེ་ཚོ་བསམ་བཏང་དགོས་འདུག་བ། འོ་བྱས་ཙང་ད་སྡིག་པའི་གྲོགས་པོ་དེ་ཧ་གོ། སྡིག་པའི་གྲོགས་པོ་ག་འདྲས་རེད་ཟེར་ན། འོ་ད་སོ་སོ་ཁ་མར་ཐུག་ལ་ཁྲིད་མཁན་ཞིག་འདུག་བ། ཡོན་ཏན་སྦྱང་ཡ་གནོད་བྱེད་མཁན། འོ་སྤྱོད་པ་སྡུག་ཅག་ལབ་མཁན། ཐ་མག་གཏོང་ཡ་དང་ཐ་མག་འཐེན་ཡ་དང་། ཨ་ནི་ད་ག་ནང་བཞིན་དཔེ་དེ་རྐུ་མ་རྐུ་ཡ་དང་། མི་བསད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་འདྲ་མི་འདྲ་བྱེད་ཡ་དང་། འོ་ད་བཙན་གཡེམ་བྱེད་ཡ་དང་། ཨ་ནི་མི་རྒན་པ་ལ་བརྩི་བཀུར་མེད་པ་དང་། ཆོས་ལ་ལོག་ལྟ་བྱེད་མཁན་ད་དེ་ཚོ་སྡིག་པའི་གྲོགས་པོ་དེ་རེད་བ། ཨ་ནི་སོ་སོ་མ་དེ་ཉི་མ་གཅིག་སོ་སོ་གཅིག་དངོས་གནས་དྲང་གནས་ལམ་ཁ་སྡུག་ཅག་ཅིག་སླེབས་ཙང་དེ་ནི་ཕྱིར་ལོག་རྒྱག་ཡོད་མ་རེད་ད། དངོས་གནས་འོ་དེ་འདྲ་བྱས་ནས་ད་སངས་རྒྱས་ཀྱིས་གསུངས་འདུག་བ། དེ་ངའི་ལབ་ཙམ་མ་རེད་ད། དེ་ཁ་ཐོག་དེ་ག་གསུངས་འདུག་བ། བྱས་ཙང་དེ་ལོ་གཞོན་པ་ཡིན་ན་དཔེ་ཡིན་གཅིག་མིན་གཅིག་ཉར་བ་དེ། སྡིག་པའི་གྲོགས་པོ་དེ་དུག་གི་སྡོང་པོ་ནང་བཞིན། དུག་གི་སྡོང་པོ་དེ་ག་རེ་བྱེད་ཀྱི་རེད། འབྲས་བུ་ཞིག་སྐྱེས་ན་དུག་དེ་དུག་རེད། ལོ་མ་དེ་ཡང་དུག་རེད། ཚེར་མ་དེ་ཚོ་དུག་རེད་ད། བྱས་ཙང་ཁོ་ལ་ཡག་ག་ཅིག་ཅི་ཡང་ཡོད་མ་རེད་ད། སྡིག་པའི་གྲོགས་པོ་དེ་ད་དུག་གི་སྡོང་པོ་ནང་བཞིན་རེད། སྡོང་པོ་གཞན་དག་དེ་ཚོ་ཡིན་ན་མི། དེ་ནི་དཔེ་ཤིང་ཏོག་ཟ་ཡག་དང་འདྲ་མི་འདྲ་ཡོང་གི་རེད་བ། རེད་བ། ཤིང་དེ་ཚོ་ཡིན་ན་ཡག་པོ་བེད་སྤྱོད་ཡག་པོ་བཏང་ཡག་རེད། འོ་ད་དེ་རེད། བྱས་ཙང་དེ་རེད། ཨ་ནི་གླང་པོ་ཆེ་སྨྱོན་པ་ལ་སྡུག་ག་རེད་ས། སྡིག་པའི་གྲོགས་པོ་དེ། གླང་པོ་ཆེ་སྨྱོན་པ་དེ་ཧ་ལས་ན་བསད་ཀྱི་རེད་ད་ག་རེད། ད་ད་ལྟ་དེ་གི་དཔེ་དགེ་བ་དེ་ཚོ་རྩ་མེད་སོ་སོ་བསད་པ་ཙམ་མ་ཟད་དགེ་བ་རྩ་མེད་བཟོས་སོ་སོའི་སེམས་དེ་ཚོ་དཔེ། ད་རྟོགས་པའི་ཡོན་ཏན་དེ་ཚོ་རྩ་མེད་བཟོས་ཨ་ནི་གཞུག་མ་ངན་སོང་ལ་སྐྱེ་གི་རེད་ད། ལས་ཀ་སྡུག་ཅག་བྱས་ན་ངན་སོང་སྐྱེ་གི་རེད་བ། ཚེ་འདི་ལ་ཧ་མ་གོ་ན་ཡོད་རེད་ད། ལས་རྒྱུ་འབྲས་ཀྱིས་བཏང་གི་མ་རེད་ད་ཉི་མ་གཅིག་དངོས་གནས་རེད། འོ་དེ་ཡིན་ཙང་ད་དེ་ཚོ་དཔེ་དེ་གལ་ཆེན་པོ་རེད་འདུག་བ། འོ་དེ་བྱས། ད་དོན་བསྡུས་དེ་ཡིན་ད་དེ། ད་དེ་དུས་ཚོད་མི་འདུག་རྫོགས་ཚར་ཤག་ད། དེ་འདུག་བ་དེ་འདུག་བ། དེ་གཅིག་ལབ་ཤག་འགྲིག་འདུག་སྟོན་པས་དགེ་བཤེས་སྟོན་པའི་ཞལ་ནས་ཐ་མ་ཞིག་བཟང་པོ་དང་འགྲོགས་ཀྱང་འབྲིང་ལ་མི་འཐེང་། ཐ་མ་ཞིག་བཟང་པོ་དང་འགྲོགས་ཀྱང་། མི་ཐབས་ཆག་ཅིག་ཡིན་ན་ཐ་མ་ཅིག་ཡིན་ན་དེ་མི་ཡག་པོ་ཞིག་ནི་མཉམ་དུ་འགྲོགས་ན་འབྲིང་ཙམ་མ་གཏོགས་ཡོང་གི་མ་རེད་ཟེར། རེད་བ། དངོས་གནས་རེད་བ། ཁོ་མི་སྡུག་ཅག་དེ་ལམ་སང་ཡག་པོ་ཞིག་མཉམ་དུ་འགྲོགས་པ་དང་ལམ་སང་ཡག་པོ་ཆགས་ཀྱི་མ་རེད། འབྲིང་ཙམ་མ་གཏོགས་ཡོང་གི་མ་རེད། རབ་ཅིག་མི་ཡག་པོ་ཅིག་རབ་ཅིག་ཐ་མ་དང་འགྲོགས་ན་ཐ་མ་འགྲོ་བ་ལ་ཚེགས་མེད། སྤུ་གུ་ཡག་པོ་ཞེ་པོ་ཞིག་དངོས་གནས་དྲང་གནས་སངས་རྒྱས་གསུངས་དེ་དངོས་གནས་རེད་འདུག་བ། ད་བོད་ཀྱི་ཆོས་པ་དེ་གསུངས་བཞག་བྱུང་། སྤུ་གུ་ཡག་པོ་ཞེ་པོ་དེ་འདྲས། ད་སྤུ་གུ་འདི་ད་དངོས་གནས་ཧང་སང་ཡ་རེད་ཟེར། ཁོ་གྲོགས་པོ་སྡུག་ཅག་ཅིག་མཉམ་དུ་འཕྲད་ན་ཚར་འདུག་བ། ལམ་སང་ཁོ་སྡུག་ཅག་ཆགས་ཡ་ལ་དེ་ཚེགས་མེད། ཁོ་དཀའ་ཚེགས་ཡོད་མ་རེད་ཟེར། བྱས་ཙང་ང་ཚོ་གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་མ་འགྲོ་ཟེར། ད་ངས་ཀྱིས་ལབ་གི་ཡོད། ངས་ཨོ་ང་རང་གི་སྤུན་ཀྱག་དང་ད་ངོ་ཤེས་པ་དང་ཨོ་དེ་ཚོ་ལབ་གི་ཡོད། ད་ཁ་ཤས་ཀྱིས་ཉན་གི་མི་འདུག་ཨོ་དེ་རེད། མ་ཉན་སྡུག་གྱོང་རེད་ད། ད་གིན་ནས་བཤད་རེད། དེ་ཕྲུ་གུ་ཅང་ཚོ་རྒན་གྱིས་ཚོད་ལྟ་བཏང་གི་མི་འདུག་ཚོད་ལྟ་མ་བཏང་ན་ད། འོ་ད་ར་བ་དེ་ནས་ཨ་ནི་བློས་བཏང་ཚར་ད། ར་བ་དེ་ནས་བློས་བཏང་ཚར་ན་ངས་ཤེས་ཀྱི་འདུག་བ་ནམ་རྒྱུན། འོ་ཕ་མ་དང་དགེ་རྒན་གྱི་དགེ་རྒན་དེ་དེ་རེད་ད། དགེ་རྒན་གྱི་རྗེས་སུ་བཟུང་བ་དེ་སྲིད་དུ་ཁྱེད་རང་ཚོ་གང་ག་ག་བ་ཡོད་ཟེར་ན་ད་ལྟ་འདི་མོ་ཊ་འདུག་བ། མོ་ཊ་བུ་ལེཊ་པུ་རུཕ་ཟེར་ཞིག་འདུག་བ། མོ་ཊ་ཞིག་ཨོ་དེ་ནང་ལ་ཡོད་རེད། ད་ཕ་མའི་ཁ་ལ་མ་ཉན་དགེ་རྒན་ཁ་ལ་མ་ཉན་ན་ད་བུ་ལེཊ་པུ་རུཕ་གི་ཕྱི་ལོགས་ཐོན་ཚར་རེད། དེ་ནི་མི་གིས་བསད་ཀྱི་རེད། རེད་བ། གནོད་པ་དེ་ཚོ་གང་ག་གནོད་པའི་ཚུགས་ཡོང་གི་རེད་ད། ཨོ། ད་དེ་མ་དེ་བུ་ལེཊ་པུ་རུཕ་དེ་བསླབ་བྱ་དང་བླ་མའི་བསླབ་བྱ་དང་དགེ་རྒན་དང་བླ་མ་དང་ཕ་མའི་བསླབ་བྱ་འདྲ་ཡིན་ན་དེ་བུ་ལེཊ་པུ་རུཕ་གི་ནང་བསྡད་ཡོད་ད། ད་ཁོ་ལ་བདུད་དང་དེ་ཚོ་གི་བར་ཆད་བྱས་ན་གནོད་ཐུབ་ཀྱི་མ་རེད། ཨོ་མི་སྡུག་ཅག་ཅིག་གིས་ཁོ་ལ་གནོད་པ་བྱེད་པ་བསམ་ན་ཁོ་ལ་མར་ཁྲིད་དགོས་དྲན་ན་ཁྲིད་ཐུབ་མ། ཁོ་བསླབ་བྱ་དེ་གི་བསླབ་བྱ་དེ་དཔེ་འདིར་ད་རྡོ་རྗེའི་ར་བ་ནང་བཞིན་རེད་ད། དངོས་གནས་རེད་ད། ཕ་མ་དང་བླ་མ་དང་དེ་ཚོ་གི་བསླབ་བྱ་དེ། ཨ་ནི་དེའི་བསླབ་བྱ་དེའི་ནང་ལ་ཡོད་དུས་ད་བུ་ལེཊ་པུ་རུཕ་ནང་ལ་ཡོད་ད་ཁྱེད་རང་ཚོ། ད་ཕ་མའི་བསླབ་བྱ་དེ་ནི་དགེ་རྒན་དང་ཕ་མ་དང་སྤུན་ཀྱག་གི་བསླབ་བྱ་དེ་ནི་མ་ཉན་ན་བུ་ལེཊ་པུ་རུཕ་དེ་ཕྱི་ལོགས་ཐོན་ཡོད་རེད་བ། ད་ཉན་ཡ་གཅིག་མ་གཏོགས་ཡོད་མ་རེད། ད་མེ་མདའ་གཞུས་ན་ཤི་ཡ་མ་གཏོགས་ཡོད་མ་རེད། ཨོ་དེ་ད་དེ་ཐུགས་ལ་བཞག་རོགས། དེ་འདྲ་བྱས། དེ་བྱས། ད་དེ་བྱས། ད་དེ་ད་དོན་བསྡུ་དེ་ད་ས་བཅད་དྲུག་པ་དང་པོ་ག་ཟེར། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་ཡིས་དེ་ཇི་ལྟར་བསྟེན་པའི་ཚུལ། ཨེ་ནི་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་རེད་བ། ཨེ་ནི་ག་ཟེར། མ་བསྟེན་པའི་ཉེས་དམིགས་བྱས། ཨེ་ནི་ད་དོན་བསྡུ་བ། ད་དོན་བསྡུ་དེ་འདི་རེད། དེ་ལྟར་ན། དྲུག་པ་དོན་བསྡུ་དེ་རེད་བ། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་གདམས་པའང་སྔར་བཤད་པ་ལྟར་གོ་དགོས་ཀྱི། དམིགས་པ་ཐུན་རེ་ཙམ་ལ་སྦྱངས་པས་ནི་འགའ་ཡང་མི་ཕན་ལ། སྙིང་ཐག་པ་ནས་ཆོས་ཤིག་བྱེད་འདོད་ན་མ་ནོར་བར་བཀྲི་བའི་དགེ་བའི་བཤེས་གཉེན་ལ་རྒྱུན་རིང་དུ་བསྟེན་དགོས་ལ་ཟེར། ད་འདི་རེད། དོན་དག་འདི་རེད་ད། འོ་བསྟེན་ཚུལ་བསམ་པ་དང་སྦྱོར་བའི་སྒོ་ནས། བླ་མའི་རྣལ་འབྱོར་ཟེར་ན་ད་འདི་རེད། བླ་མའི་རྣལ་འབྱོར་ཟེར་ནམ་རྒྱུན་སྐད་གྲགས་ཆེན་པོ་ཞིག་འདུག་བ། དངོས་གནས་བྱས་ན་བླ་མའི་རྣལ་འབྱོར་ཟེར་དེ་ད་བླ་མ་ལ་དམིགས་ནས་ནི་དད་པ་སྦྱང་། ནི་གུས་པ་སྦྱང་། རེད་བ། ཨ་ནི་འོ་མ་དད་ཉོན་མོངས་ལ་སོགས་པའི་དེ་འདྲའི་གི་ལོག་རྟོག་དེ་ཚོ་ཕར་བཀག་ཨ་ནི་དེ་ནི་གསོལ་འདེབས་བྱེད་ཡ་དེ་ད་ངའི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་བ། ཨ་ནི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས། ལམ་ལ་བར་ཆད་མི་ཡོང་བར་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་ཡང་བདག་མེད་པའི་བདག་འཛིན་རྩ་བ་ནས་དྲུངས་ཕྱིན་པའི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། གསོལ་འདེབས་བྱེད་རེད་བ། འོ་ད་དེ་བླ་མའི་རྣལ་འབྱོར་དེ་རེད་བ། རེད་བ། ཨ་ནི་སངས་རྒྱས་དངོས་སུ་བལྟ། ད་དེ་ནི་ག་ལེ་ག་ལེ་བྱས་ནས་སངས་རྒྱས་དངོས་སུ་བལྟ་རེད་བ། འོ་དེ་འདྲ་བྱས་ནས་ད་དེ་བྱེད་ཀྱི་ཡིན་ན་དེ་ལ་བླ་མའི་ད་ག་ཚོད་བླ་མའི་ག་ཚོད་བླ་མའི་རྣལ་འབྱོར་ཟེར། ད་བཤེས་གཉེན་བསྟེན་ཚུལ་རྡོག་རྡོག་དེ་རེད་འདུག་བ། འོ་དེ་རེད་ཤག་ད་གཅིག་ལབ་དགོས་དྲན་དེ་ནི་བཞག་དགོས་དྲན་ཟེར། ད་ཕལ་ཆེར་དེ་ག་ཡིན་ས་རེད་ཡང་ན། ཨ་རེད། འོ་དེ་རེད། ད་བཤེས་གཉེན་བསྟེན་ཚུལ་དེ་ང་ཚོ་ཚར་བ་རེད། ད་བཤེས་གཉེན་བསྟེན་ཚུལ་ཚར་རེད། འོ་ཚར་རྗེས་ད་གང་ཅི་འོ་དེ་ད་ངས་མ་དོན་བསྡུ་རྡོག་བསྡུ་ཞུ་བ། བཤེས་གཉེན་དེ་ལ་ས་བཅད་དེ་ཚོ་ནང་དེ་འདྲ་ཞིག་འདུག་བ། ཁ་ས། བཤེས་གཉེན་བསྟེན་པའི་ཕན་ཡོན་དྲུག་མ་བསྟེན་པའི་ཉེས་དམིགས་དྲུག་ཟེར་བྱ་རེད་ད། ཁ་ས། ཁ་ས། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཨེ་ནི། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་སོང་དུ་མི་ལྟུང་བ། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་པ། ཞེས་བརྒྱད་ཡིན་པ་རེད། གཅིག་ཡིན་ས་རེད། ད་དེ་མ་བསྟེན་པའི་ཉེས་དམིགས་བརྒྱད་ད་ལྟ་བརྒྱད་དེ་རེད་དོ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་བྱས། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་ཨ་ནི་འགྱུར་བ། ཨ་ནི་འགྱུར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ད་ལམ་རིམ་དེ་ཚུར་བསྡུས་པས་ན། ཨ་ནི་ངན་སོང་དུ་མི་ལྟུང་བ། ཨ་ནི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་པ། ད་བརྒྱད་འདུག་བ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། ད་དེ། འདི་ནང་ལ་བསྟེན་ཚུལ་ལོག་པ་ཟེར་ལ་ད་མ་བསྟེན་པ་ད་ག་རང་རེད། མ་བསྟེན་པའི་ཉེས་དམིགས་དེ། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ། ད་བླ་མ་ལ་བརྙས་བཅོས་བྱེད་ཡོད་ན་རྒྱལ་བ་ཀུན་ལ་སངས་རྒྱས་ཐམས་ཅད་ལ་བརྙས་བཅོས་བྱས་པ་དང་གཅིག་པ་རེད། ག་ཟེར་ན་བླ་མ་ནི་རྒྱལ་བ་སྲས་དང་བཅས་པའི་འདི་རེད་བ། སྐུ་ཚབ་རེད་བ། སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ་རེད་བ། བླ་མ་ལ་ཁྲོ་སེམས་སྐྱེས་ན་དེ་ཡི་སྐད་ཅིག་མའི་གྲངས་དང་མཉམ་པར་དགེ་རྩ་བཅོམ་ནས་སྐྱེ་བ་དམྱལ་བར་སྐྱེ་བ། ད་བླ་མ་དཔེར་ན་སྐད་ཅིག་10་གི་རིང་ལ། སྐད་ཅིག་མ་10་ཡི་རིང་ལ་ཨ་ནི་བླ་མ་ལ་ཁྲོ་སེམས་སྐྱེས་ནས་བསྡད་པ་ཡིན་ན་ད་སྐྱེ་བ་10་གི་རིང་ལ་ཨ་ནི་དམྱལ་བ་ལ་གནས་དགོས་པ་རེད། དེ་ཞེད་སྣང་ཚ་པོ་འདུག་བ། རེད་བ། ཞེད་སྣང་ཚ་པོ་ཡོད་ད། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་དེ་ཡི་སྐད་ཅིག་མའི་གྲངས་དང་མཉམ་པར་དགེ་རྩ་བཅོམ་ནས་སྐྱེ་བ་དམྱལ་བར་སྐྱེ་བ། སྔགས་ལ་བརྟེན་ནས་ཀྱང་མཆོག་མི་འགྲུབ་པ། ད་སྔགས་ཟེར་དེ་དངོས་གནས་བྱས་ན་མཆོག་དངོས་གྲུབ་སྒྲུབ་ཡ་དང་སངས་རྒྱས་གོ་འཕང་ཐོབ་ཡ་གི་དཔེ་ལམ་ཐབས་ལམ་ཉེ་པོ་ཞེ་པོ་ཅིག་ཡོད་རེད་དོ། སྔགས་ག་ཚོད་ཉམས་ལེན་བྱས་ན་སྒྲུབ་ཐུབ་ཀྱི་མ་རེད་ཟེར། སྔགས་ལ་བརྟེན་ནས་ཀྱང་ཨ་ནི་མཆོག་དངོས་གྲུབ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྔགས་ལ་བརྟེན་ནས་ཀྱང་མཆོག་མི་འགྲུབ་པ། རྒྱུད་དོན་བརྩོན་པས་བསྒྲུབས་ཀྱང་དམྱལ་བ་སོགས་སྒྲུབ་པ་དང་འདྲ་བ། ད་ཨུ་ཚུགས་རྒྱག་ག་བྱེད། ད་དུང་པའི་རྒྱུད་ཀྱི་དོན་དུ་ཉམས་ལེན་བྱེད་ག་བྱེད། བཤེས་གཉེན་བསྟེན་ཚུལ་མེད་ན་ཡང་ནི་པའི་ཉམས་ལེན་བྱེད་ཤུགས་བཤེས་གཉེན་ལ་ཁ་ལོག་མིག་ལོག་བྱེད་པ་སྐད་རྒྱབ་འདི་འདྲ་བྱས་པ་ཡིན་ན་རྒྱུད་དོན་བརྩོན་པས་བསྒྲུབས་ཀྱང་། རྒྱུད་དོན་བརྩོན་པས་བསྒྲུབས་ཀྱང་དམྱལ་བ་སོགས་སྒྲུབ་པ་དང་འདྲ་བ་ཟེར། རེད་བ། འོ་ད་དེ་ཞེད་སྣང་ཚ་པོ་འདུག་བ། འོ། དམྱལ་བ་སྒྲུབ་པ་དང་གཅིག་པ་རེད། དམྱལ་བ་ལ་སྐྱེ་ཡ་ལ་ད་རྒྱུ་བསགས་པ་དང་གཅིག་པ་རེད་བྱས་ད། འོ། སྔགས་ཉམས་ལེན་བྱེད་ག་བྱས་ནས་དགེ་བའི་བཤེས་གཉེན་ལོག་སོང་ན། ཡོན་ཏན་སྔར་མ་སྐྱེས་པ་ནི་གསར་དུ་མི་སྐྱེ་ཞིང་ཟེར། ད་རེད་བ། ཡོན་ཏན་སྔར་མ་སྐྱེས་པ་ནི་གསར་དུ་མི་སྐྱེ་ཞིང་སྐྱེས་ཟིན་ཉམས་པ་ཟེར། འོ་སྔར་མ་སྐྱེས་པའི་ཡོན་ཏན་ཚོ་གསར་དུ་སྐྱེ་ཡ་ཡོད་མ་རེད། སྐྱེས་ཟིན་པ་དེ་ཚོ་ཉམས་འགྲོ་གི་རེད། ཚེ་འདིར་ནད་སོགས་མི་འདོད་པས་གཙེས་པ། ཚེ་འདི་ལ་ཡིན་ན་ནད་དང་ན་ཚ་དང་ད་འདྲ་མི་འདྲ་མང་པོ་གི་ཨ་ནི་གནོད་པ་ཡོང་གི་རེད། ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ད་སྐྱེ་བ་ཕྱི་མ་ཨ་ནི་ངན་སོང་མུ་མཐའ་མེད་པ་ལ་ཨ་ནི་འཁྱམས་ནས་སྐྱེ་བ་མང་པོ་ལ་གནས་འགྲོ་གི་རེད། ཨ་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། ཨ་ནི་ཚེ་རབས་མང་པོ་ལ་ཨ་ནི་དགེ་བའི་བཤེས་གཉེན་ཚེ་ལྡན་དེ་འདྲ་གིས་ཨ་ནི་ད་འཕྲད་ཀྱི་མ་རེད་བྱས་ད་ཞེད་སྣང་ཚ་པོ་འདུག་བ། དངོས་གནས་རེད་ད། འོ་ཡ་ད་དེ་ནས་ར་བཞག་ཤོག་ད་དེ་ཚེ་ག་ཡིན་པ་ཆ་བཞག་འོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེ་བ་ཉམས་མེད་པར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་རྟག་ཏུ་དང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག། སྨོན་ལམ་སློབ་དཔོན་རྒྱལ་བའི། འཁོར་བའི་ནགས་ཤོད་སུ་ཞིག་མཚུངས་མེད་དེ། བསམ་གྱིས་མི་ཁྱབ་འཇུག་པ། མཆོག་གསུམ་བདེན་པའི་ཚིག་བརྗོད་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། དེ་བཞིན་དུ་དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ།